གཅིག་བྱས། ཨོ། ད་བསྐྱར་བཤད་ང་ལ་ཐུག་བསྡད་ས་ཡ་ད། རེད་ད། ཨོ་ཡ། དང་པོ་ཆོས་གྲོགས་དང་དགེ་བཤེས་ལགས་ཚང་མ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ང་མདོར་བསྡུས་ཅིག་ད་ས་བཅད་སྟོང་པ་མེད་ཟེར་བཤད་ཡིན། ཨ་ནི་འདི་ཁ་སང་དགེ་བཤེས་ལགས་ཀྱིས་འགོ་བཙུགས་སྟངས་འདི་བྱས་པ་ཡིན་ན། བདེ་སྐྱིད་ཀྱི་ག་ས་བསྐྱར་བཤད་ཚར་བ་དང་འདི་ཟུར་དེ་ལམ་སང་ཡང་བསྐྱར་ནན་པོ་བྱས་ནས་གསུངས་པའི་ཚིག་གསུམ་གྱི་ཡང་བསྐྱར་སྒོ་ནས་གསུང་གི་འདུག་གསུང་སྟངས་འདི་འདི་རེད་འདུག་ག་ས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཟེར་གཅིག་བྱས། ཨ་ནི་གཉིས་པ་འདི་ཨ་ནི་སྨོན་སེམས་ཆོ་གས་བཟུང་བ་བྱས། ཨ་ནི་གསུམ་པ་འདི་ལ་ཡང་བྱང་སྡོམ་ལེན་པ་ཟེར་གསུམ་འདི་དགེ་བཤེས་ལགས་ནན་པོ་ཡང་ནས་ཡང་ཡང་གསུངས་འདུག་ཨ་ནི་ཁ་སང་བདེ་སྐྱིད་ཚར་བ་དང་ད་ག་རང་ནན་པོ་ཞིག་གསུངས་སོང་། འདི་གལ་ཆེན་པོ་རེད་ཟེར་བ་ཅིག་ད་འདི་ཚོ་གསུམ་གྱི་བྱང་ཆུབ་སེམས་ཀྱི་འགྲོ་སྟངས་ཡིན་པ་ཅིག་ལ་ཡང་ཁོ་རང་ནང་ཕན་ཚུན་ལ་དབྱེ་བ་རེ་ཏོག་ཙམ་གཏིང་ཟབ་ལོས་ཅིག་ཁྱད་པར་རེ་ཞིག་མཐོང་སོང་དེ་ལ། ད་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཟེར་དེ་ད་བྱང་ཆུབ་ཀྱི་སེམས་དང་པོ་སོ་སེམས་པ་ནང་ལ་དགའ་ལྷང་ལྷང་བྱས་བྱང་ཆུབ་སེམས་ལ་འདོད་པ་ཡོད་པ་བྱས་བློ་དེ་འདི་ལ་འཇུག་ནས་དེ་འདྲ་ཞིག་བྱུང་ན་ཨ་ཡག་པོ་འདུག་ཨ་བསམ་ས་ཅིག་བློ་དེ་ཡར་སྐྱེ་ཡོང་དུས་ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་སོགས་རེ་ཅིག་ལ་བཞག་ངེས་སར་བྱེད། ཨ་ནི་སྨོན་སེམས་ཆོ་གས་བཟུང་བ་ཟེར་དུས་ཙམ་པ་ལ་ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡང་ད་ཅིག་ཡོད་པ་གང་ཞིག་ཅིག་ལ་ཨ་ནི་དེ་སྨོན་ལམ་བྱས་ཁས་ལེན་སོགས་རེ་ཅིག་བྱས་ནས་སྨོན་ལམ་དང་ཆོ་གའི་དབང་དུ་བྱས་ནས་སྨོན་ལམ་དང་ཁས་ལེན་སོགས་རེ་བྱས་ནས་ད་འདི་ངས་རྗེས་མ་བྱེད་འདུག་བ་བྱེད་དགོས་འདུག་ཨ་བསམ་ས་བྱེད་མཁན་ཅིག་གི་ཁས་ལེན་སོགས་རེ་ཅིག་བྱེད་དུས་ཙམ་པ་ཆོ་གས་བཟུང་བ་བྱེད། སྨོན་སེམས་ཆོ་གས་བཟུང་བ་རེ་བ་དེ་བྱེད། ཨ་ནི་གསུམ་པ་དེ་བྱང་སེམས་བྱང་སྡོམ་ལེན་པ་ཟེར། ད་འདི་ལས་དེ་ཙམ་པ་ད་ཁས་ལེན་ནམ་རྒྱུན་གྱི་ཁས་ལེན་སེམས་པའི་ནང་གི་སྨོན་ལམ་འདྲ་བོ་དང་ཁས་ལེན་དེ་འདྲ་ཙམ་གྱིས་མ་ཡིན་པ་ལག་ལེན་དངོས་སུ་བསྟར་ནས་ད་ད་ག་རང་ང་བྱེད་ཀྱི་ཡིན་ཟེར་ལ་ཅིག་ད་བས་མཐའ་སྐྱེལ་ཡ་ད་ང་ཚོ་ངོ་སོ་ན་དེ་འདྲའི་སོགས་ཀྱི་གཏིང་ཟབ་ལོས་འདྲ་ཅིག་ཁྱད་པར་འདྲ་ཅིག་གསུམ་འདྲ་ཅིག་མཐོང་སོང་། ཨ་ནི་ད་འདི་སྤྱི་བཏང་གི་སྤྱི་བཤད་སོགས་འདྲ་ཅིག་བྱས་ན་ཨ་ནི་དགེ་བཤེས་ལགས་ཡང་བསྐྱར་ནན་པོ་ཅིག་ག་རེ་གསུངས་སོང་ལབ་ན་འདིའི་ནང་ལོགས་ནས་ད་གང་ག་ནས་ཨ་ནི་ག་ས་དང་པོ་དེ་རེད་བ། དང་པོ་དེ་ཡང་ད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཟེར་ཏེ། ད་འདི་ལ་ཡ་དབྱེ་བ་མ་འདྲ་བ་བསམ་བློ་བཏང་ན་ཡང་གཉིས་ཀྱི་བཞག་དགོས་བྱེད་ཀྱི་རེད། གང་ཡིན་ཟེར་ན། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཟེར་དུས་ཙམ་པ་ཁོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པའི་རྣམ་པ་ཅིག་བཞག་གི་ཡོད་པ་གང་ཞིག་ཅིག་ལ་གཅིག་དེ་བྱང་ཆུབ་ཀྱི་སེམས་དེ་བཅོས་མ་མ་ཡིན་པ་ཅིག་ཡོད་རེད། ཡང་གཅིག་དེ་བཅོས་མ་ཅིག་རེད། ད་ད་ལྟ་ང་རང་ཚོ་མི་དཀྱུས་མ་ཕལ་པ་ལ་གི་འདུག་སེ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བྱས་ནི་སོ་སོ་དགའ་བ་རེ་ཞིག་སྐྱེས། བྱང་ཆུབ་སེམས་བསམ་བློ་བཏང་ན་སེམས་ཤུགས་རེ་ཅིག་སྐྱེས་བྱས་ནི་སེམས་པ་དེ་ཁུག་ཅིག་བསམ་བློ་ཞིག་བཏང་དུས་ཙམ་པ་ལ། བྱང་ཆུབ་སེམས་ཆ་འདྲ་བ་ཅིག་བྱང་ཆུབ་སེམས་འདྲ་པོ་བཟོ་འདྲ་ཅིག་ཡིན་པ་མ་གཏོགས་ཅིག་ཡང་དེ་བྱང་ཆུབ་སེམས་དངོས་གནས་ད་ཆགས་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ཁོ་བཅོས་མ་རེད་བ། བཅོས་མའི་ཚུལ་ཅིག་སླེབས་ཅིག་ཨ་ནི་ཆགས་པ་རེད། ད་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ཟེར་དུས་ད་བྱང་ཆུབ་སེམས་དཔའ་ཁོ་རང་ཚོ་རང་གི་རྒྱུད་ལ་ཡོད་པའི་བྱང་ཆུབ་སེམས་ཅིག་རེད། འདི་ཚོ་འདྲ་བོ་ཅིག་ཆ་བཞག་ན་ཨ་ནི་བྱང་ཆུབ་སེམས་དེ་བཅོས་མ་མ་ཡིན་པ་བྱས་ཨ་ནི་བཅོས་མ་ཡིན། བཅོས་མ་གི་ཚུལ་དུ་བཞག་ཡ་དེ་ད་ང་རང་ཚོ་མི་ཕལ་པ་གི་བྱང་ཆུབ་སེམས་འདྲ་པོ་ཅིག་སུ་བློ་ལ་སྐྱེ་ཡོང་གི་འདུག་བ། འདྲ་པོ་འདྲ་ཅིག་སྐྱེ་གི་འདུག་ད་དེ་ཡང་བཅོས་མ་རོ་ཅིག་བཟོ་བཅོས་ཅིག་བརྒྱབ་ཅིག་བསམ་བློ་འདྲ་ཅིག་ག་ཅན་ཅིག་བཏང་ནས་ཨ་ནི་སླེབས་ཡོང་གི་འདུག་ག་ཅན་ཅིག་ནི་ཡང་ཡལ་འགྲོ་གི་འདུག་འཇའ་ཡལ་བ་ནང་བཞིན། བྱས་ཙང་འདི་གཉིས་བར་དབྱེ་བ་ཅིག་འདི་ཡང་ཏོག་ཙམ་དོ་སྣང་སྤྲད་ཟེར་བྱས། དང་པོ་སྤྱི་བཤད་ཀྱི་བྱས་ཨ་ནི་གཉིས་པ་དེ་བྱས། ཨ་ནི་འདི་གི་ཐོག་ལ་ད་ང་མང་པོ་ཞུ་ཁས་ལེན་མེད། ཁ་སང་འདི་གི་དཔེ་མི་སྲིད་སྙིང་རྗེ་པོ་ཅིག་ཡག་པོ་བཤད། ད་འདི་ལས་ང་སྐྱོ་རུ་འགྲོ་ན་མ་གཏོགས་ཅིག་དེ་ལ་དྲག་ཅིག་གང་བཤད་མེད། ད་ག་རང་མོས་བཤད་པ་དང་མཚམས་ཅིག་བཞག་བཞག་ཡིན། དཔེ་སྙིང་རྗེ་པོ་ཞིག་དགེ་བཤེས་ལགས་བསྟོད་ར་བཏང་བཏང་ཆོག་ས་ཅིག་ལ་དངོས་གནས་ཁོ་རང་མོ་རང་དོ་སྣང་ཡག་པོ་ཞིག་སྦྱངས་ཤག་དངོས་གནས་བསྟོད་ར་བཏང་ཅིག་ཧ་ལ་ཅིག་བཤད་སྟངས་འདི་གཟི་བརྗིད་ཀྱི་སྣོན་དེ་ཙམ་པ་སོ་སོ་མ་ཤེས་པའི་ཚོར་སྣང་འདྲ་ཅིག་དེ་འདྲའི་སླེབས་ཡོང་ངེས་རེད། དཔེ་ཡག་པོ་འདུག་བསམ་པ་ཅིག་དེ་ག་འདུག་ད་དེ་མོ་རང་ལ་བསྟོད་ར་དང་ཨ་ནི་ཡག་པོ་རེད་ཟེར་བསྟོད་བསྔགས་རེད་བ། ད་ཡག་པོ་ཕྱིན་སྦྱངས་པ་ཅིག་ཚོ་ལ་བསྟོད་ར་བཏང་དགོས་རེད་བ། དེ་གཅིག་བྱས། ཨ་ནི་ད་ངའི་བཤད་སྟངས་འདི་འདི་ལམ་ཁ་ཏོག་ཙམ་མ་འདྲ་བ་བྱུང་ནས་ཐུགས་ཤེས་ཡོང་ཐབས་ས་བཅད་ཡང་ལོགས་ཀ་ཅིག་ད་འདི་གང་བྱས་སླེབས་སོང་ཟེར་ལབ་ན། ད་ད་ལྟ་བདེ་བ་ག་ས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཟེར་དེ་ལ་བཅོས་མ་དང་བཅོས་མ་མ་ཡིན་པ་གཉིས་ཟེར་ལབ་ཡོང་དུས། ཨ་ནི་འདི་ནས་མར་སྐད་ཆ་འཕྲོས་བྱས། ད་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་དང་ལམ་ཞུགས་གང་ཟག་རྒྱུད་ཟེར་ནས་སྐད་ཆ་འདི་བར་ཡང་ཚིག་གཉིས་འཕྲོས་སོང་ཨ། ད་ད་ལྟ་ང་ཚོ་ང་རང་ཚོ་རྒྱུད་ལ་ཡོད་པའི་བཅོས་མ་བཟོ་བཅོས་འདྲ་ཞུ་ཞིག་བརྒྱབ་སྟེ་བྱང་ཆུབ་སེམས་འདྲ་བོ་ཞིག་སྐྱེས་བསྡད་པ་འདི་ལམ་མ་ཞུགས་ལ་ཡོད་པའི་གི་ཨ་ནི་ད་ལྟ་བྱང་ཆུབ་སེམས་བཟོ་འདྲ་བོ་དེ་རེད་ཟེར་ལ་ད་མར་འཕྲོས་སོང་ཨ། སྐད་ཆ་དེ་ཡིན་རྒྱུ་གཅིག་པ་གཅིག་ལ་ད་མར་ཅིག་སྦྱར་སོང་ཨ། ད་བྱང་ཆུབ་སེམས་དཔའ་ཁོ་རང་ཚོ་རང་ལ་རྒྱུད་ལ་ཡོད་པའི་གི་བྱང་ཆུབ་སེམས་འདི་ད་ལམ་ཞུགས་གང་ཟག་རྒྱུད་ཀྱི་ཨ་ནི་འདི་རེད། ད་ག་ས་བྱང་ཆུབ་སེམས་ཀྱི་ད་ཁོ་བཅོས་མ་མ་ཡིན་པ་རེད། ད་ལམ་ཞུགས་གང་ཟག་ཟེར་དུས་ཙམ་པ་ཡང་ཐེག་དམན་གྱི་ལམ་ཞུགས་ལ་ཞུགས་པ་ཡིན་ན་ཁོ་བྱང་ཆུབ་སེམས་རྒྱུད་ལ་བརྩི་ཡ་མེད་པ་ཡིན་ཙང་ད་དེ་མ་ཡིན་པ་ཅིག་ཐེག་ཆེན་ཡིན་ཤག་ཤག་ཅིག་བརྩི་དགོས་རེད་བ། ད་ལམ་ཞུགས་གང་ཟག་རྒྱུད་དང་ལམ་མ་ཞུགས་དང་ལམ་ཞུགས་གང་ཟག་ཟེར་དབྱེ་བ་ཕྱེ་ཡོང་དུས། ལམ་ཞུགས་ཟེར་དུས་ཙམ་པ་ལ་ཐེག་ཆེན་གཞི་བཞག་བྱས་ནས་ཁ་སང་བྱང་ཆུབ་སེམས་དཔའ་ཅིག་ཡིན་པ་གཞི་བཞག་གི་ཡོད་པ་ཡིན་ཙང་ཐེག་ཆེན་གྱི་ལམ་ལ་ཞུགས་ཚར་མཁན་གྱི་ཨ་ནི་བྱང་ཆུབ་སེམས་དཔའ་ཅིག་གི་རྒྱུད་ཀྱི་སེམས་ཨ་ནི་སེམས་བསྐྱེད་དེ་ཨ་ནི་བཅོས་མ་མ་ཡིན་པའི་ཚུལ་གྱིས་ཡོད་རེད། ཨ་ནི་ལམ་མ་ཞུགས་ཟེར་དུས་ཙམ་པ་ད་ལམ་ལ་མ་ཞུགས་པ་ད་ང་ཚོ་ཐེག་ཆེན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་ཟེར་དེ་འདྲ་ག་གེ་མ་ཞུགས་ཀྱི་ད་ང་རང་ཚོ་དཀྱུས་མ་འདྲ་བོ་བྱས་པ་ཡིན་ན་ད་འདི་གི་བྱང་ཆུབ་སེམས་འདི་ད་ནི་བཅོས་མའི་ཚུལ་གྱི་རེད་ལབ་ཀྱི་ད། ཚིག་འདི་ལ་དབྱེ་བ་འདྲ་ཏོག་ཙམ་ཡང་འཐད་པ་འདྲ་ང་ཚོ་མ་སོང་ཏོག་ཙམ་ལྷན་པ་འདྲ་ཏོག་ཙམ་བརྒྱབ་སོང་། ད་ཅི་ཚིག་འདི་རང་ཅག་འདྲ་བོ་ཅིག་ལབ་ཀྱི་ཡོད་ཅེ་ལྷན་པ་འདྲ་ཞིག་འགྲོ་སོང་བ། ད་ཅི་བཅོས་མ་དང་བཅོས་མ་མ་ཡིན་པ་ད་ལམ་ཞུགས་ལ་ཡོད་པ་དང་ལམ་མ་ཞུགས་ལ་ཡོད་པ་ཟེར་ནས་ཕར་ཅིག་སྦྱར་སོང་བ། ཡིན་རྒྱུ་མཉམ་པོ་འདྲ་བོ་ཅིག་བསྡད་ཡོད་རེད་ན། ཚིག་འདི་ལ་གནད་འགག་ཞིག་འདུག་ད་ངས་འདུག་ས་འདི། ད་འདི་ནས་མར་སླེབས་ཡོང་དུས་ཨ་ནི་སྐད་ཆ་དེ་ག་པར་འཕྲོས་སོང་ལབ་ན་ད་ཨ་ལས་ངས་ལ་འོང་། ད་ལམ་ཞུགས་དང་ལམ་མ་ཞུགས་སྐད་ཆ་བཤད་དུས་ཙམ་པ་ད་ལམ་འདི་ངོ་ཤེས་དགོས་འདུག་ལམ་ལ་ཞུགས་པ་གཅིག་དང་ལམ་ལ་མ་ཞུགས་པ་ཟེར་དབྱེ་བ་ཕྱེ་ཡོང་དུས་ད་ལམ་འདི་ངོ་ཤེས་དགོས་འདུག་ལམ་འདི་ངོ་ཤེས་ཡོང་དུས་ཙམ་པ་ཨ་ནི་ཁ་སང་ལམ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་དུས་ཨ་ནི་སྐད་ཆ་དེ་སླེབས་སོང་། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པས། ཨ་ནི་གཅིག་ལ་ཡ་ཐེག་ཆེན་ལ་བརྩིས་ན་ཨ་ནི་འདི་བྱང་ཆུབ་ཀྱི་སེམས་ལ་བརྩི་གི་རེད་ཟེར། ད་འདི་བར་ཨ་ནི་ང་ཚོ་རྩོད་པ་རེད། དགེ་བཤེས་ལགས་དང་པོ་ནས་རྩོད་པ་ཡོད་རེད་ཟེར། ངས་འཛིན་གྲྭའི་ང་ཚོ་ཚང་མ་ལ་འགོ་བཙུགས་ནས་ད་དེ་བལྟས་ས་ཚང་མ་དེ་ལ་རྩོད་པ་བལྟས་ཟེར་ནམ་ཞིག་རྩོད་པ་ཡོང་གི་རེད་ཟེར། ད་རྩོད་པ་ལངས་ལམ་སང་རྩོད་པ་ལངས་ཡ་འགོ་བཙུགས་སོང་། ཨ་ནི་དེ་ནས་སྐད་ཆ་དེ་འཕྲོས་བཤད་རོགས་བྱེད་ཀྱི་ང་ཚོ་ད་སློབ་ཁྲིད་སོགས་འཕྲོས་བཤད་རོགས་བྱེད་ཀྱི་ཨ་ནི་རྗེས་དང་དེ་འདྲ་དེ་འདྲ་ཞིག་དུས་ཚོད་རྫོགས་སོང་ང་། དེར་ད་ང་འདི་སྐབས་སུ་དེ་ལ་ང་རང་གི་ད་དོགས་པ་དང་རྨོངས་འཆར་ཟེར་ན་འདྲ་ཨ་ནི་སོ་སོ་གི་ད་སེམས་པ་ནང་ལ་དོགས་པ་དེ་འདི་འདྲ་ཅིག་ཡིན་ས་རེད་བསམ་ས་ཡོད་པ་ད་ང་འདི་བསྐྱར་བཤད་སོང་། ད་འདི་ང་མ་ཤེས་ང་རང་བཤད་བཞག་ཡིན། རྒྱུ་མཚན་དེ་འདི་མ་གཏོགས་ཞུ་ཤེས་མེད། ད་འདི་རེད་དོ། ལམ་ཞུགས་ཟེར་དུས་ཙམ་པ་ལ་ད་ལྟ་འདི་ལམ་ངོ་ཤེས་དགོས། ལམ་ཞུགས་ལམ་མ་ཞུགས་སྐད་ཆ་བཤད་པ་ལ་ལམ་ངོ་ཤེས་དགོས། ཨ་ནི་ལམ་ངོ་ཤེས་པ་ལ་ལམ་ཟེར་དེ་ག་འདྲ་ཅིག་བརྩི་གི་འདུག་ཟེར་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཡིན་པ་ཙམ་ཅིག་ལ་ལམ་ལ་ལམ་ཟེར་ཟེར་གི་མི་འདུག་ངས་བལྟས་དུས། ད་ངེས་འབྱུང་གི་བསམ་པ་ཟེར་ཁ་ས་ལམ་ཟེར་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་དགོས་པ་དེ་ཨ་ཅང་ཅང་བྱས། དེ་འདྲའི་བློ་དེ་གིས་ཟིན་པའི་ཐོག་ནས་ཨ་ནི་མཁྱེན་པ་ཅིག་ཡིན་དགོས་འདུག་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པ་ཅིག་གི་སྟེང་ནས་ཨ་ནི་མཁྱེན་པ་ཅིག་ལ་བརྩིས་པ་ཡིན་ན་ཨ་ནི་གཞི་ནས་ལམ་ཞུགས་ཀྱི་གང་ཟག་ད་འདི་ཐེག་ཆེན་ལ་སྦྱར་ཡས་འདུག་ཐེག་དམན་ལ་སྦྱར་ཡས་འདུག་གཉིས་ཀ་ལ་སྦྱར་ཡས་འདུག་བ། འདུག་སེ་བྱས། ད་དེ་ནས་ག་རེ་ཟ། རེད་རེད། ད་འདི་ལ་འདི་བསམ་པ་ལ་ད་ཁྱད་པར་ག་རེ་ཤོར་ཟེར་ན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པ་ཅིག་དགོས་ཀྱི་འདུག་ལབ་དུས། ད་ཡང་ཟིན་པའི་མཁྱེན་པ་ཅིག་བརྩིས་དུས་ད་ངེས་འབྱུང་གི་བསམ་པ་དེ་ལ་སླེབས་འགྲོ་སོང་ཨ། ད་ངེས་འབྱུང་གི་བསམ་པ་ལབ་དུས་ཙམ་པ་ཡང་དེ་ལ་བསམ་བློ་ག་རེ་བཏང་ཡ་འདུག་ལབ་པ་ཡིན་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་པ་ཡིན་ན་ངེས་འབྱུང་ཐོབ་ཡོད་རེད་ཟེར་ན་ངེས་འབྱུང་ཐོབ་ཡོད་མ་རེད། ཡིན་ན་ང་ཚོ་ངེས་འབྱུང་ང་ཚོ་ཁ་སྐད་ནང་ལ་ད་ངེས་འབྱུང་སྐྱེས་རེད་ཟེར་ལབ་ཀྱི་རེད་བ། ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་ན་ངེས་འབྱུང་སྐྱེས་ངེས་འབྱུང་སྐྱེས་ཟེར་དུས་དངོས་གནས་བྱས་ན་ངེས་འབྱུང་ཟེར་དེ་སྐྱེ་ཡ་གི་ཡོད་མ་རེད་བ། ངེས་འབྱུང་ཟེར་མཁན་དེ་འགོག་བདེན་རེད། ཁོ་ཐོབ་བྱ་ཅིག་རེད། ཐོབ་ཡག་ཅིག་ཡོད་རེད་མ་གཏོགས་ཁོ་ཤེས་པ་འདྲ་བོ་དེ་འདྲ་དང་ང་ཚོ་བློ་རྒྱུད་ལ་སྐྱེས་པ་ནང་བཞིན་སྐྱེ་ཡ་གི་ཡོད་མ། ངེས་འབྱུང་ཟེར་དེ་ཁོ་འགོག་བདེན་ཅིག་རེད་བ། ད་ངེས་འབྱུང་ཟེར་འགོག་བདེན་ལ་བཞག་ནས་འགོག་བདེན་ཟེར་ན་མ་ཟེར་ན་ཉོན་སྒྲིབ་ཆ་ཚང་སྤངས་སྡུག་བསྔལ་ཆ་ཚང་སྤངས་བསྡད་པའི་དེ་ནི་དེ་གི་སྡུག་བསྔལ་དང་བྲལ་བའི་གི་བྲལ་ཆ་ཅིག་ལ་ནི་འགོག་བདེན་ཟེར་ལབ་བཞག་རོ། དེ་ཐོབ་ཡག་གི་འདོད་པ་ཡོད་པའི་གི་ཆ་ནས་ཨ་ནི་དེ་འདྲའི་ཐོབ་ཡག་གི་སེམས་པ་དེ་བཅོས་མ་མ་ཡིན་པ་ཞིག་སྐྱེས་ཏེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟིན་པའི་མཁྱེན་པ་ཟེར་འདུག་སེ་སླེབས་འདུག་བ། ད་དཔེ་འདི་གཞན་དག་ཅིག་ནས་བཞག་པ་ཡིན་ན་དཔེར་ན་བྱང་ཆུབ་ཀྱི་སེམས་ཟེར་གི་འདུག་བ། བྱང་ཆུབ་ཀྱི་སེམས་ང་རང་ཚོ་རྒྱུད་ལ་སྐྱེས་པ་ཡིན་ན་གལ་སྲིད་སྐྱེས་པ་ཡིན་ན་བྱང་ཆུབ་ཐོབ་ཚར་བས། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ཙམ་གྱིས་བྱང་ཆུབ་ཐོབ་ཀྱི་མི་འདུག་བ། ད་བྱང་ཆུབ་སེམས་ཟེར་དེ་བྱང་ཆུབ་དེ་སངས་རྒྱས་གོ་འཕང་ལ་བཞག་ནས་དེ་ཐོབ་ཡག་གི་འདོད་པ་སླེབས་པའི་སེམས་ཅིག་ང་ཚོ་རྒྱུད་ལ་སྐྱེས་ན་བྱང་ཆུབ་ཀྱི་སེམས་བཞག་སོང་བ། བྱང་ཆུབ་དེ་སངས་རྒྱས་རྒྱུད་ཀྱི་མཁྱེན་པ་དེ་རེད་བ། དེ་ནང་བཞིན་གཅིག་པ་གཅིག་རྐྱང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟིན་པའི་མཁྱེན་པ་ཟེར་ལབ་དུས། ད་ངེས་འབྱུང་གི་བསམ་པ་དེ་བཅོས་མ་མ་ཡིན་པ་ཞིག་སྐྱེ་གི་ཡོད་ན་ཡང་ངེས་འབྱུང་ད་ལྟ་ཐོབ་ཡོད་རེད་ཟེར་ན་ཐོབ་ཡོད་མ་རེད། ངེས་འབྱུང་ཐོབ་མེད་པ་ག་རེ་ཟེར་ན་ཁོ་ད་ལྟ་ང་ཚོ་འདི་རེད་བ། བདེན་པ་བཞི་གི་ནང་ལོགས་ནས་སྡུག་བསྔལ་གྱི་བདེན་པ་ཀུན་འབྱུང་གི་བདེན་པ་འགོག་བདེན་ལམ་བདེན་ཟེར་བཞི་ཡོད་པ་དེའི་ནང་གི་འགོག་བདེན་དེ་རེད། ད་ངེས་འབྱུང་ཟེར་དེ་འགོག་བདེན་རེད། བྱས་ཙང་ཡང་ནམ་རྒྱུན་ང་ཚོ་ཁ་སྐད་ནང་ལོགས་ལ་འདི་འདྲ་བཤད་ཚུལ་འདུག་ངས་ལྟ་དུས་ཙམ་པ་ལ་ཨོ་ད་འདི་ལ་ངེས་འབྱུང་སྐྱེས་ཤག་ངེས་འབྱུང་སྐྱེས་ཟེར་ཙམ་པ་ལ་ཡང་ཁོ་ཐ་སྙད་ཀྱི་ཟུར་ལ་ངེས་འབྱུང་ངེས་འབྱུང་ཟེར་བེད་སྤྱོད་བྱེད་ཀྱི་ཡོད་པ་གང་ཞིག་ཅིག་ལ་ངེས་འབྱུང་དེ་ལ་གོ་བ་རྒྱབ་སྟངས་གཉིས་རྒྱབ་དགོས་འདུག་ང་ཚོ་ནམ་རྒྱུན་ཡང་སྐད་ཆ་གཞན་དག་དཔེ་གཞན་དག་ཅིག་བརྒྱབ་ན་ང་ཚོ་ཕྱོགས་གཅིག་ནས་ང་ཚོ་བདག་ཡོད་ཟེར་གྱི་རེད། ཕྱོགས་གཅིག་ནས་བདག་མེད་ཟེར་གྱི་རེད་ལབ་དུས་ཙམ་པ་ལ་ཚིག་གི་ཟུར་ལ་གཅིག་པ་སླེབས་པ་གང་ཞིག་ཅིག་ལ་ཡང་འདི་ལ་གོ་བ་རྒྱབ་སྟངས་མ་ཤེས་ན་འཁྲུག་པའི་འདྲ་བོ་ཅིག་འདུག་བ། ནང་ཚན་ང་ཚོ་བདག་མེད་རྟོགས་པའི་ཤེས་རབ་ཟེར་དུས་ཙམ་པ་བདག་མེད་པར་རྟོགས་པའི་ཤེས་རབ་ཅིག་ལབ་རེད། ཡང་བདག་ཟེར་ན་ང་རེད། ང་ཡོད་རེད་བ་ཟེར་ཀུན་བཏུས་ཀྱིས་གསུང་གི་རེད། མངོན་སུམ་ལ་མངོན་གྱི་འདུག་བ། ང་མེད་ཟེར་ན་ཆད་ལྟ་ལ་ལྷུང་འགྲོ་གི་རེད། ང་ཡོད་དང་ཡོད་ཟེར་ན་ཅི་ཡང་མྱོང་བས་གྲུབ་ཀྱི་འདུག་བ་ཟེར་ན་དེ་ཙམ་པ་ལ་བདག་ཡོད་དང་ཡོད་བདག་མྱོང་བས་གྲུབ་ཡོང་གི་རེད། བདག་ཨ་ནི་མེ་ལ་ལག་པ་འཆང་ན་ཚ་ཡོང་གི་རེད། ཨ་ནི་གྲོད་ཁོག་ལྟོགས་ན་ནི་ན་ཚ་བཏང་ཡོང་གི་རེད། དེ་བདག་ནི་ཡོད་ནི་ཡོད་རེད། འོ་ན་བདག་མེད་ཟེར་དུས་ལ་ཡང་བདག་མེད་ཅིག་ལ་འདི་ཐུག་དུས་ཙམ་པ་ལ་ད་བདག་དེ་བརྩི་དུས་ཙམ་པ་ལ་བདེན་པར་གྲུབ་པའི་བདག་ལ་བསམ་བློ་བཏང་ན་དེ་འདྲའི་གི་བདག་དེ་མེད། སྤྱིར་བཏང་གི་མིང་རྐྱང་བཏགས་ཡོད་ཙམ་གྱི་བདག་ཅིག་བཞག་གི་འདུག་བ། འདི་ལ་བཤད་ན་ནི་ཡོད་ལབ་དགོས་རེད་བ། བྱས་ཙང་ད་བདག་བདག་ཟེར་འཁྲུག་ཡས་འདུག་བ། བདག་མེད་དང་བདག་ཟེར་ཡས་ཅིག་བསམ་བློ་བཏང་སྟངས་ནང་བཞིན་བྱང་ཆུབ་སེམས་ལ་སྦྱར་སོང་བ། ད་དེ་ནང་བཞིན་ངེས་འབྱུང་ལ་སྦྱར་དང་། ནམ་རྒྱུན་ང་ཚོ་མི་ཚོ་གིས་ངེས་འབྱུང་སྐྱེས་མ་སྐྱེས་ཟེར་ད་ཁོ་ལ་ངེས་འབྱུང་ཞེ་པོ་སྐྱེས་ཤག་ཅིག་ལབ་དུས་ཙམ་པ་འདི་ངེས་འབྱུང་སྐྱེས་ཟེར་ངེས་འབྱུང་འདི་ངེས་འབྱུང་གི་བསམ་པ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་ན་འདྲ་འདི་འདྲའི་རོ་ཅིག་དེ་འདྲའི་ཅིག་བློ་ཅིག་སོ་སོའི་རྒྱུད་ལ་སྐྱེས་པ་ཡིན་ཙང་ ངེས་འབྱུང་ཟེར་ཚིག་གི་ཟུར་ཅིག་སླེབས་ཀྱི་འདུག་བ། དེ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་རྒྱུད་ལ་སྐྱེས་པ་དེ་ཡིན་ཙང་ཨ་ནི་ངེས་འབྱུང་སྐྱེས་ཟེར་ཅིག་འདུག་བཞག་པ་མ་གཏོགས་ངེས་འབྱུང་ཁོ་རང་སྐྱེ་ཡ་ཡོད་མ་རེད། ད་འདི་འགྲོ་སྟངས་ཅིག་བྱེད་རོགས། ད་འདི་ནས་མར་བྱས་ཨ་ནི་འདི་ག་ལ་ད་འཕྲོས་བཤད་ཚིག་གཅིག་བཞག་ན་ཨ་ནི་བུ་ཅིག་ངས་དེར་དུས་ཚོད་ཞེ་དྲག་ཟ་ཡ་མེད། ད་ནི་འདི་རྗེས་དེ་སླེབས་ཀྱི་འདུག་ད་ལམ་ཞེས་དུས་ཙམ་པ་ད་ལམ་དེ་ལ་ང་ཚོ་ལམ་ལྔ་བཞག་འདུག་བ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་པའི་ལམ། དང་པོ་ལམ་ལྔ་དེ་རེད། ད་ལམ་གྱི་མཚན་ཉིད་སོ་ར་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་མཁྱེན་པ་ཅིག་འདི་ལམ་གྱི་མཚན་ཉིད་ཅིག་ཨ་ནི་ཁོ་རང་ལ་དབྱེ་བ་དང་བཅས་པ་ཡིན་ན་ཨ་ནི་དབྱེ་བ་དེ་ཅིག་དུས་ཙམ་པ་ལ་མ་འདྲ་བ་ཅིག་ན་གསུམ་འདྲ་བ་ཅིག་དབྱེ་བ་ཕྱེ་གི་འདུག་བསམས་སོང་། དབྱེ་བ་དང་པོ་དེ་ཡུལ་གྱི་སྒོ་ནས་དབྱེ་བ་མ་འདྲ་བ་ལྔ་བཞག་ད་འདི་ཡུལ་གྱི་སྒོ་ནས་དབྱེ་བ་ཕྱེ་དེ་ད་ལྟ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ལྔ་དེ་བྱས་རོ། ཡང་རྟེན་གྱི་སྒོ་ནས་དབྱེ་བ་གཅིག་ཕྱེ་གི་འདུག་ད་དེ་ཕྱེ་ཡོང་དུས་ཙམ་པ་ཨ་ནི་ཉན་ཐོས་ལ་ཡོད་པའི་ལམ་ཡོད་རེད། རང་རྒྱལ་ཉན་ཐོས་ཀྱི་ལམ་རྒྱུད་ལ་ལྡན་མཁན་གྱི་ཉན་ཐོས་ཡོད་རེད། མདོར་བསྡུ་ན་ཉན་ཐོས་བྱས་རང་རྒྱལ་བྱས་ཨ་ནི་དགོངས་དག་ཁ་ས་ཐེག་ཆེན་གསུམ་བཞག་རེད་བ། ད་ཐེག་ཆེན་ཟེར་ན་ད་ཨ་ནི་ཁ་ས་བྱང་ཆུབ་སེམས་དཔའི་ཐེག་པ་ཟེར་ན། བྱང་ཆུབ་སེམས་དཔའ་ཟེར་བ་བྱང་ཆུབ་སེམས་དཔའ་ཟེར་ན་འདྲ་བ། ཐེག་ཆེན་ཟེར་བ་ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ཟེར་ལ་རེད་བ། འདུག་བྱས་ནས་ཡང་རྟེན་གྱི་སྒོ་ནས་དབྱེ་བ་གསུམ་བྱེད་ཀྱི་འདུག་ཡང་ལ་བྱང་ད་དེ་མ་ཡིན་པ་གསུམ་པ་དེ་འདི་རེད་ཤག་གནས་སྐབས་ཀྱི་སྒོ་ནས་དབྱེ་བ་ཟེར་ལ་ནི་ཡང་དབྱེ་བ་གཅིག་གཅིག་འདུག་ལམ་ལ་ལམ་གྱི་འགྲོ་སྟངས་ལ་གནས་སྐབས་སྒོ་ནས་དབྱེ་བ་གཅིག་དུས་ཙམ་པ་ལ་ཨ་ནི་མཉམ་བཞག་གི་གཅིག་བྱས། རྗེས་ཐོབ་ཀྱི་གཉིས་བྱས། ཨ་ནི་མཉམ་བཞག་དང་རྗེས་ཐོབ་གང་ཡང་མ་ཡིན་པའི་ཡང་འདི་བར་ཅིག་ལ་བསྡད་པའི་རང་ལམ་གཅིག་སླེབས་ཀྱི་ཡོད་ས་རེད། བྱེད་དུས་ཙམ་པ་ལ་མཉམ་རྗེས་གཉིས་དང་དེ་གཉིས་གང་རུང་མ་ཡིན་པ་ཟེར་ལབ་ཀྱི་འདུག་བ། དུས་ཙམ་པ་ལ་མཉམ་བཞག་ཡེ་ཤེས་སུ་གྱུར་པའི་ལམ་གཅིག་དང་ཡང་རྗེས་ཐོབ་ཡེ་ཤེས་སུ་གྱུར་པའི་ལམ། མཉམ་བཞག་དང་རྗེས་ཐོབ་གང་ཡང་མ་གྱུར་པའི་ཡང་ལམ་གཅིག་སླེབས་ཀྱི་ཡོད་ས་རེད། ད་དེ་འདྲའི་གི་ཆ་ནས་ཡང་འདི་དབྱེ་བ་དཔྱད་སྟངས་འདི་གནས་སྐབས་ཀྱི་སྒོ་ནས་དབྱེ་བ་དཔྱད་སྟངས་རེད་ཤག་ད་འདི་ནམ་རྒྱུན་ཞེ་དྲག་བེད་སྤྱོད་བྱེད་ཀྱི་མི་འདུག་ངས་ད་དུས་ཙམ་པ་ད་བེད་སྤྱོད་གཙོ་བོ་ཡོད་ན་མེད་ན་འདི་ཡུལ་གྱི་སྒོ་ནས་དབྱེ་བ་ལྔ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་བ་དེ་དང་། རྟེན་གྱི་སྒོ་ནས་དབྱེ་བ་གསུམ། ཨ་ནི་ཉན་ཐོས་རང་རྒྱལ་ཨ་ནི་ཐེག་ཆེན་གསུམ་ཟེར་དེ་ཚོ་གསུམ་བཞག་བྱས་རེད་བ། ད་ད་ཅི་ལམ་ལྔ་བཞག་སོང་ང་། འདི་ལམ་ལྔ་འདི་ད་སྐོར་ར་ཡང་བསྐྱར་ཡང་བསྐྱར་ཐེངས་མ་གསུམ་བརྒྱབ་པ་ཡིན་ན་ཉན་ཐོས་ཀྱི་སྐོར་ལ་ལམ་ལྔ་བཞག་ན་ཉན་ཐོས་ལ་བརྒྱུད་པའི་ལམ་ལྔ། རྟེན་འདི་རང་རྒྱལ་ལ་བརྩིས་ན་རང་རྒྱལ་དེ་ལམ་ལྔ། ལམ་ལྔ་རང་ཆ་ཚུར་འཁྱེར་འགྲོ་ཡ་རེད། ཐེག་ཆེན་ལ་བཞག་ན་ཐེག་ཆེན་ལ་བརྒྱུད་པའི་ལམ་ལྔ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལྔ། བྱེད་དུས་ཙམ་པ་ལ་ལམ་ལྔ་གསུམ་15་ལབ་དུས་ཙམ་པ་ལམ་སང་སེམས་དཔའ་ནང་ལོགས་ལ་ཉན་ཐོས་རང་རྒྱལ་ཐེག་ཆེན་ཟེར་ནས་དབྱེ་བ་གསུམ་དབྱེ་བ་ཕྱེ་སོང་། ཡང་ལམ་གཉིས་ལབ་ན། ཁ་ས་ལམ་གྱི་དབྱེ་བ་གཉིས་ལབ་དུས་ཙམ་པ་ལ་ཡང་ཐེག་དམན་ཉན་ཐོས་དང་རང་རྒྱལ་གཉིས་དེ་གཅིག་བཟོས། ཁོ་རང་གཉིས་ཀ་ཐེག་དམན་ཡིན་ཙང་ཁོ་གཉིས་མཉམ་པོ་རྡོག་རྡོག་གཅིག་བཟོས་ནས་ལམ་ལྔ། ཐེག་དམན་ལ་ལམ་ལྔ། ཐེག་ཆེན་ལ་ལམ་ལྔ་ཟེར་ནས་ཡང་འདུག་སེ། ལམ་10་གི་དབྱེ་བ་ཕྱེ་སྟངས་འདུག་སེ་བྱས། ལམ་15་བྱས་ན་ཐེག་དམན་དེ་ཁ་བྲལ་ནས་གསུམ་བཟོས་དེ་རེད་དོ། ད་འདི་རྩིས་སྟངས་དེ་རིགས་པ་ཚང་མ་གཅིག་པ་རེད། ད་རྩིས་གཅིག་པ་ལ་དང་པོ་དཔེ་གཅིག་ག་ལ་བཞག་ནས་བཞག་པ་ཡིན་ན་ཨ་ནི་ཚང་མ་བཞག་སྟངས་གཅིག་པ་རེད་དོ། ད་དཔེར་ན་ཚོགས་ལམ་བཟོ་འདྲ་ཅིག་ཡིན་ན་ཨ་ནི་ཚོགས་ལམ་དེ་ག་འདྲས་ཅིག་ལ་ཚོགས་ལམ་ཟེར་གྱི་འདུག་ལབ་ཡོང་དུས། ཨ་ནི་ཆོས་མངོན་པར་རྟོགས་པ་ཡིན་པ་ཡིན་ན་ཚོགས་ལམ་རེད། ད་མིང་མཚན་ཉིད་བཟོ་འདྲ་འདུག་བཞག་གི་འདུག་ཚོགས་ལམ་ཟེར་དུས་ཙམ་པ་ཆོས་མངོན་པར་རྟོགས་པ། ཨ་ནི་ཚོགས་ལམ་བྱས་ནས་ཚོགས་ལམ་གྱི་རྗེས་ལ་འདི་རེད་བ། སྦྱོར་ལམ་རེད་བ། སྦྱོར་ལམ་ཡིན་ན་དོན་མངོན་པར་རྟོགས་པ། ད་ཁ་ས་ཆོས་མངོན་པར་རྟོགས་པ་དོན་མངོན་པར་རྟོགས་པ་བྱས། ཨ་ནི་མཐོང་ལམ་ལ་སླེབས་དུས་བདེན་པ་མངོན་པར་རྟོགས་པ། དེ་ནི་སྒོམ་ལམ་ལ་སླེབས་ན་ག་རེ་ཟེར་ན་རྗེས་ལ་མངོན་པར་རྟོགས་པ། ཨ་ནི་མི་སློབ་པའི་ལམ་དེ་ག་རེ་ཟེར་ན་ཨ་ནི་ཉོན་སྒྲིབ་ཆ་ཚང་སྤངས་པའི་མཁྱེན་པ་ཅིག་ལ། ཨ་ནི་མི་སློབ་པའི་ལམ་ཟེར། ད་འདི་ལམ་སོ་སོ་སོ་གི་མཚན་ཉིད་བཞག་སྟངས་སོགས་རེ་བྱེད་འདུག་ཟེར་རེད་ཤག་ད་འདི་འུ་ཞིག་ནས་ཧ་གོ་ཡ་ཙམ་གྱིས་མ་གཏོགས་ཞེ་པོ་ཟེར་གི་མི་འདུག་ད་འདི་ནན་པོ་ཞིག་འགྲོ་མི་དགོས་པ་བྱས་ཏེ་ཞང་རྒྱ་མར་ཡོང་ནས་ད་དང་པོ་དེ་ཚོགས་ལམ་ཡིན་པ་ཡིན་ཙང་ད་ཚོགས་ལམ་དེ་ལ་ཨ་ནི་དབྱེ་བ་ཕྱེ་ཡོང་དུས་ཚོགས་ལམ་དེ་ལ་མ་འདྲ་བ་གསུམ་འདུག་ད་ཨ་ལས་ངེད་ལ་ཚོགས་ལམ་ཁོ་རང་མ་འདྲ་ཟེར་དུས་ད་དཔེར་ན་འདི་རེད། ཉན་ཐོས་ལ་སྦྱར་ན་འགྲིག་གི་འདུག་ཉན་ཐོས་ལ་སྦྱར་ན་འགྲིག་གི་འདུག་བྱང་སེམས་ལ་སྦྱར་ན་འགྲིག་ག་བ་སྦྱར་ན་འགྲིག་གཅིག་ལ་སྦྱར་ན་རིགས་པ་ད་ཚང་མ་གཅིག་པ་གཅིག་རྐྱང་ཞིག་འགྲོ་སྟངས་དེ་ལྟ་དུས། ད་ཉན་ཐོས་ལ་རོ་གཅིག་སྦྱར་བ་ཡིན་ན། ད་ཅི་ཆོས་མངོན་རྟོགས་དེ་ཚོགས་ལམ་རེད་བ། ད་ཉན་ཐོས་ཟེར་ཚིག་དེ་ལབ་ཡས་གཅིག་པུ་ཅིག་ཉན་ཐོས་ཀྱི་ཆོས་མངོན་རྟོགས་ལབ་ན་ཉན་ཐོས་ཀྱི་ཚོགས་ལམ་ཆགས་རེད། སྦྱོར་ལམ་གྱི་ཆོས་མངོན་རྟོགས་ལབ་པ་ཡིན་ན་སྦྱོར་ལམ་གྱི་དེ་ཆགས་ཚོགས་ལམ་ཆགས་རེད། ད་ཐེག་ཆེན་གྱི་ཆོས་མངོན་རྟོགས་ལབ་པ་ཡིན་ན་ཐེག་ཆེན་གྱི་ཚོགས་ལམ་ཆགས་པ་རེད། ད་ཐེག་ཆེན་དེ་ལབ་ཡས་གཅིག་པུ་རེད་ད། གཅིག་ཤེས་ན་ཁོ་ཁ་སྦྱར་ཡས་རིགས་པ་དེ་དཔེ་ཡག་པོ་འདུག་བ། འདུག་ཟེར། ད་ང་ཚོ་ད་ལྟ་དཔེར་ན་ཐེག་ཆེན་འདྲ་བོ་ཅིག་ཞིག་བཞག་པ་ཡིན་ན། ཐེག་ཆེན་ཟེར་ན་ད་ཉན་ཐོས་རང་རྒྱལ་བཞག་ཞུ། ད་ཉན་ཐོས་ལ་སྦྱར་ནས་ཉན་ཐོས་ཀྱི་ཆོས་མངོན་རྟོགས་ཟེར་ན་ཉན་ཐོས་ཀྱི་ཚོགས་ལམ་དེ་རེད་ཤག་ད་ཉན་ཐོས་ཀྱི་ཚོགས་ལམ་དེ་ལ་ནི་དབྱེ་བ་འདྲ་ཕྱེ་ཡོང་དུས་ཨ་ནི་ཚོགས་ལམ་དེ་ལ་གསུམ། ཚོགས་ལམ་ཆུང་ངུ་ལ་ཆུང་ཆུང་ཅིག་བཞག་ཨ་ནི་ཚོགས་ལམ་འབྲིང་ཅིག་བཞག་ཚོགས་ལམ་ཆེན་པོ་ཟེར་ལབ། ད་འདི་དག་ཕལ་ཆེར་རྟོགས་པའི་ཡོན་ཏན་གྱི་སྒོ་ནས་དབྱེ་བ་བཞག་ཡིན་ས་རེད། རྟོགས་པའི་ཡོན་ཏན་ཆེ་ཆུང་གི་ཆ་ནས། ཚོགས་ལམ་ནང་ལ་ཞུགས་ཚར་ཟེར་ལབ་དུས་ཚོགས་ལམ་ཆུང་ངུ་ཆགས་བསྡད་ཀྱི་རེད་བ། ཨ་ནི་འདི་ནས་སློབ་སྦྱོང་ལ་བལྟས་བྱས་ག་ཅིན་ཅིག་ལ་སློབ་སྦྱོང་བལྟས་སུ་འབྲིང་འབྲིང་འདྲ་སླེབས་ཙམ་པ་ད་ཚོགས་ལམ་འབྲིང་ལ་སླེབས་ཤག་ཨ་ནི་ཚོགས་ལམ་རང་ཅག་གཅིག་པ་ཚང་མ་ཚོགས་ལམ་ཡིན་པ་རེད་བ། ཨ་ནི་ཚོགས་ལམ་དེ་དཔེ་སློབ་སྦྱོང་བྱས་ཏེ་ཚོགས་ལམ་དེ་མཐར་ཕྱིན་པ་ལ་ག་ཅིན་ཅིག་སླེབས་ཙང་ཚོགས་ལམ་ཆེན་པོ་ལ་སླེབས་བསྡད་རེད་བ། འདུག་སེ་བཞག་འདུག་བསམ་བསམ་ཅིག་རེད་ཤག་ད་འདིའི་ནང་གི་ང་གནད་འགག་མཐོང་ས་དེ་ད་འདི་རེད། ད་ཚོགས་ལམ་གསུམ་བཞག་ན། ད་ཚོགས་ལམ་གསུམ་འདི་ཚོགས་ལམ་ཆུང་ངུ་ཡིན་ན་འདྲ། འབྲིང་འབྲིང་ཡིན་ན་འདྲ། ཨ་ནི་ཚོགས་ལམ་ཆེན་པོ་ཡིན་ན་ཡང་ ཁོ་ཚོ་གསུམ་གྱི་ནང་ལོགས་ལ་ཡང་དབྱེ་བ་འདྲ་གཅིག་བྱེད་དུས་ཙམ་པ་ལ་དབྱེ་བ་མ་འདྲ་བ་ག་རེ་བྱེད་ཀྱི་འདུག་ཟེར་ན། དབྱེ་བ་མ་འདྲ་བ་གསུམ་བཞི་གསུམ་རེད་པས། ད་ཨ་ལ་ངས་བཏགས་པ། དང་པོ་དབྱེ་བ་དཔྱད་སྟངས་གཅིག་ཨ་ནི་འདི་གཅིག་འདུག་མངོན་སུམ། མངོན་སུམ་ཟེར་ནས་དབྱེ་བ་གཅིག་བྱེད་ཀྱི་འདུག་གཉིས་པ་དེ་རྗེས་དཔག་ཟེར་དབྱེ་བ་གཅིག་བྱེད་ཀྱི་འདུག་ཨ་ནི་གསུམ་པ་དེ་ལ་བཅད་ཤེས། ཨ་ནི་མ་བཅད་ཤེས་རེད་པས། ཡིད་དཔྱོད་རེད། ད་བཅད་ཤེས་ཡིན་ས་ཡོད། བཅད་ཤེས་ཡིན་ས་ཡོད། མངོན་སུམ་རྗེས་དཔག་བཅད་ཤེས། དེ་འདྲ་གསུམ་བཞག་གི་ཕལ་ཆེར་ཡིད་དཔྱོད་དེ་བཞག་གི་མི་འདུག་བསམ་སོང་། གསུམ་ཡིན་ས་ཡོད། ད་གལ་སྲིད་ནོར་བ་ཡིན་ན་ཨ་ནི་དགེ་བཤེས་ལགས་རྗེས་ལ་བཟོ་བཅོས་རྒྱག་ན་འགྲིག་གི་འདུག་པ། ད་དེ་འདྲ་བྱས་ཨ་ལ་ངས་དང་པོ་གསུམ་དེ་བཞག་རོགས། ད་ཚོགས་ལམ་ཆུང་ངུ་དེ་ལ་ཡང་མངོན་སུམ་རྗེས་དཔག་བཅད་ཤེས། ཚོགས་ལམ་འབྲིང་ལ་ཡང་མངོན་སུམ་རྗེས་དཔག་བཅད་ཤེས། ཚོགས་ལམ་ཆེན་པོ་དེ་ལ་ཡང་མངོན་སུམ་རྗེས་དཔག་བཅད་ཤེས། ད་དེ་ལ་དུས་ཙམ་པ་ལ་མངོན་སུམ་དུ་གྱུར་པའི་ཚོགས་ལམ་ཆུང་ངུ། རྗེས་དཔག་རྒྱུད་ལ་སྐྱེས་པའི་མངོན་སུམ་ག་ཟེར་འདི། ཚོགས་ལམ་ཆུང་ངུ། ཨ་ནི་བཅད་ཤེས་རྒྱུད་ལ་སྐྱེས་པའི་གི་ཚོགས་ལམ་ཆུང་ངུ་ཟེར། ཚོགས་ལམ་ཆུང་ངུ་རང་ཅག་ག་ལ་བསྡད་དང་ཁོ་རང་གསུམ་ལ་ཡང་བློ་མ་འདྲ་བ་ཡང་ཁྱད་པར་གསུམ་བཞག་གི་འདུག་བ། ད་འདིའི་ནང་ལོགས་ནས་གནད་འགག་ཆེ་ཤོས་དེ་མངོན་སུམ་ཟེར་ཡ་དེ་ད་ཁོ་རང་ཚོའི་རྒྱུད་ལ་མངོན་ཤེས། མངོན་ཤེས་ལ་ཡང་རིམ་པ་མང་པོ་བཞག་ཡ་ཡོད་ཟེར་ན། མངོན་ཤེས་དང་པོ་ལྔ་ཟེར་ལབ་ནས་དབྱེ་བ་བཅད་འགྲོ་གི་འདུག་མངོན་ཤེས་དང་པོ་ལྔ་དེ་ཨ་ནི་ཚོགས་ལམ་གྱི་ཚོགས་ལམ་ཆུང་ངུ་གི་ཨ་ནི་མངོན་སུམ་གྱི་དཔེ་འདྲ་བོ་ཅིག་ལ་འདི་བཞག་གི་འདུག་ད་ངས་ཀྱི་གནད་འགག་དེ་ང་རང་དེ་མཐོང་སོང་། ད་ང་རང་འདི་ནང་གི་བློ་སྐྱེད་འདྲ་བོ་ཟེར་ན་འདྲ། ནམ་རྒྱུན་ལ་ང་བསམ་བློ་བཏང་ཟེར་ཏེ། དོགས་པ་ཟ་དེ་ཟེར་ཚང་མ་འདི་ནས་དོགས་པ་ཏོག་ཙམ་སེལ་བསམ་ཚུལ་བྱུང་སོང་ང་ལ། ད་འདི་ང་རང་ཕན་ཐོགས་རེ་བྱུང་སོང་། ད་ངས་ཞག་ཏུ་ཤོར་འདི་མ་འཕྲོས་བཤད་བྱས་ནས་མཐུད་བཞག་ཡིན། གཉིས་པ་དེ་འདི་རེད་འདུག་འདི་རྗེས་དཔག་ཟེར་དེ་རེད་དོ། ཚོགས་ལམ་ཆུང་ངུའི་སྒང་ལ་རྗེས་དཔག་ཅིག་སྐྱེ་གི་འདུག་ཚོགས་ལམ་ཆུང་ངུའི་སྒང་ལ་རྗེས་དཔག་ཅིག་དབྱེ་བ་ཕྱེ་དུས་ཙམ་འདི་རྗེས་དཔག་དེ་ག་རེ་ཟེར་གི་འདུག་ན། ཨ་ནི་ཚོགས་ལམ་ཆུང་ངུ་ཁོ་རང་ཚོའི་རྒྱུད་ལ་ཨ་ནི་རྟགས་ཡང་དག་ཅིག་ལ་བརྟེན་ནས། ཨ་ནི་གང་ཟག་གི་བདག་མེད་གསར་དུ་རྟོགས་པའི་བློ་ཞིག་སྐྱེ་གི་འདུག་བ། ཁོང་ཚོ་རྗེས་དཔག་ཟེར་འདི་རེད་འདུག་བ། ཁོ་ས་ཚོགས་ལམ་ཆུང་ངུའི་རྒྱུད་ཀྱི་རྗེས་དཔག་ཟེར་གི་ཚིག་འདི། ད་ཚིག་འདི་རྗེས་དཔག་ཟེར་ཙམ་ནམ་རྒྱུན་རྟགས་ལ་བརྟེན་ནས་རྟོགས་པ་ཅིག་ཚད་མ་ཅིག་ལ་རྗེས་དཔག་ཟེར་དགོས་རེད་བ། ད་ད་ལྟ་ཚོགས་ལམ་ཆུང་ངུའི་རྒྱུད་ཀྱི་རྟགས་ལ་བརྟེན་ནས་རྟོགས་པའི་རྗེས་དཔག་ཚད་མ་ཞིག་ལ་དེ་ཙམ་པ་དབྱེ་བ་ཕྱེ་ཡོང་དུས། འདི་འདྲའི་རྗེས་དཔག་ཚད་མ་དེ་ཨ་ནི་ཚོགས་ལམ་ཆུང་ངུ་དེ་ད་དཔེར་ན་ད་ལྟ་ཐེག་དམན་གཞིར་བཟུང་བྱས་པ་ཡིན་ན། ཨ་ནི་གང་ཟག་རྟགས་ཡང་དག་ཅིག་ལ་བརྟེན་ནས་ཨ་ནི་གཞི་གང་ཟག་གི་བདག་མེད་དེ་ཨ་ནི་གསར་དུ་རྟོགས་པའི་བློ་ཞིག་སྐྱེ་གི་འདུག་རྟགས་ལ་བརྟེན་ནས་གཞི་དང་གང་ཟག་གི་བདག་མེད་དེ་གསར་དུ་རྟོགས་པའི་བློ་ཞིག་སྐྱེ་དུས་ཙམ་པ། ད་གང་ཟག་གི་བདག་མེད་དང་པོ་དང་པོ་ད་རྟོགས་ཡག་གི་བློ་ཞིག་སྐྱེ་ཡོང་གི་འདུག་བ། འོ་དེ་འདྲའི་རྟོགས་ཡག་གི་གང་ཟག་གི་བདག་མེད་དང་པོ་དང་པོ་གསར་པ་གསར་རྐྱང་དེ་འདྲའི་རྟོགས་པའི་བློ་གསར་པ་གསར་རྐྱང་རྒྱུད་ལ་སྐྱེས་པ་དེ་རྟགས་གཅིག་ལ་བརྟེན་ནས་རྟོགས་པ་ཡིན་ཙང་རྗེས་དཔག་ཚད་མ། རྗེས་དཔག་ལ་ད་དབྱེ་བ་ཕྱེ་སྟངས་འདི་འདྲ་འདུག་བ། ད་རྗེས་དཔག་ཚད་མ་ཟེར་ན་འདྲ། རྗེས་དཔག་ཟེར་ན་འདྲ། འདི་ཡང་ཚོགས་ལམ་ཆུང་ངུ་རང་ཅག་རེད། ད་ད་ལྟ་ཚོགས་ལམ་ཆུང་ངུ་བསྡད་ཡོད་རེད། ད་ཚོགས་ལམ་ཆུང་ངུ་བྱེད་དུས་ཙམ་པ་ལ་ང་སྔོན་མ་ཡིན་ན། སྟོང་ཉིད་དེ་ག་དུས་རྟོགས་ཀྱི་ཡིན་ན། ལམ་ལ་ཞུགས་ཚར་ན་སྟོང་ཉིད་དེ་ག་དུས་རྟོགས་ཀྱི་ཡིན་ན་བསམ། སྔོན་མ་དོགས་པ་འདྲ་ཟ་དེ། སྔོན་མ་དོགས་པ་ཁ་ཤས་ཟེར་ན་ཚོགས་ལམ་ཆུང་ངུ་ལ་མ་རེད། མ་རེད། ཚོགས་ལམ་འབྲིང་ནས་རེད་ཟེར་གྱི་འདུག་ད་ཚོགས་ལམ་འབྲིང་ནས་ཡིན་པའི་ངེས་པ་མི་འདུག་ཚོགས་ལམ་ཆུང་ངུ་སྒང་ལ་ཡ་རྗེས་དཔག་དེ་རྒྱུད་ལ་སྐྱེ་དུས་ཙམ་པ་དེ་ནས་རྟོགས་འགྲོ་ས་དེ་རྟོགས་འདུག་བ། ཡང་སྐྱེས་པ་དང་མ་སྐྱེས་པ་གཉིས་ཀ་ཡོད་ས་རེད། ཡིན་ན་སྐྱེས་པའི་ངེས་པ་གང་ཡོད་ས་མ་རེད། སྐྱེ་དུས་ཙམ་པ་འདུག་སེ་བྱས། ཨ་ནི་གསུམ་པ་དེ་ཡང་ནི་གང་ཟག་གི་བདག་མེད། རྟགས་ལ་བརྟེན་ནས་གང་ཟག་གི་བདག་མེད་གསར་དུ་རྟོགས་པའི་བློ་དེ་རྒྱུད་ལ་སྐྱེས་ཚར་ཡིན་ཙང་། ཡང་དེ་རྗེས་མ་རྗེས་མ་ག་ཅིན་ཅིན་ནས་ཡང་དྲན་པ་བསླངས་ནས། ཡང་སྔོན་མ་དེ་འདྲ་ཞིག་ཡོད། ད་དེ་འདྲ་ཞིག་ཧ་གོ་སོང་བསམ། ད་དེ་འདྲ་ཞིག་རེད་ཐག་ཆོད་པའི་ཡང་ངེས་ཤེས་ཅིག་སླེབས་ཅིག་འདུག་བ། དེ་ཡང་ད་ཅི་རྗེས་དཔག་ནང་བཞིན་བློ་དེ་སིལ་བུ་ཞེ་དྲག་ཡོད་མ་རེད། གདེང་ཚོད་དེ་ཡོད་རེད། ཧ་ད་གོ་དེ་ཡོད་རེད། ཡིན་ན་རྗེས་དཔག་གི་བློ་རྟགས་ཡང་དག་དེ་རྟགས་ཡང་དག་ཅིག་ལ་བརྟེན་ནས་བློ་ཚད་མ་གསར་དུ་སྐྱེས་པའི་གསལ་པོ་གསལ་པོ་ཞིག་སྐྱེས་བསྡད་པ་ནང་བཞིན་གྱི་དེ་འདྲའི་སིལ་བུ་དེ་ནང་བཞིན་ཡང་རྗེས་དཔག་ཁ་ས་བཅད་ཤེས་སྐབས་ལ་དེ་འདྲ་སླེབས་ཀྱི་མི་འདུག་ཁོ་ངེས་པ་ངེས་པའི་ངེས་ཤེས་ཟེར་ལ་དེ་རྒྱུ་མཚན་དེ་འདྲ་ཅིག་ཡིན་ས། ད་འདུག་སེ་བྱས་ནི་འཕྲོས་བཤད་འདིར་མ་བྱས་ན། ད་འདི་རིགས་པ་གཅིག་པ་གཅིག་ཡང་ད་སྦྱར་བཤད་ན་ཚོགས་ལམ་འབྲིང་ལ་ཕར་སྦྱར་རེ་རེད། ཨ་ནི་ཚོགས་ལམ་ཆེན་པོ་ལ་སྦྱར་རེ་རེད། ཨ་འདི་ཡི་ཉན་ཐོས་ལ་སྦྱར་ན་ཉན་ཐོས་ཀྱི་ཚོགས་ལམ་ཆུང་ངུ་ལ་སྦྱར། ཉན་ཐོས་ཚོགས་ལམ་འབྲིང་ལ་ནི་རང་རྒྱལ་རང་རྒྱལ་ཐེག་ཆེན། ད་ཐེག་ཆེན་ག་ལ་ཏོག་ཙམ་ཁྱད་པར་འགྲོ་གི་འདུག་ཉན་ཐོས་དང་རང་རྒྱལ་དེ་ཙམ་པ་ཐེག་ཆེན་ལས་དེ་ཙམ་པ་ལ་ནི་སྟོང་ཉིད་ལ་སྦྱར་རེ་སོགས་སྦྱོར་བ་འདུག་བྱས། འོ་འདི་འདྲ་འདྲ་བཞག་ན་ནི་ད་ས་བཅད་སྟོང་པ་མེད་ཟེར་གྱི་ཞིག་ལ་ཡང་མང་ས་ན་དུས་ཚོད་ཡག་པོ་མི་འདུག་ཐུགས་རྗེ་གནང་། ཨོ་ཡ་ཐུགས་རྗེ་ཆེ། གཏམ་འདྲེ་བཤད་ཤེས་ས་མ་རེད་ཟེར་ནས་སེམས་ཁྲལ་འདུག་ད། ཡིན་ན། དེ་ཅི་ཡག་པོ་ཞུ་ཤེས་སོང་། ད་དེ་འདྲ་བཤད་ཤེས་ས་མ་རེད་ཟེར་ནས་གཏམ་འདྲེ་སེམས་ཁྲལ་ལོ། གཏམ་འདྲེ་བཤད་དགོས་ན་སེམས་ཁྲལ་ཡོད་མ་རེད་ད། གཏམ་འདྲེ་སྤུས་དག་བཤད་རེད་ད། གཏམ་འདྲེ་ལ་བཤད་ཡག་གི་རྩལ་དེ་སྤུས་དག་འདུག་མི་སོ་སོ་ལ་བཤད་ཡག་གི་རྩལ་ཡོད་མི་ཞིག་འདུག་ཨ་ནི་མར་ཁ་ལོག་ནས་བཤད་མཁན་དེ་ཚོ་ཁོ་དེ་སྤྱི་འཐུས་ཚོགས་པའི་གི་དགེ་རྒན་བྱེད་འོ་ར། ད་དགེ་རྒན་བྱེད་མཁན་དེ་ལ་དགེ་རྒན་དེ་ཚོ་ལ་འདི་མང་པོ་ཅིག་ཆ་རྐྱེན་མང་པོ་ཞིག་ཚང་དགོས་འདུག་དང་པོ་སོ་སོ་གི་ཤེས་དགོས་པ་དེ་དང་པོ་ཆ་རྐྱེན་ཅིག་རེད་བ། གཉིས་པ་ཤེས་པ་ཡིན་ན་ཡང་སེམས་ནས་དྲན་པ་ནང་བཞིན་ཁ་ལ་ལབ་ཐུབ་མི་འདུག་མང་པོ་ཅིག་གིས་ཁ་ལ་མ་ལབ་ཐུབ་མི་འདུག་ལབ་པ་ཡིན་ན་སྙན་ཆ་དང་ཆག་རོགས་བྱེད་མི་འདུག་འདི་ག་རེ་ལ་རག་ལས་འདུག་ཟེར་བ་ཡིན་ན། སེམས་ལ་གཟབ་ཕྱོགས་དེ་དང་སྐད་དེ་གཉིས་དེ་མཐུད་རྒྱག་མ་ཐུབ་པའི་གི་དཀའ་ངལ་ཞེ་པོ་ཅིག་སླེབས་འདུག་གཅིག་ནས་སྐད་ཀྱིས་མ་འདང་བ་བྱུང་བ་ཡིན་ན་དེ་ཆགས་འདུག་སེམས་ལ་མང་པོ་ཅིག་དྲན་བསྡད་ཆོག་གོ་ཤེས་ལ་མར་སྤྲད་ས་སླེབས་དུས་ཏག་ཏག་སྤྲད་ཐུབ་མི་འདུག་ གཉིས་པའི་ཆ་ལ་ག་རེ་ཡོང་འདུག་ཟེར་བ་ཡིན་ན། སྐད་ཀྱི་འདོན་གྱི་ཡོད་ན་ཡང་། ལྕེ་དེ་བདེ་བོ་དེ་ཙམ་གྱིས་མེད་པ་ཡིན་ན། སེམས་ལ་བསམ་པ་ནང་བཞིན་མིས་སྤྲད་ཐུབ་མི་འདུག་ལྕེ་ཁྱད་མཚར་གྱི་བདེ་བོ་མེད་ཀྱོག་ཅེ་ཁྱད་མཚར་གྱི་ལབ་བསྡད་འདུག་དེ་ཀྱི་ལབ་ལབ་བསྡད་པ་ཁོ། ད་རྟ་མགྲིན་ལ་དེའི་ཁྱད་ཆོས་དེ་ཞུ་ཡོད་རེད། ཁོ་ལ་ལྕེ་བདེ་བོ་ཞུ་རྒྱུ་ཡོད་རེད་ཁོ་ལ། ག་རེ་ཟེར་ན་འདི་རེད་འདུག་ལུས་པོ་གི་ཆ་ཤས་བདེ་བོ་ཡོད་ན་ལྕེ་བདེ་བོ་ཆགས་འདུག་ཨ་ནི་མིའི་གི་རིགས་འདྲ་བོ་འདུག་བ། ད་ལྟ་ཁོ་ཨ་མ་དེ་ལོ་90་ཟིན་འགྲོ་བྱིང་འདུག་སྐད་ཆ་བཤད་པའི་སྐབས་ལ་ལྕེ་དེ་ད་ལྟ་ང་ཚོ་དེ་གཅིག་པ་གཅིག་རྐྱང་བཤད་ཐུབ་འདུག་ད་ལྟ་སྐད་ཆ་བཤད་པའི་ང་ཚོ་དེ་གཅིག་པ་གཅིག་རྐྱང་བཤད་ཐུབ་འདུག་འདི་དམིགས་བསལ་གྱི་ཁོ་སོ་སོ་གི་ལྕེ་དེ་ལ་གཟུགས་པོ་གི་རྩ་དེ་དེ་ཚོ་མཉམ་ཆ་ཡོད་མེད་ཁྱད་པར་ཞུ་འདུག་ཨ་ནི་མི་ནི་སོ་ཊ་དེ་རྟ་མགྲིན་གྱི་སིས་ཊར་དེ་དེ་མ་རེད། ཡོ་ག་གེ་གེ་མ་རེད། ལུས་ཡོ་ག་གེ་གེ་ལ་དེ་དགོས་མ་རེད། ལུས་པོ་ལ་དེ་མཉམ་ཆ་དགོས་ཡོད་མ་རེད། འོ་དེ་རེད། འོ་དེ་རེད་ཤག་དེ་ནས་དེ་ད་དེའི་ཆ་རྐྱེན་དེ་སྤུས་དག་ཡོད་རེད། ད་རྟ་མགྲིན་ཤེས་མ་ཐུབ་པའི་དཀའ་ངལ་ཡོད་མ་རེད། ད་མི་ནི་སོ་ཊ་ཨ་ནི་མ་འོངས་པ་ལ་ཆོས་བཤད་ན་ཏག་ཏག་རེད། ཤེས་ཡ་ཡང་ཤེས་གི་ཡོད་རེད་ལ། ཤེས་ཡང་ཐུབ་འདུག་ལ། མཉམ་ཆ་ཡང་འདུག་ལ། ཡར་རྒྱས་གཏོང་དགོས་ཡ་ཏོག་ཙམ་ཅིག་ག་རེ་འདུག་ཟེར་ན། ད་དགེ་རྒན་ལ་དེ་འདུག་ཡོང་། ཕར་ཕྱོགས་སློབ་ཕྲུག་དེ་ལ་ཕོ་ལོ་བྱེད་དགོས་འདུག་ག་རེ་བཤད་ན་འགྲོ་སོང་། ག་རེ་བཤད་ན་འགྲོ་མ་སོང་། མཚམས་མཚམས་ལ་སོ་སོ་ནང་ལ་གྲ་སྒྲིག་ཞིབ་བྱས་བསྡད་པ་ཡིན་ན་ཕར་ཕྱོགས་ལ་འགྲོ་གི་མི་འདུག་ཨ་ནི་མ་འགྲོ་ཁྱད་མཚར་བཀག་བཞག་ཡ་རེད་དོ་མ་གཏོགས་ང་གྲ་སྒྲིག་བྱེད་ས་ལབ་ཡ་མི་འདུག་འདི་བཞག་བཞག་ཡ་རེད་དོ་མ་གཏོགས་གཞན་པ་ཅིག་ལ་ད་ཅིག་འགྲོ་དགོས་འདུག་ཁོ་ག་ཡིན་ན་མ་ན་གྲ་སྒྲིག་མེད་ན་ཡང་ཁོ་ཤེས་དགོས་འདུག་ད་དེ་ཕར་ཕྱོགས་དུ་འགྲོ་ཡོད་མ་རེད། ཅིག་གྲ་སྒྲིག་བྱས་ཤིག་ཡོད་རེད། དུས་ཚོད་གཏོང་ཚར་ཡོད་རེད། ཡིན་ན་ཡང་ཕར་ཕྱོགས་དུ་ཏོག་ཙམ་ཉོབ་སོང་ན་འདྲ་འདྲ་བོ་བྱེད་འདུག་ན་དེ་འདི་བཞག་ཡ་རེད་མ་གཏོགས་ཡོད་མ་རེད། ད་ང་གྲ་སྒྲིག་བྱེད་ས་ལབ་ས་ཡོད་མ་རེད། འོ་འདི་དེ་ཏོག་ཙམ་འདུག་ད་དེ་རེད། ད་དེ་རིང་ང་ཚོ་དེ་ཡིན་ད། གཙོ་བོ་ད་ང་ཚོ་ཆོས་སྦྱོང་དེ་ཡ་དེ་ད་ཆོས་བྱེད་དེ་ཡ་དེ་དོན་དག་རྡོག་རྡོག་དེ་དམིགས་ཡུལ་གཙོ་བོ་དེ་གསུམ་རང་རེད་ད། རེད་བ། ང་ཚོ་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་བ་དེ་རང་ལ་རྒྱག་ཡ་རེད་རེད་བ། ད་ཆོས་ཅིག་བྱེད་པ་ཡིན་ན། ད་ཆོས་བྱེད་ཡ་དེ་ཆོས་ཆགས་དང་མ་ཆགས་ཟེར་བ་དེ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་དམིགས་ཡུལ་དེ་ལ་སླེབས་རེད་རེད་བ། ད་ཁྱོད་རང་ཆོས་བྱེད་ཡ་དེ་ག་རེ་ཆེད་དུ་ཡིན། དྲི་བ་ཅིག་གཏོང་ཡོང་དུས་དམིགས་ཡུལ་ག་རེ་ཡིན། པར་པོ་སི་ག་ཡིན་ལབ་ཡོང་དུས། སྐྱེ་བ་ཕྱི་མ་ལུས་རྟེན་ཡག་པོ་ཅིག་ཡོང་ཡ་ཆེད་དུ་ཡིན། སྐྱེ་བ་ཕྱི་མ་བདེ་སྐྱིད་ཡག་པོ་ཡོང་ཡ་ཆེད་དུ་ཡིན་ལབ་པ་ཡིན་ན། ཆོས་དེ་སྐྱེས་བུ་ཆུང་ངུ་གི་ཆོས་དེ་ད་རང་ཆགས་འགྲོ་གི་ཡོད་རེད་རོ། སྐྱེས་བུ་ཆུང་ངུ་གི་བསམ་པ་ཟེར་བ་དེ། ཁོ་བསམ་བློ་དེ་སྐྱེས་བུ་ཆུང་ངུ་གི་བསམ་བློ་ཡིན་པ་ཡིན་ཙང་ཆོས་ག་རེ་བྱེད་མ་བྱེད་ཁྱད་པར་ཡོད་མ་རེད། སྦྱིན་པ་གཏོང་ན་རེད། ག་རེ་བྱེད་ན་མ་བྱེད་ན་གང་ལྟར་སྐྱེས་བུ་ཆུང་ངུ་ཆོས་ཆགས་འགྲོ་རེད། ཁོ་རང་དམིགས་ཡུལ་དེ་རེད། ད་ཁྱོད་རང་ཅིག་བྱེད་དེ་འདུག་ད་ག་རེ་ཆེད་དུ་ཡིན་ཟེར་ལབ་ཡོང་དུས། ང་རང་ཐར་པ་ཐོབ་ཡག་གི་ཆེད་དུ་ཡིན། ང་རང་ཙམ་ཐར་པ་ཐོབ་ཡག་ཆེད་དུ་ཡིན། གཞན་པ་ལ་གལ་དེ་འདྲའི་གི་ད་དམིགས་ཡུལ་ཆེན་པོ་དེ་གལ་མེད་ཟེར་ན། སྐྱེས་བུ་འབྲིང་གི་བསམ་བློ་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་སྐྱེས་བུ་འབྲིང་གི་ཆོས་ཆགས་འགྲོ་གི་ཡོད་དེ་ཆོས་དེ། རེད་བ། ད་ང་རང་སངས་རྒྱས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཡག་ཡིན་ཟེར་ལབ་ཡོང་བ་ཡིན་ན། ཆོས་དེ་སྐྱེས་བུ་ཆེན་པོ་གི་ཆོས་ཆགས་འགྲོ་གི་ཡོད་རེད། རེད་བ། ད་ཆོས་ག་རེ་བྱེད་པ་ན་དེ་སོང་མ་གཏོགས་འགྲོ་ས་ཅི་ཡོད་མ་རེད། ཁྱོད་རང་སྐོར་ར་བརྒྱབ་ན་དེ་རེད། ཞལ་འདོན་སྐྱོར་ན་དེ་རེད། ཕྱག་ཕུལ་ན་དེ་རེད། དམིགས་ཡུལ་བཟང་མ་གཏོགས་འགྲོ་ས་ཅི་ཡོད་མ་རེད། དམིགས་ཡུལ་བཟང་གི་སྟེང་ནས་ཆོས་བཟང་དེ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གི་ཆོས་ཀྱི་ཁྱད་པར་དེ་ཆེ་གི་རེད། རེད་བ། ད་འོ་ན་གཙོ་ཆེ་ཤོས་ཀྱི་སྐྱེས་བུ་ཆུང་ངུ་གི་ཆོས་ཟེར་བ་དེ་སྒྲུབ་ལས་སླ་བོ་ཅིག་རེད་འདུག་ཨ། ཨ་ནི་སྒྲུབ་ལས་སླ་བོ་ཡིན་པ་ཡིན་ཙང་དེའི་ཆོས་དེ་ག་རེ་ག་རེ་བྱེད་དགོས་རེད་ཟེར་ད་ང་། ག་རེ་བྱེད་དགོས་རེད། ཆོས་བྱེད་ཡག་དེ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། སྐྱེས་བུ་ཆུང་གི་ཆོས་བྱེད་པ་ལ་ང་སྐྱེ་བ་རྗེས་མ་ལ་ཨ་ནི་མི་ལུས་ཅིག་ཐོབ་ཡག་སྐྱེ་བ་རྗེས་མ་ལ་ཅིག་དཔལ་འབྱོར་དང་ཡག་པོ་ཡོང་ཡག་གི་ཨ་ནི་ཅིག་ཡོང་བ་ལ་ག་རེ་བྱེད་དགོས་རེད་ཟེར་ལབ་ཡོང་དུས། ཨ་ནི་ང་ཚོ་སྐྱེས་བུ་ཆུང་སྐབས་སུ་ཆོས་ག་རེ་བྱེད་སོང་གཙོ་བོ། ཆོས་བྱེད་ཡག་དེ། མི་དགེ་བཅུ་སྤང་བ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་བཟུང་དགོས་རེད་ཟེར་ཡག་ཅིག་རེད་འདུག་བ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་བཟུང་དགོས་རེད་ཟེར་ཡག་ཅིག་རེད་འདུག་བ། ད་ཁྱོད་རང་ག་རེ་ཕར་བཀག་དགོས་རེད། འོ་ན་ཁྱོད་རང་ཚུར་ཉམས་སུ་ལེན་ཡག་དེ་ཨ་ནི་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་ཉམས་སུ་ལེན་འདུག་ཕར་ག་རེ་བཀག་དགོས་རེད་ཟེར་ན། ད་མི་དགེ་བཅུ་དེ་སྤོང་དགོས་རེད་ཟེར་ཡག་རོ། ཁོ་ད་ག་རོ་རོ། སྟབས་བདེ་བོ་རོ། མི་དགེ་བཅུ་དེ་སྤོང་དགོས་རེད་ཟེར་ཡག་ཅིག་རོ། ད་དེའི་ཆོས་དེ་བྱེད་པ་ལ་སྐྱེས་བུ་ཆུང་གི་སྐབས་སུ་ག་རེ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ང་ཚོ་དེ་ཅིག་ལྟ་ས་བྱེད་དགོས། ང་ཚོ་དེ་ཅིག་གོང་དུ་རོ། སི་ཊྲག་ཅར་ཟེར་དགོས་ན་སྒྲོམ་གཞི་དེ་མ་ཚ་ཅིག་གོ་འདུག་དེ་ནས་ཚིག་དེ་འགྲེལ་བ་ཅིག་ཐེབས་པ་ཡིན་ན། ད་ཆོས་དངོས་གནས་ལས་སླ་བོ་ཤེས་འགྲོ་རེད་ད། ཞིབ་ཞིབ་གར་ལྟ་བ་ཡིན་ན་དེའི་སྒོ་ལ་ཕར་ནང་ལོགས་བླུག་ཡག་རེད། དེའི་ནང་ལོགས་ལ་ཕར་བླུག་ཡག་རེད། ད་དང་པོ་གི་ང་ཚོ་ལམ་རིམ་ནང་ལ་བཤད་འོང་དུས། སྐྱེས་བུ་ཆུང་ངུ་གི་སྐོར་ལ་ཆོས་བྱེད་ཡོང་དུས། ད་ཁྱོད་རང་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་ བཟུང་། མི་དགེ་བཅུ་སྤོང་བ་ལ། ཤུགས་རྐྱེན་ག་རེ་ག་རེ་སྤྲད་ཆེ་གི་རེད་ཟེར་ན། འཆི་བ་མི་རྟག་པ། འཆི་བ་མི་རྟག་པའི་སྐོར་ལ་བསམ་བློ་གཏོང་དགོས་རེད་ཟེར་བ། འཆི་བ་མི་རྟག་པའི་སྐོར་ལ་བསམ་བློ་གཏོང་བ་ཡིན་ན། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་བཟུང་གི་རེད་ཟེར་བ། ག་རེ་ཟེར་བ་ཡིན་ན། དཀའ་ངལ་ཆུང་ཙག་མང་པོ་ཅིག་ཡ་ད་འཆི་བ་མི་རྟག་པ་ཟེར་རྟག་པ་བརྟན་པ་ཟེར་གྱི་མེད་པ། སང་ཉིན་ཤི་བ་གནངས་ཉིན་ཤི་བ་ག་དུས་ཤི་བ་ཧ་གོ་མ་རེད། ད་ང་ལས་འབྲས་ར་མི་རུང་བའི་གི་ལས་ཀ་འདི་འདྲ་བྱས་ནས་ཆོག་ག་ཡོད་དྲན་ནས། འཆི་བ་མི་རྟག་པ་ཟེར་བ་དེ་གོམས་པ་ཡིན་ན། དེའི་གི་སོ་སོ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་བཟུང་ཡ་ལ་ཕན་ཐོགས་ཡོད་རེད་ཟེར་ལབ། འཆི་བ་མི་རྟག་པ་གོམས་དགོས་པའི་དགོས་པ་ག་ཡོད་རེད། དམིགས་ཡུལ་ག་ཡོད། ཁྱོད་འཆི་བ་མི་རྟག་པ་རྐྱང་རྐྱང་གོམས་ནས་ག་རེ་ཡིན། འཆི་བ་མི་རྟག་པ་གོམས་ཟེར་དུས་ཆོས་ག་རེ་བྱེད་ཡོད་རེད། ད་དེ་ཕན་ཐོགས་ག་ཡོད་རེད་ཟེར་བ་ཡིན་ན། ཆོས་བྱེད་ཡ་ལ་ཤུགས་རྐྱེན་སྤྲད་ཡོད་རེད། ཤུགས་རྐྱེན་ག་རེ་སྤྲད་ཡོད་རེད་ཟེར་ན། ལས་འབྲས་ལ་མི་རུང་བའི་གི་ལས་ཀ་དེ་བྱེད་གི་མ་རེད་ཟེར་ངེས། ད་ང་ཚོ་གི་སང་ཉིན་ཤི་འགྲོ་ཡ་མི་གི་ཐག་ཆོད་དེ་ཡོད་བ་ན། དེ་རིང་མི་སུ་ཐུག་སོང་ན་རྒྱབ་འདྲེ་ཅིག་རྒྱག་མ་རོགས་ཡ། ད་མ་རྐུ་མ་རྒྱག་མ་རེད། ད་སང་ཉིན་ཤི་འགྲོ་ཡ་ཐག་ཆོད་དེ་ཡོད་བ་ཡིན་ན། ད་དེ་ད་ཆོ་ག་ཡོད། ད་ང་ནི་ཤི་འགྲོ་ཡ་རེད། ད་ང་མི་ལ་གནོད་ཅིག་ག་རེ་བྱེད། ང་རང་གི་ད་ཅིག་མ་འབྲེལ་བ་བྱེད་ག་རེ་བྱེད་དྲན་ན། འཆི་བ་མི་རྟག་པ་ཟེར་བ་གོམས་དགོས་པའི་དམིགས་ཡུལ་དེ་རེད། ཆོས་བྱེད་ཡག་གི་ཆེད་དུ་འཆི་བ་མི་རྟག་པ་གོམས་ཤོག་ལ། མི་རྟག་པ་གོམས་ཆོས་རེད་ཆོས་རེད་ཟེར་ལབ་འོང་དུས་ཆོས་ག་འདྲས་འགྲོ་གི་རེད་ཟེར་ལབ་པ་ཡིན་ན་དྲི་བ་རེད་བ། མི་རྟག་པ་གོམས་ན་ཆོས་ག་འདྲས་འགྲོ་གི་རེད་ཟེར་ལབ་འོང་དུས་དེ་ལ་བརྟེན་ནས་ལས་འབྲས་ལ་མི་རུང་བའི་ལས་ཀ་བྱེད་གི་མ་རེད་ཟེར། མི་རྟག་པ་གོམས་པ་ལ་བརྟེན་ནས་ཕན་ཐོགས་དེ་ཡོད་རེད་ཟེར། མི་རྟག་པ་གོམས་ཨ་ནི་ངན་འགྲོ་སྡུག་བསྔལ་བསམ་བློ་གཏོང་དགོས་རེད་ཟེར་བ། ངན་འགྲོ་སྡུག་བསྔལ་བསམ་བློ་གཏོང་དགོས་རེད། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་བཟུང་བ་ལ། ངན་འགྲོ་སྡུག་བསྔལ། ངན་འགྲོ་སྡུག་བསྔལ་བསམ་བློ་གཏོང་བ་ཡིན་ན་ད་ཕན་ཐོགས་ག་ཡོད་རེད། ངན་འགྲོ་སྡུག་བསྔལ་ཨ་ནི་སྡུག་བསྔལ་དེ་ཚོ་བསམ་བློ་གཏོང་ན་ཕན་ཐོགས་ག་ཡོད་རེད། ཆོས་བྱེད་པ་ལ་ཕན་ཐོགས་ཡོད་རེད། ག་རེ་ཕན་ཐོགས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་ད་ལས་འབྲས་ལ་མི་རུང་བའི་གི་ལས་ཀ་ཅིག་བྱས་ན། དེའི་ལས་དེ་གི་འབྲས་བུ་སྐྱེས་མ་སྐྱེས་མ་མྱང་དགོས་རེད། ཨ་ནི་ངན་སོང་ལ་སྐྱེ་གི་རེད། ངན་སོང་ལ་སྐྱེས་ན་སྡུག་བསྔལ་ག་འདྲས་ག་འདྲས་ཀྱི་འདུག་ངས་ད་ལྟ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དང་འགལ་བ་ཡིན་ན། ངན་སོང་གི་སྡུག་བསྔལ་མྱོང་དགོས་རེད་བསམ་ནས། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དུ་བཟུང་ཡག་གི་ཆེད་དུ་ངན་འགྲོ་སྡུག་བསྔལ་སྒོམ་ཤོག་ལབ་ཡོད། གཞན་ངན་འགྲོ་སྡུག་བསྔལ་རྐྱང་རྐྱང་སྒོམ་བསྡད་པ་ཡིན་ན་ཁྱོད་རང་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ལབ་ཡོང་དུས། ཕན་ཐོགས་དེ་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་བཟུང་ཡག་ལ་ཕན་ཐོགས་ཡོད་རེད་ཟེར་ལབ་པ་རེད། རེད་བ། གཞན་པ་ཁོ་མི་རྟག་པ་ངན་འགྲོ་སྡུག་བསྔལ་རྐྱང་རྐྱང་བསམ་བློ་གཏོང་བསྡད་ན་ག་ཡོད་རེད་བ། ཡར་རྒྱས་གཏོང་ཡག་གི་ཆེད་དུ། ཨ་ནི་སྐྱབས་འགྲོ། ས་བཅད་གཅིག་ག་རེ་བཤད་ཡོད་རེད་ཟེར་ན་སྐྱབས་འགྲོ་བཤད་ཡོད་རེད་རོ། སྐྱབས་འགྲོ་བཤད་དགོས་པའི་ག་རེ་ཟེར་ན། བསྟན་པ་ལ་འཇུག་པའི་གི་སྒོ་སྐྱབས་འགྲོ་ཟེར་བ་དེ་སྐྱབས་སུ་འགྲོ་ས་ཅིག་དགོས་ཡོད་རེད་ཟེར་བ་དང་སོ་སོ་གཅིག་པུས་གི་ཨ་ནི་ག་རེ་ཡིན་པ་དེ་བྱེད་ཐུབ་མ་རེད། ཁྱོད་རང་ལ་དགེ་རྒན་ཅིག་དགོས་ཡོད་རེད། དེ་ཡིན་པ་ཡིན་ཙང་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་ཡོད་རེད་ཁྱོད་རང་། རེད་བ། ཁྱོད་རང་ངན་སོང་ལ་མ་སྐྱེ་བ་དང་ཨ་ནི་སྐྱེ་ཡོང་བ་ལ་སྐྱོབ་མཁན་ཅིག་དགོས་ཡོད་རེད། དེ་ལ་ཆོས་དཀོན་མཆོག་ལབ་རེད། སྐྱོབ་མཁན་དེ་ལ། ཁྱོད་རང་ཆོས་ཅིག་བྱེད་དགོས་ཡོད་པ་ཡིན་ན་ཆོས་བྱེད་མཁན་དེ་ལ་རོགས་པ་ཅིག་དགོས་ཡོད་རེད། ང་ཚོ་དེ་ལ་སློབ་ཁྲིད་འདྲ་བོ་བྱེད་པ་ཡིན་ན་འཛིན་གྲྭ་དང་དེ་འདྲའི་མི་མཉམ་དུ་ཡོད་པ་ཡིན་ན། དེ་ས་འཛིན་གྲྭ་འགྲོ་ཐུབ་ཡག་ད་ཨེ་འདྲའི་ཁྱད་པར་ཞིག་འདུག་ང་ཚོ་མི་20་ཙམ་30་སོང་ན་འཛིན་གྲྭ་ག་དུས་ཡིན་ན་འགྲོ་ཐུབ་འདུག་ང་ཚོ་ག་རེ་ཟེར་བ་ཡིན་ན་ཆོས་གྲོགས་དེ་ཚོ་བཀའ་དྲིན་རེད་བ། ང་ཚོ་ང་དེ་རིང་འཛིན་གྲྭ་དགོངས་པ་གནང་རོགས་གྱིས་ཟེར་ལབ་བྱས་ན། ཁོ་དཀའ་ངལ་ཅིག་ཡོད་མ། འཛིན་གྲྭ་མུ་མཐུད་ནས་འགྲོ་འགྲོ་རེ་ཀོཌ་དེ་ག་ལེ་ག་ལེ་སོ་སོ་སྟོང་པ་ཡོད་དུས་སྐད་ཆ་ལ་ཉན་ཆོག་རེད། ཁྱོད་རང་གཅིག་པུ་མ་གཏོགས་མེད་པ་ཡིན་ན་ཁྱོད་རང་དེ་རིང་འཛིན་གྲྭ་མེད་ན་སང་ཉིན་འགྲོ་ཐུབ་མ་རེད་ནི། གནངས་ཉིན་དེ་ནས་ད་ཨོ་ད་ག་འདྲ་ཡིན་ན་ང་དེ་རིང་དགོངས་པ་བྱས། དེ་རིང་ངེད་གཉིས་འཛིན་གྲྭ་བྱས་མེད་པ་ཆགས་ས། སང་ཉིན་འཛིན་གྲྭ་བྱས་མེད་པ་ཆགས། ད་ངེད་ཚོ་དུས་ཚོད་ནི་བཟོས་ཚར་ཡོད་རེད། གཟའ་ཉི་མ་ཆུ་ཚོད་10་པ་ལ་དུས་ཚོད་དེ་བཟོས་ཚར་ཡོད། དེ་རིང་ངེད་ཀྱི་ད་དུས་ཚོད་དེ་འཕྲོ་བརླག་གཏོང་ས། ད་སང་ཉིན་དེ་ད་རེད་ས་མ་རེད། ད་འདི་ང་འཛིན་གྲྭ་དེ་འགྲོ་ཐུབ་ས་མ་རེད་བསམ། སྒོ་རྒྱབ་དགོས་པ་ཆགས་རེད། མི་གཅིག་མ་གཏོགས་མེད་པ་ཡིན་ན། འདི་ག་རེ་ཟེར་ན། ཆོས་གྲོགས་པའི་ཟླ་གྲོགས་ཟེར་བ་དེ་བཀའ་དྲིན་རེད། ཆོས་བྱེད་མཁན་ལ་རོགས་པ་དགོས་ཡོད་རེད་ཟེར་ལབ་རེད་རོ། ཆོས་གྲོགས་པ་ལ་ཟླ་གྲོགས་མེད་པ་ཡིན་ན་ང་ཚོ་འཛིན་གྲྭ་ཙམ་འགྲོ་ཐུབ་མ་རེད། ཁོ་ཆོས་བྱེད་མཁན་རོགས་པ་མཉམ་དུ་ཡོད་པ་ཡིན་ན་ཆོས་བྱེད་ཡ་ལ་ཁྱད་པར་ཞེ་པོ་འདུག་ཤུགས་ཞེ་པོ་ཡོད་རེད། སོ་སོ་གཅིག་པུ་འགྱོ་དགོས་ན་དཔེ་ཁག་པོ་ཡོད་རེད། ཟླ་གཅིག་འགྱོ་དེ་ནས་ཡོང་འགྲོ་རེད། དེ་ནས་ཡོང་མ་རེད། འོ་འདི་རེད། ཨ་ནི་སྐྱབས་འགྲོ། བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་གོམས་པ་ཟེར་བ་དེ་རེད། རེད་བ། ད་ཆོས་བྱེད་ཡ་དེ་ག་རེ་འདུག་ཟེར་ན་སྐྱེས་བུ་ཆུང་ངུའི་སྐབས་སུ་ཉམས་ལེན་བྱེད་ཡ་དེ་དེ་རེད། རེད་བ། གཙོ་ཆེ་ཤོས་དེ། ད་དེ་ང་ཚོ་ཧ་གོ་དགོས་པ་གཅིག་རེད་བ། དེ་ནས་ག་རེ་ཤེས་ན་མ་ཤེས་ན། ཕར་ཕྱོགས་དེ་བ་ལ། སྤྱོད་འཇུག་ནང་ལ་གཅིག་གཅིག་གཅིག་བཤད་འདུག་གཉིས་གཉིས་གཉིས་སྦྱིན་པ་གཏོང་དགོས་པའི་སྐོར་ལ་བཤད་བཞག་ཚུལ་ཁྲིམས་སྲུང་དགོས་པའི་སྐོར་ལ་བཤད་བཞག་བཟོད་པ་སྒོམ་དགོས་པའི་སྐོར་ལ་བཤད་བཞག་མང་པོ་བཤད་བཞག་སྒོམ་རྒྱག་ཡ་སྐོར་ལ་བཤད། ཁྱོད་རང་སྐྱེ་བ་ཕྱི་མ། ངན་སོང་ལ་མ་སྐྱེ་བའི་ཆེད་དུ་ཡིན་པ་ཡིན་ན་ཁྱོད་རང་ཕར་བཤད་བཞག་ཆོག་ག་རེ་ཉམས་ལེན་བྱས་པ་ཡིན་ན་སྐྱེས་བུ་ཆུང་ངུ་ཕྱོགས་སུ་འགྲོ་གི་ཡོད་རེད། རེད་བ། ཕར་ཕྱོགས་དེ་གང་ག་ཚུར་བླུག་ཡ་རེད། རེད་བ། ཨ་ནི་ངན་སོང་ལ་མ་སྐྱེ་བའི་གི་ཆེད་དུ་ཚུལ་ཁྲིམས་སྲུང་ཟེར་ལབ་ཡོང་དུས་ད་ཀྱང་མ་འགྲིག་པ་མང་པོ་ཅིག་ཨ་ནི་དེའི་ནང་ལ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་བ་དེའི་ནང་ལ་མང་པོ་ཅིག་སླེབས་ཏེ་ཡོད་རེད་ཡ། སྦྱིན་པ་གཏོང་ཡ་དེ་ཚོ་དགོས་ཀྱི་ཡོད་རེད། དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན་སྐྱེ་བ་རྗེས་མ་ངན་སོང་ལ་མ་སྐྱེ་བ་ཙམ་གྱིས་འགྲིག་ཡོད་མ་རེད། ཁྱོད་རང་ཟ་ཡག་འཐུང་ཡག་དགོས་ཀྱི་ཡོད་རེད། དཔལ་འབྱོར་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་ཁྱོད་རང་སྦྱིན་པ་གཏོང་དགོས་ཀྱི་ཡོད་རེད། རེད་བ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་གཅིག་པུ་སྲུང་བསྡད་པ་ཙམ་གྱིས་གི་འགྲིག་ཡོད་མ་རེད། སྦྱིན་པ་གཏོང་དགོས་ཀྱི་ཡོད་རེད། སྐྱེ་བ་ཕྱི་མ་ཡག་པོ་ཅིག་དགོས་ཡོད་ན། ཁྱོད་རང་སྐྱེ་བ་ཕྱི་མ་ལ་མདོག་ཡག་པོ་ཅིག་དང་ཨ་ནི་མིའི་གི་ཞི་བདེ་ཡོད་ཆོག་ཅིག་དགོས་ཡོད་ན་བཟོད་པ་སྒོམ་དགོས་ཀྱི་ཡོད་རེད། རེད་བ། དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། སྐྱེས་བུ་ཆུང་ངུའི་གི་ལམ་ཉམས་སུ་ལེན་པ་ཡིན་ན་བཟོད་པ་སྒོམ་དགོས་ཀྱི་ཡོད་རེད། བཟོད་པའི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཁྱོད་རང་སྐྱེ་བ་རྗེས་མ་ལ་མི་རིག་པ་ཡག་པོ་སློབ་སྦྱོང་ཡོད་ཆོག་རྣམ་དཔྱོད་ཡོད་ཆོག་ཅིག་ཆགས་དགོས་ཡོད་པ་ཡིན་ན་ད་ལྟ་ཤེས་རབ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། རེད་བ། མ་འོངས་པ་ལ་དྲན་པ་བརྟན་པོ་ཡོད་ཆོག་དེ་འདྲས་ཅིག་དགོས་ཡོད་ན་བསམ་གཏན་སྒོམ་དགོས་ཀྱི་ཡོད་རེད། འོ་དེ་ཚོ་གང་ག་ཚོ་རྒྱག་ཡ་རེད། ཁྱེད་ཚོ་ཕར་ཕྱོགས་ཚུར་ཕྱོགས་ཆོས་ག་ཚད་ཤེས་འདུག་པ་ཡིན་ན་དེའི་ནང་ལ་ཕར་ལོག་བཞག་རེད། གང་ག་དེའི་ནང་ལ་ལོག་བཞག་འདི་ཚོ་གང་ག་དེའི་ཡན་ལག་ལ་འགྲོ་བཞག་རེད། གཙོ་བོ་དེ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་རེད། དེའི་གི་སྐྱེ་བ་རྗེས་མ་བདེ་འགྲོ་ལ་སྐྱེ་གི་རེད། རྒྱུ་གཙོ་བོ་དེ་དེ་རེད། དེ་ནས་དེའི་རོགས་པ་དེ་ད་གང་ག་དགོས་ཡོད་རེད། ད་དེ་ཚོ་རོགས་པ་རེད། ད་གང་ག་ཡ་རབས་མི་ལ་ཕར་ཡ་རབས་བྱས་ན་མ་འོངས་པ་ལ་སོ་སོ་ཡག་པོ་ཡོང་རེད། མི་ལ་ད་ལྟ་བཟོད་པ་སྒོམ་ན་མ་འོངས་པ་ལ་ཁོང་ཁྲོ་བྱེད་མཁན་ཉུང་གི་རེད། མི་ཨ་ནི་སོ་སོ་མདོག་ཡག་པོ་ཆགས་རེད། མི་གཞན་དག་ལ་སྦྱིན་པ་གཏོང་ན་མ་འོངས་པ་ལ་དཔལ་འབྱོར་ཡག་པོ་ཡོང་རེད། ད་ལྟ་སློབ་སྦྱོང་ཡག་པོ་བྱས་ན་སྐྱེ་བ་རྗེས་མ་རིག་པ་ཡག་པོ་ཡོང་རེད། འོ་ད་དེ་དེའི་ཡན་ལག་ཚོ་གང་ག་ལ་ཆ་ཚང་ལ་རྒྱག་བཞག་རེད། ཆ་ཚང་ཁོ་ཚོ་ཡན་ལག་རེད། རེད་བ། ཡན་ལག་གཙོ་བོ་དེ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་བྱེད། ད་སྐྱེས་བུ་འབྲིང་གི་གནས་སྐབས་སུ་ག་རེ་ཟེར་ན། ཁྱོད་རང་། སྐྱེས་བུ་འབྲིང་གི་གནས་སྐབས་སུ་ཁྱོད་རང་གི་དམིགས་ཡུལ་དེ་ག་རེ་ཟེར་དྲི་བ་ཅིག་གཏོང་སོང་བ་ཡིན་ན་ཡ། དམིགས་ཡུལ་དེ་ག་རེ། སྐྱེས་བུ་འབྲིང་གི་གནས་སྐབས་སུ་སོ་སོའི་དམིགས་ཡུལ་པར་པོ་སི། སོ་སོ་འཁོར་བ་ནས་ཐར་ཡ། སོ་སོ་འཁོར་བ་ལས་ཐར་ཡ་ཆེད་དུ་ཆོས་ཀྱི་བྱ་བ་བྱེད། ད་དེ་ལ་སྐབས་དེ་དུས། སྐྱེས་བུ་ཆུང་གི་གནས་སྐབས་སུ་སྐྱེས་བུ་ཆུང་ངུའི་གནས་སྐབས་སུ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་སྲུང་དགོས་འདུག་བ། གཙོ་བོ་རེད་བ། ད་ཐར་པ་ཐོབ་པ་ལ་རྒྱུ་གཙོ་བོ་དེ་ག་རེ་ཉམས་ལེན་བྱེད་དགོས་རེད། སྐྱེས་བུ་འབྲིང་གི་གནས་སྐབས་སུ། ཨ་ནི་བྱང་ཆུབ་སེམས་སྒོམ་དགོས། བདེན་བཞི། སེམས་ཅན་ཐམས་ཅད་ཀྱི་དོན་དག་ལ། འདི་སྐྱེས་བུ་ཆེན་པོ་རེད་ད། ཡི་གེ་ལ་ཡ་དེ་སྐྱེས་བུ་ཆེན་པོ་ལ་རེད་ད། ཨ་ལས་ད་ལྟ་སྐྱེས་བུ་འབྲིང་གསུང་དགོས་ར་གི། འབྲིང་རེད་ད། འབྲིང་འབྲིང་། ཨ་ལས། ད་ངེད་ཚོ་དེ་ནང་བཞིན། ངན་སོང་གསུམ་གྱི། ད་ལྟ་ཁྱོད་རང་ཚོ་གཅིག་འདུག་བ། ད་ལྟ་ངེད་ཚོ་སྐྱེས་བུ་ཆུང་གི་གནས་སྐབས་སུ་སྐྱེས་བུ་ཆུང་ངུའི་གནས་སྐབས་སུ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་སྲུང་དགོས་འདུག་དེ་གཙོ་བོ་ཉམས་ལེན་བྱེད་ཡ་རེད་ཤག་སྤོང་ཡ་དེ་ག་རེ་སྤོང་དགོས་འདུག་མི་དགེ་བཅུ་སྤོང་དགོས་འདུག་དེ་གཙོ་བོ་རེད་ཤག་སྐྱེས་བུ་འབྲིང་གི་གནས་སྐབས་སུ་དེ་ནང་བཞིན་གྱི་ཡོད་རེད། ད་ཁོ་རང་ཉམས་ལེན་བྱེད་ཡ་གཙོ་བོ་དེ་ནང་བཞིན་གྱི་ཡོད་རེད། ལས་དང་ཉོན་མོངས། ལས་དང་ཉོན་མོངས། བཞི། ལས་དང་ཉོན་མོངས། ཉོན་མོངས་སྤང་། གཙོ་བོ་བདག་འཛིན་དེ་སྤང་། ད་རེད་ད། ཨོ། ད་རོ་རེད་ད། ད་ལྟ་དེ་ཁྱོད་རང་ཚོ་ལ་ཡ་ད་རོ་རེད་ད། གཙོ་བོ་ག་རེ་ཤེས་འདུག་བདེན་པ་བཞི་དེ་ཤེས་འདུག་བདེན་པ་བཞིའི་ནང་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། གཙོ་ཤོས་དེ་ཀུན་འབྱུང་བདེན་པ་ཟེར་བ་དེ་རེད་བ། ད་ལྟ་སྤོང་ཡག་ཡོད་ན་མེད་ན་དེ། ངེད་ཚོ་སྐྱེས་བུ་ཆུང་གི་གནས་སྐབས་སུ། མི་དགེ་བཅུ་དེ་སྤོང་དགོས་རེད། དེ་ལབ་པ་ནང་བཞིན་ད་ལྟ་སྐྱེས་བུ་འབྲིང་གི་གནས་སྐབས་སུ། ཨ་ནི་ཀུན་འབྱུང་བདེན་པ་དེ་སྤོང་དགོས་རེད་ལབ་ཡོད་རེད། ཀུན་འབྱུང་བདེན་པ་དེ་སྤོང་དགོས་རེད། ཀུན་འབྱུང་བདེན་པའི་ནང་ལ་ལས་དང་ཉོན་མོངས་གཉིས་དེ་བཤད་ཡོད་རེད་བ། ཨེ་རེད། ད་གཙོ་བོ་ལས་དང་ཉོན་མོངས་གཉིས་དེ། ལས་དེ་ཉོན་མོངས་ལ་བརྟེན་ནས་ཡོང་གི་རེད། ལས་དེ་ཉོན་མོངས་ལ་བརྟེན་ནས་ཡོང་གི་རེད། ད་གཙོ་བོ་ངོས་ཟིན་ས་དེ་ཉོན་མོངས་ཟེར་བ་དེ་ཟིན་དགོས་འདུག་ཉོན་མོངས་ཟེར་བ། ཉོན་མོངས་ཟེར་བ་དེ་ལ་ག་འདྲ་བྱས་ལ། ག་རེ་སླེབས་སོང་། ད་གཙོ་བོ་དེ་ག་ལ་སླེབས་སོང་། དེ་ཐོག་ཏུ་ཡོད་ད་ཐུག་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ཨོ་ད་དེ་གསུམ་དེ་རེད་ད། གཏི་མུག་གསུམ། དུག་གསུམ་ཟེར་ཡ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་བ། ད་དེ་སྤོང་དགོས་རེད་ད། སྐྱེས་བུ་འབྲིང་གི་དེ་མ་སྤོང་ན་ཐར་པ་ཐོབ་ཡ་ཡོད་མ་རེད་ད། ཁྱོད་རང་དམིགས་ཡུལ་དེ་ཐར་པ་ཐོབ་ཡ་རེད་འདུག་ཐར་པ་ཐོབ་པ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤོང་དགོས་རེད། རྦད་དེ་མེད་པ་བཟོ་དགོས་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རྦད་དེ་རྩ་མེད་བཟོ་མ་བཏང་ན་ཁྱོད་རང་ཐར་པ་ཐོབ་ཡ་ཡོད་མ་རེད་ལབ་ཡོད་རེད་ད། སྐྱེས་བུ་ཆུང་གི་གནས་སྐབས་སུ་ང་ཚོ་མི་ལུས་ཐོབ་ཏུ་ཡོད་རེད། དལ་བརྒྱད་འབྱོར་10་ཚང་བའི་མི་ལུས་ཐོབ་ཏུ་ཡོད་རེད། ཡིན་ན་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤོང་ཡོད་མ་རེད། རེད་བ། སྐྱེས་བུ་ཆུང་གི་ཆོས་ཉམས་ལེན་བྱེད་པ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤོང་དགོས་ཡ་ཡོད་མ་རེད། ཁོ་ག་ཚོད་ཡིན་ན་མར་ཉུང་རུ་གཏོང་ཡ་ཅིག་རེད་མ་གཏོགས། ད་ཐར་པ་ཐོབ་པ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤོང་དགོས་རེད། ད་དེའི་ནང་ནས་གཙོ་ཤོས་དེ་བདག་འཛིན་ཟེར་བ་དེ་ཐོག་ཏུ་ཡོད་རེད་ལབ། ང་བསམ་པའི། སེལཕ་གྷ་ར་སི་པིང་ལབ་མ་རེད། ད་ང་འཛིན་པའི་ང་འཛིན་དེ་མེད་པ་ ཅིག་ཆགས་མ་ཐུབ་ན་ཐར་པ་རྩ་བ་ཉིད་ནས་ཐོབ་ཡ་ཡོད་མ་རེད། དེ་བྱས། ད་གཙོ་ཤུགས་སྐྱེས་བུ་འབྲིང་གི་གནས་སྐབས་སུ། སྤོང་ཡ་གཙོ་བོ་དེ་ག་རེ་འདུག་ཟེར་ན། ཀུན་འབྱུང་བདེན་པ་སྤང་དགོས་ཡོད་རེད། ཀུན་འབྱུང་བདེན་པ་ཟེར་བ་དེ་ལ་ལས་དང་ཉོན་མོངས་གཉིས་བཞག་དགོས་རེད། དེའི་ནང་ནས་ད་དུང་ལས་ཟེར་བ་དེ་བཞག་དགོས་རེད། མ་རེད། ཉོན་མོངས་ཟེར་བ། ཉོན་མོངས་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེའི་ནང་ནས་གཏི་མུག་མ་རིག་པ་བདག་འཛིན། ཁོ་ལ་བརྟེན་ནས་གང་ག་ཡོང་དུ་ཡོད་རེད་ཟེར་བ། དེ་ང་ཚོ་དེ་ཡོད། ལུས་ལ་ལུས་ཕུང་ཤེས་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་སྐྱོན་པས་སྐྱོན་པར་འགྱུར་ཟེར་ལབ་འོང་དུས། ལུས་པོ་ལ་ཡན་ལག་ཐམས་ཅད་འབྱར་བ་ནང་བཞིན་གཏི་མུག་ལ་བརྟེན་ནས་ཨ་ནི་ཉོན་མོངས་ཐམས་ཅད་ཁོ་ལ་བརྟེན་ནས་ཨ་ནི་དེ་ཡོད་རེད་ཟེར་ཡ་ཅིག་རོ། ད་གང་ལྟར་བདག་འཛིན་མ་རིག་པ་དེ་སྤོང་དགོས་ཡོད་རེད། ད་དེ་བཞིན་འོ་ན། སྡུག་བསྔལ་བདེན་པ་ཅེས་ཤེས་སོང་། ཨ་ནི་ག་རེ་བྱས་ནས་དེ་ཤེས་བསྡད་ཡོད་རེད། སྐྱེས་བུ་འབྲིང་གི་གནས་སྐབས་སུ་བདེན་པ་བཞི་ཤེས་འདུག་བདེན་པ་བཞི་ཤེས་འོང་དུས་སྡུག་བསྔལ་བདེན་པ་ག་རེ་བྱས་ནས་ཤེས་རེད། ད་ཁོ་གཙོ་བོ་སྤོང་ཡག་དེ་ཀུན་འབྱུང་བདེན་པ་ཡིན་པ་ཡིན་ན། རོ། སྤོང་ཡག་དེ་ཀུན་འབྱུང་བདེན་པ་ཡིན་པ་ཡིན་ན། སྡུག་བསྔལ་བདེན་པ་ག་རེ་བྱས་ནས་ཤེས་བསྡད་ཡོད་རེད། ད་ད་ལྟ་དེ་ལ་རོ། སྡུག་བསྔལ་འཁོར་བའི་ཉེས་དམིགས་བསམ་པ་ཟེར་བ་དེ་ལབ་འདུག་དེ་ལ། སྡུག་བསྔལ་འཁོར་བའི་ཉེས་དམིགས་བསམ་པ་ཟེར་ལབ་འོང་དུས་སྡུག་བསྔལ་བདེན་པ་ཟེར་བ་དེ་ག་རེ་བྱས་ནས་ཤེས་བསྡད་ཡོད་རེད་ཟེར་ལབ་སོང་བ་ཡིན་ན་སྐྱེས་བུ་འབྲིང་གནས་སྐབས་སུ། ལས་རྒྱུ་འབྲས། སྡུག་བསྔལ་ཁོ་རང་ངོ་མ་འཕྲོད་པ་ཡིན་ན་ཨ་ནི་སྡུག་བསྔལ་དེ་སྤང་འདོད་ཀྱི་རྒྱུ་ལ་ད་ཁོ་དོ་སྣང་ཁོ་རང་སླེབས་ཀྱི་མ་རེད་བ། ཨོ་དེ་རེད། ང་ཚོ་སྐྱེས་བུ་ཆུང་ངུའི་གནས་སྐབས་སུ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་བཟུང་དགོས་རེད། ཨ་ནི་དེ་བཟུང་ཡག་གི་ཆེད་དུ་མི་རྟག་པ་སྒོམ་དགོས་རེད་ལབ་སོང་། མི་རྟག་པ་སྒོམ་པ་ཡིན་ན་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་བཟུང་ཡག་ལ་ཁྱད་པར་ཡོད་རེད། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དང་འགལ་གི་མ་རེད། མི་རྟག་པ་སྒོམ་པ་ཡིན་ན། ངན་སོང་གི་སྡུག་བསྔལ་བསམ་བློ་གཏོང་བ་ཡིན་ན། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་དང་འགལ་གི་མ་རེད། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དང་བཟུང་གི་རེད་ལབ་སོང་། དེ་ནང་བཞིན། སྡུག་བསྔལ་བདེན་པའི་གི་བྱུང་རིམ་གྱི་བསམ་བློ་གཏོང་བ་ཡིན་ན། ད་ཀུན་འབྱུང་བདེན་པ་ཟེར་བ་དེ་སྤོང་དགོས་འདུག་ཡོང་ས་དེ་ནས་སླེབས་འོང་འདུག་བསམ་ནས་ཁོ་ཤུགས་རྐྱེན་སྤྲད་ཡོད་རེད། སྡུག་བསྔལ་བདེན་པ་དེ་བསམ་བློ་འཁོར་ཡོང་དུས། སྡུག་བསྔལ་བདེན་པ་ཟེར་བ་དེ་ག་ནས་སླེབས་འོང་འདུག་ད་ཁོ་ཡོང་ས་ཡོད་ན་མེད་ན་དེ་ཀུན་འབྱུང་བདེན་པ་རེད་ཤག་ཀུན་འབྱུང་བདེན་པ་ཟེར་བ་དེ་མེད་པ་བཟོ་མ་ཐུབ་ན་ཐར་པ་ཐོབ་ཡ་མི་འདུག་བསམ་ནས། ཁོ་ཤུགས་རྐྱེན་སྤྲད་ཡོད་རེད་ད་ལྟ། སྡུག་བསྔལ་བདེན་པ་དེ་བསམ་བློ་གཏོང་འོང་དུས། ཨ་ནི་ཀུན་འབྱུང་བདེན་པ་སྤོང་ཡག་ལ་ཤུགས་རྐྱེན་སྤྲད་ཡོད། གསལ་པོ་ཆགས་སོང་། གཅིག་པ་རེད་འདུག་རིགས་པ་འགྲོ་སྟངས་གཅིག་པ་རེད་འདུག་སྐྱེས་བུ་ཆུང་ངུའི་གནས་སྐབས་སུ། ངན་སོང་གི་སྡུག་བསྔལ་བསམ་པ་དང་མི་རྟག་པ་སྒོམ་པ་ཟེར་བ་དེ་གཉིས་དང་གཅིག་པ་གཅིག་རྐྱང་རེད་འདུག་ད་ལྟ་སྐྱེས་བུ་འབྲིང་གི་གནས་སྐབས་སུ་སྡུག་བསྔལ་བདེན་པ་ཟེར་བ་དེ་ཤེས་དགོས་པའི་རྒྱུ་མཚན་དེ་རེད་འདུག་དེ་རེད། དེ་ནང་བཞིན་སྐྱེས་བུ་འབྲིང་གི་གནས་སྐབས་སུ། ལམ་གྱི་བདེན་པ་ཟེར་བ་དེ་ཤེས་རེད་རོ། ལམ་གྱི་བདེན་པ་ཟེར་བ་གཅིག་དང་། འདི་ལམ་གྱི་བདེན་པ་ཟེར་བ་གཅིག་དང་། ལམ་བདེན་ཟེར་བ་གཅིག་ལམ་གྱི་བདེན་པ། ལམ་གྱི་བདེན་པ་ཟེར་བ་དེ་ག་ལ་ལབ་ཡོད་ཟེར་ན། ད་ངེད་ཚོ་བདག་མེད་རྟོགས་པའི་གི་ཤེས་རབ། ཨ་ནི་ཐར་པ་ཐོབ་པར་འདོད་པའི་གི་བསམ་བློ། དེ་ཚོ་ལ་ལམ་གྱི་བདེན་པ་ལབ་ཡོད་རེད་རོ། ད་ལམ་གྱི་བདེན་པ་ག་རེ་བྱས་ནས་ཤེས་རེད་ལབ་སོང་བ་ཡིན་ན། ཁྱོད་རང་ཚོ་ལ་དྲི་བ་ཅིག་གཏོང་སོང་ན། ད་སྐྱེས་བུ་འབྲིང་གི་གནས་སྐབས་སུ། སྤོང་ཡག་ཡོད་ན་མེད་ན་དེ་ཀུན་འབྱུང་བདེན་པ་རེད་ལབ་འདུག་དེའི་ནང་བདག་འཛིན་མ་རིག་པ་དེ་རེད་ལབ་འདུག་ཨ་ནི་སྡུག་བསྔལ་བདེན་པ་ཤེས་དགོས་པ་དེ། ཁོ་སེམས་ལ་ཚོར་བ་སྤྲད་ཡག་གི་ཆེད་དུ་ཀུན་འབྱུང་བདེན་པ་སྤང་དགོས་འདུག་ཟེར་ཧ་གོ་ཡག་གི་ཆེད་དུ་རེད་ལབ་འདུག་འོ་ན་ལམ་གྱི་བདེན་པ་ཤེས་དགོས་རྒྱུ་མཚན་ག་རེ་ཟེར་ལབ་སོང་ན་དེ་ལ། དྲི་བ་ཅིག་གཏོང་ན། འཁོར་བ་ལས་ཐར་ཡས་ལམ། འཁོར་བ་ལས་ཐར་ཐུབ་དང་པོ་སྡུག་བསྔལ་མཐོང་དགོས་རེད་བ། སྡུག་བསྔལ་དེ་མཐོང་ནས་སྡུག་བསྔལ་ལ་འདོད་པ་མེད་པར་སླེབས་ཡོང་དུས། སྡུག་བསྔལ་དེ་ག་རེ་བྱས་ནས་སླེབས་འདུག་ཟེར་དུས་རྒྱུ་ཀུན་འབྱུང་དེ་ནས་སྐྱེ་གི་འདུག་ལབ་ལས། ད་རྒྱུ་ཀུན་འབྱུང་དེ་ལ་སྐྱེ་གི་རེད་ཟེར་ན་ད་རྒྱུ་ཀུན་འབྱུང་དེ་སྤང་དགོས་ཀྱི་ཡོད་རེད། ད་དེ་སྤང་དགོས་ཀྱི་ཡོད་ན་ནི་སྤང་ཡ་ག་རེ་ཟེར་ན་ཨ་ནི་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་སྤང་དགོས་རེད་ད་ཟེར་ནས་ཐབས་ལམ་དེ་བསྟན་བསྡད་པ་ཟེར། ད་ལམ་ཟེར་དུས་ཙམ་པ་ཐབས་ལམ་སོར་སྦྱར་ན་ད་ལྟ་ཚར་གཅིག་ཐབས་ལམ། ད་འདི་རེད་བ། དང་པོ་དེ་ལ་ཀུན་འབྱུང་བདེན་པ་དེ་སྤོང་དགོས་འདུག་བསམ་གྱི་རེད་བ། ད་སྡུག་བསྔལ་བདེན་པ་ཟེར་དཀའ་ངལ་དེ་འདྲ་བྱུང་ན་དེ་ཀུན་འབྱུང་བདེན་པ་དེ་སླེབས་འོང་འདུག་ཀུན་འབྱུང་བདེན་པ་དེ་སྤོང་དགོས་ཀྱི་འདུག་བསམ་འོང་དུས། ད་སྤོང་བྱེད་ཀྱི་མེད་པ་བཟོ་བྱེད་ཀྱི་ཐབས་ལམ་འདྲ་བོ་ཅིག་ག་འདྲ་ཅིག་ཡོད་རེད། ད་དེ་མེད་པ་བཟོ་བ་ལ། ཨ་ནི་ཅིག་ཁང་པ་དེ་གཙང་མ་བཟོ་བ་ལ་གཙང་མ་བཟོ་ཡས་ཀྱི་ཅ་ལག་ཅིག་དགོས་རེད་བ། ཁོ་གཙང་མ་བཟོ་མཁན་གྱི་ཅ་ལག་ཅིག་དགོས་རེད། འོ་དེའི་ཚུགས་འདྲ་བོ་དེ་ལམ་གྱི་བདེན་པ། ད་དེ་ཉམས་ལེན་བྱེད་དགོས་རེད་ལ། ཁང་པ་དེ་གཙང་མ་བཟོ་བ་ལ་ཨ་ནི་ཅ་ལག་དེ་བེད་སྤྱོད་གཏོང་ནས་གཙང་མ་བཟོ་དགོས་རེད། དེ་ནང་བཞིན་ལམ་གྱི་བདེན་པ་ཟེར་བ་དེ་བེད་སྤྱོད་གཏོང་ནས་ཨ་ནི་ཐར་པ་ཐོབ་དགོས་ཡོད་རེད་ལབ་ཡོད་རེད་བ། ད་འགོག་པའི་བདེན་པ་ཟེར་བ་དེ་ག་རེ་ཟེར་ན། ཨ་ནི་ཀུན་འབྱུང་བདེན་པ་ སྤོང་ཚར་ན། ད་ཁེ་བཟང་ག་རག་ཡ་འདུག་ཟེར་ཡ་ཅིག་ཡོད་ར། ད་ནང་ང་ཚོ་མི་དགེ་10་སྤོང་བའི་གི་ཚུལ་ཁྲིམས་དེ་བཟུང་བ་ཡིན་ན། དལ་བརྒྱད་འབྱོར་བཅུ་ཚང་བའི་གི་མི་ལུས་ཐོབ་གི་རེད་ལབ་ར། ཁེ་བཟང་དེ་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཐོབ་གི་རེད། བདེ་འགྲོ་ལུས་ཐོབ་གི་རེད་ལབ་ར། ཁེ་བཟང་དེ། དེ་བཞིན་དུ་བདག་འཛིན་མ་རིག་པའམ་ལས་དང་ཉོན་མོངས་གཉིས་དེ་སྤོང་ན། ཨ་ནི་འགོག་པའི་བདེན་པའམ་ཐར་པ་དེ་ཐོབ་གི་རེད་ལབ་ཡོད་ད། ཐར་པ་དེ་ཐོབ་གི་རེད། ཐར་པ་ཐོབ་སོང་ན་ད་ཁོ་ལྷུག་ལྷུག་འདྲ་བོ་བསྡད་ཡ་ཡོད་རེད་ཟེར་བ་དེ། ད་དེ་ལ་སྦྱར་བ་ཡིན་ན། ད་སྐྱེས་བུ་འབྲིང་གི་གནས་སྐབས་སུ། འོ་ན་སྦྱིན་པ་གཏོང་གི་འདུག་ག་རེ་བྱས་ནས་གཏོང་གི་རེད། དེ་གཏོང་དགོས་རེད། ཁོ་མ་འོངས་པ་ལ་དཔལ་འབྱོར་དང་དེ་འདྲའི་དགོས་ཡོད་ན་སྦྱིན་པ་གཏོང་དགོས་རེད་ཁོ་རང་། ཁོ་རང་སྦྱིན་པ་མ་གཏོང་བ་ཡིན་ན་སྐྱེ་བ་རྗེས་མ་སྐྱེས་བུ་ཆུང་ངུ་གི་ཉམས་ལེན་བྱས་ན་མི་ལུས་ཐོབ་ན་རེད། ཐར་པ་ཐོབ་ན་མི་ལུས་ཐོབ་ན་རེད། དགྲ་བཅོམ་པ་གུར་ཆུང་ཟེར་ཡ་ཅིག་ཡོད་རེད། དགྲ་བཅོམ་པ་གུར་ཆུང་ཟེར་ཡ་ཅིག་ཡོད་རེད། ཁོ་དགྲ་བཅོམ་པ་ཆགས་ནས་ཐར་པ་ཐོབ་འདུག་ཐར་པ་ཐོབ་ནས་ཁ་ལག་ཁྱོན་ནས་ཟ་ཡ་མ་རག་ནས། ཐལ་བ་དེ་འདྲས་ཟ་ནས་ཤི་སོང་འདུག་ཁོ། འོ་དེ་འདྲས་རེད། ཁོ་དགྲ་བཅོམ་པ་ཆགས་ན་ཡང་མི་ལ་སྦྱིན་པ་མ་གཏོང་ན་མ་འོངས་པ་ལ་ཨ་ནི་ཁ་ལག་དང་དེ་ཚོ་གི་དཀའ་ངལ་འཕྲད་ཡོད། ད་གང་ལྟར། ཐལ་སྐྱོ་བཏང་ནས་ཤི་བ་ལྟ་བུ་ཟེར་ལབ་རེད། ག་རེ་ཟེར་ན་ཐལ་བ་དེ་འདྲས་ཟ་བྱས་ནས་ཤི་སོང་ཀྱང་དགྲ་བཅོམ་པ་གུར་ཆུང་ཟེར་ཡ་ཅིག་ཡོད་རེད། ད་གང་ལྟར། སྐྱེས་བུ་ཆུང་ཡིན་ན་འདྲ། སྐྱེས་བུ་འབྲིང་ཡིན་ན་འདྲ། སྐྱེས་བུ་ཆེན་པོ་ཡིན་ན་འདྲ། གང་ག་ལ་ཉམས་ལེན་བྱེད་དགོས་རེད། སྦྱིན་པའི་གི་ཉམས་ལེན་དེ་མེད་པ་ཡིན་ན་བྱང་ཆུབ་སེམས་དཔའ་ཡིན་ན་དཔལ་འབྱོར་མེད་ཀྱོག་ག་ཚོད་དགོས་དགོས་རེད་བ། ཨེ་རེད། བྱང་ཆུབ་སེམས་དཔའ་དཔལ་འབྱོར་མེད་ཀྱོག་སྤྲང་པོ་ག་ཚོད་དགོས་དགོས་རེད། བྱང་ཆུབ་སེམས་དཔའ་ག་ག་ཕྱུག་པོ་མ་རེད་བ། མ་རེད། ཁྱོན་ནས་མ་རེད། འོ་དེ་བཞིན་དུ། མ་འོངས་པ་ལ་དཔལ་འབྱོར་ཡག་པོ་དགོས་ཡོད་ན་སྦྱིན་པ་གཏོང་དགོས་ཡོད་རེད། མ་འོངས་པ་ལ་དགྲ་བཅོམ་པ་ཡིན་ན་དཀའ་ངལ་ག་ཚོད་དགོས། དགྲ་བཅོམ་པ་མ་རེད་ད་ནི་བྱང་ཆུབ་སེམས་དཔའ་ལ་དཀའ་ངལ་ག་ཚོད་དགོས་དགོས་རེད་བ། ཟས་བཞག་ཀྱོག་དང་མགོ་སྐྱེས་སྟོབས་བཞག་ཀྱོག་དང་ག་ཚོད་དགོས་དགོས་རེད་བ། ཡ་བྱང་ཆུབ་སེམས་དཔའ་འོ་དེ་ནང་བཞིན་མང་པོ་ཡོད་རེད། མ་འོངས་པ་ལ་ཁྱོད་རང་ཡག་པོ་ཅིག་དགོས་ཡོད་པ་ཡིན་ན། དཀའ་ངལ་མི་འཕྲད་པ་ད་ཨ་ནི་ཀྱེ། མི་ཚང་ནང་ཡིན་ན་རེད། མི་གཞན་དག་ཡིན་ན་རེད། སོ་སོ་ཚུལ་ཁྲིམས་ཡག་པོ་ཅིག་བཟུང་དགོས་ཡོད་རེད། སོ་སོ་མདོག་ཡག་པོ་ཡོང་བ་དང་ཀྱེ་མི་གི་ཁོང་ཁྲོ་སློང་མཁན་མེད་པ་དང་ཨེ་འདྲས་ཅིག་ཡོང་བ་ལ་བཟོད་པ་སྒོམ་དགོས་ཡོད་རེད། ཨ་ནི་ཀྱེ་སོ་སོ་མ་འོངས་པ་ལ་རིག་པ་བརྟན་པོ་དང་དེ་འདྲས་ཡོང་བ་ལ་བསམ་གཏན་སྒོམ་དགོས་ཡོད་རེད། ཀྱེ་རིག་པ་ཡག་པོ་རྣམ་འགྱུར་ཡག་པོ་ཡོང་བ་ལ་ཤེས་རབ་སྒོམ་དགོས་ཡོད། དེ་གང་ག་རེད། ཆ་ཚང་ལ། ཁོ་དེའི་ཡན་ལག་དེ་མེད་པ་ཡིན་ན་ཁོ་དེའི་ནང་ལ་མར་ཟག་འགྲོ་རེད། ཁོ་སྦྱིན་པ་ཁྱོན་ནས་ཉམས་ལེན་མ་བྱས་ན་སྐྱེས་བུ་འབྲིང་ཡིན་ན་རེད། ཆེན་པོ་ཡིན་ན་རེད། སྤྲང་པོ་ཆགས་ཡ་ཡིན་རེད། རོ། འོ་དེ་འདྲ་རེད། ད་དེའི་འགྲོ་སྟངས་དེ་ད་ཆོས་ག་རེ་བཤད་སོང་བ་ཡིན་ན་ད་དེའི་ནང་ལ་སླེབས་འགྲོ་རེད། གང་ག་དེའི་ནང་ལ་འཛུལ་འགྲོ་རེད། ཆ་ཚང་། ཁྱོད་རང་ཚོ་ག་པར་བལྟས་ན་སྤྱོད་འཇུག་བལྟས་ན་རེད། དཔེ་ཆ་ག་རེ་བལྟས་པ་ཡིན་ན་དེའི་ནང་ལ་མར་ཀློག་བཞག་པ་ཡིན་ན་ཨ་ནི་ད་རོ་རེད། ད་ང་ཚོ་ད་ནི་སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་དེ་སྦྱོང་བསྡད་ཡོད། ད་སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་དེ་སྦྱོང་བསྡད་པ་ཡིན་ཙང་དམིགས་ཡུལ་དེ་ག་རེ་ལབ་སོང་བ་ཡིན་ན་སྐྱེས་བུ་ཆེན་པོ་ལ། སངས་རྒྱས་ཀྱི་གོ་འཕང་ཐོབ་པ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཡིན། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ། འོ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ་ཡིན། འོ་ན། ད་ཁྱོད་རང་བདག་འཛིན་དང་དེ་ཚོ་གི་གས་གནོད་མ་ཐོབ་པ་བྱེད། ཨ་ནི། ད་ཀྱི་མི་དགེ་10་སྤོང་བའི་གི་ཚུལ་ཁྲིམས་དང་འགལ་བ་དེ་གིས་སོ་སོ་གནོད་མ་ཐོབ་པ་བྱེད། ད་དེ་ལ་ཡང་རིམ་པ་ཡང་སྤར་གྱི་ཡིན་ལབ་པ་ར། ད་ཁྱོད་རང་སངས་རྒྱས་པ་ལ་ཨ་ནི་སྤོང་ཡག་གཙོ་བོ་དེ་ག་རེ་སྤོང་དགོས་ཀྱི་རེད་ལབ་སོང་བ་ཡིན་ན། སྐྱེས་བུ་ཆུང་ངུའི་གནས་སྐབས་སུ་མི་དགེ་10་སྤོང་བའི་གི་ཚུལ་ཁྲིམས་དེ་བཟུང་བྱས་མི་དགེ་10་དེ་སྤང་དགོས་འདུག་འབྲིང་གི་གནས་སྐབས་སུ་ཀུན་འབྱུང་བདེན་པ་དེ་སྤང་དགོས་འདུག་ཆེན་པོ་གནས་སྐབས་སུ་ད་ཁྱོད་རང་ག་རེ་སྤང་གི་རེད་དྲི་བ་གཏོང་སོང་བ་ཡིན་ན། རང་གཅེས་འཛིན་རང་གི་ལ། ད་རེད། ད་རང་གཅེས་འཛིན་ཟེར་ན་བྱང་ཆུབ་སེམས་ཟེར་བ་ཅིག་འདུག་དེའི་གི་ལོག་ཕྱོགས། ང་རང་གཅིག་པུ་ཐར་པ་ཐོབ་དགོས་བསམ་དེ་ཡག་འགྲོ། ང་རང་གཅིག་པུ་རྩ་ཆེན་པོ་ཡིན་བསམ་དེ་ཡག་དེ་ད་སྤང་དགོས་རེད་ཟེར་རོ། དེ་ནས་ང་ཚོ་གོམས་གཤིས་ངན་པ་དེ་སྤོང་དགོས་རེད། ཤེས་སྒྲིབ་ཟེར་བ་དེ་སྤོང་དགོས་རེད་ཟེར། ཤེས་སྒྲིབ་ཟེར་བ་དེ་གོམས་གཤིས་ངན་པ་ལབ། གོམས་གཤིས། ང་ཚོ་བདག་ཏུ་གྲུབ་པ་འཛིན་གི་ད་མ་རེད་དེ། དགྲ་བཅོམ་པ་ཐོབ་ཚར་ནས་འཛིན་གི་མ་རེད་དེ། ཁོ་གོམས་གཤིས་འདྲ་བོ་ཅིག་གང་ག་དེ་ལ་བདག་ཏུ་གྲུབ་པ་སུ་གཅིག་ལ་མ་ལྟོས་པ་ང་རང་རྩ་ཆེན་པོ་རེད་བསམ་གོམས་བསྡད་པ་འདྲ་བོ་ཅིག་ཡོད་རེད། ད་ཅིག་སོ་སོ་གི་སེམས་ནང་ལ་གོམས་འདྲིས་ཐེབས་བསྡད་ཆོག་འདྲ་བོ། དཔེར་ན་འདྲ་དང་ང་ཚོ་མཚམས་མཚམས་ལ་ལམ་ཁ་ནོར་བྱས་ནས་ཤ་ཅག་ཁོ་རང་འགྲོ་བྱ་ཡ་ཡོད་པ་དེ་བ་ལ། དངོས་གནས་བྱས་པ་ཡིན་ན་ལམ་ཁ་ཧ་གོ་གི་ཡོད་ར། དེ་ལ་འགྲོ་མ་དགོས་པ་ཏག་ཏག་ཧ་གོ་གི་ཡོད་ར། ཡིན་ན་ཡང་གོམས་འདྲིས་ཐེབས་བྱས་ནས་འགྲོ་མ་དགོས་པ་སོགས་གོམས་གཤིས་ལ་བརྟེན་ནས་འགྲོ་བྱ་ཡ་ཡོད། འོ་དེ་ནང་བཞིན་ཨ་ནི་བདག་འཛིན་དེ་ཉན་ཐོས་དང་རང་རྒྱལ་གྱིས་སྤོང་ཡོད་རེད་དེ། བདག་འཛིན་གྱི་གོམས་གཤིས་ངན་པ་བག་ཆགས་དེ་ལྷག་ཏུ་ཡོད་རེད་ལབ། བག་ཆགས་དེ་གཙང་མ་གཙང་རྐྱང་མེད་པ་བཟོ་དགོས་རེད་ལབ། གོམས་གཤིས། ད་དེ་རིང་དེ་འདྲའི་བྱས་ཀྱི། རྒན་ལགས། རྒན་ལགས། བཀའ་འདྲི་ཞུ་ཆོག་ཅི། དྲི་བ་ག་ཚོད་འདུག་ན་གཏོང་བ་ངེད་ཚོ། ལགས་སོ། ད་འདི་ང་ཚོ་སྐྱེས་བུ་གསུམ་ཆུང་འབྲིང་ཆེ་གི་སོ་སོ་གི་བསམ་བློ་བཏང་སྟངས་གཞིར་བཟུང་གི་ཆོས་ག་རེ་བྱེད་ན་འདི་ན་འགྲོ་གི་ལ་ར། ད་དཔེར་ཆ་བཞག་ན་ང་རང་ད་ཨོ་ད་ང་དཀོན་མཆོག་གསུམ་དཀའ་ལས་དཔེ་འདུག་དཀོན་མཆོག་གསུམ་རྗེས་མ་ད་ང་འདི་དཀའ་ལས་མ་ཡོང་ཡ་ཆེད་ལ་མི་ཚེ་མི་ལུས་ཡག་ཅིག་ལེན་པ་ཤོག་བསམ་ནས་ཆོས་བྱེད་ན་འདི་སྐྱེས་བུ་ཆུང་ལ་འགྲོ་གི་ལ་ར། ད་ཡིན་ནའི་ང་ཚོ་སྤྱིར་བཏང་གི་ལ་ཡ་ད་བསམ་བློ་སེམས་ཅན་ཐམས་ཅད་ཆེད་དུ་བྱེད་ཀྱི་ཡིན། ང་སངས་རྒྱས་དགོས་འདུག་ལ་ཀུན་སློང་འཁྱེར་དགོས་ཀྱི་རེད་དེ། ཡིན་ནའི་ཧ་ད་གནས་སྐབས་ལ་ད་ང་ཚོ་མཚམས་མཚམས་འགྲོ་གི་འདུག་ཨོ་ད་དཀོན་མཆོག་གསུམ་དཀའ་ལས་ལ་ད་ང་དེ་སྦྱིན་པ་བཏང་ན་རྗེས་མ་ང་ཡག་ག་ཅིག་བྱུང་གི་ཡོད་ཀྱི་རེད་བསམ་ནས། འདི་ཆོས་འདི་སྐྱེས་བུ་ཆུང་ངུ་ལ་འགྲོ་ན། ཨ་ནི་སྐྱེས་བུ་ཆེན་པོ་ད་སངས་རྒྱས་གོ་འཕང་ཐོབ་པའི་གི་ཆེད་དུ་ཆོས་འགྲོ་ཡ་ལ། ཁ་ལོར་ད་དེ་ཀུན་སློང་དེ་རྟག་པར་མ་བསྡད་ན་གི་ཡང་མཚམས་མཚམས་ཨོ་ད་ང་བྱེད་ཀྱི་ཡིན་བསམ། ཡང་མཚམས་མཚམས་ང་ཚོ་ཡ་ཚིག་ཨེ་འགྲོ་གི་འདུག་ཨ་ནི་ཆོས་དེ་ཕ་སྐྱེས་བུ་ཆུང་ངུ་ཆོས་ན་ཆགས་ཡ་ད་སྐྱེས་བུ་ཆེ་ལ་ཆོས་ཆགས་ཀྱི་ཡོད་མ་རེད་ལབ་ཡ་དེ་ཡང་ཏིས་གྱོང་རག་རྒྱུ་རོ་ཆགས་ཀྱི་ཡོད་རེད། ག་འདྲ་རེད་རྒན་ལགས། ག་འདྲས་ཟེར་ཡང་བསྐྱར་གྱི་གསལ་པོ་ཞེ་དྲག་ཆགས་མ་སོང་། མ་རེད། སྤྱིར་བཏང་གི་ང་ཚོ་གི་བསམ་བློ་ད་གྱོང་རག་འགྲོ་གི་འདུག་ད་ཆུ། མ་རེད། ད་སྤྱིར་བཏང་གི་བསམ་བློ་བཏང་ད་ང་ཚོ་སངས་རྒྱས་གོ་འཕང་ཐོབ་དགོས་ཡོད། སེམས་ཅན་ཐམས་ཅད་ཆེད་དུ་ང་སངས་རྒྱས་དགོས་བསམ་དགོས་ཀྱི་ཡོད་ར། འདི་བསམ་རེད་རེད་རེད། སོ་སོའི་ཆོས་ག་རེ་བྱེད་ནའི་སྦྱིན་པ་ཅིག་བཏང་ནའི་རེད། ད་མི་དགེ་བཅུ་ད་དེ་ཚུལ་ཁྲིམས་ད་མི་དགེ་བཅུ་གི་སྤང་བྱ་དེ་བྱེད་ནའི་དེ་སྐྱེས་བུ་ཆེ་གི་ཆོས་ཆགས་འགྲོ་གི་ར། རེད་རེད་རེད། ད་ཡིན་ནའི་ལམ་སང་བསམ་བློ་དེ་བཏང་ཐུབ་མི་འདུག་མཚམས་མཚམས་བྱེད་དུས་ཙམ་པ་ལ་ཨོ་ད་རྗེས་མ་ང་ད་ང་ན་ཚ་དཔེ་ཡོང་གི་འདུག་ང་ད་ཞབས་བརྟན་འགྲོ་བྱེད། ངས་སྦྱིན་པ་ཞིག་བཏང་ན་ང་རྗེས་མ་ན་ཚ་ཡོང་མདོག་ཁ་མ་རེད་བསམ་ཡ་དེ་ལམ་སང་སླེབས་ཀྱི་འདུག་ཨ། དེ་སླེབས་དུས་ཙམ་པ་ལ་སོ་སོ་གི་འདི་སྐབས་ལ་བྱེད་རྒྱུ་དེ་སྐྱེས་བུ་ཆུང་ངུ་ལ་འགྲོ་ན་ཨ་ནི་གྱོང་འགྲོ་ཆགས་ཀྱི་ར། ཡ་ད་སྐྱེས་བུ་ཆོས་བྱེད་རྒྱུ་ཚང་མ་སྐྱེས་བུ་ཆེ་ལམ་གྱི་ཆེད་དུ་འགྲོ་ན་ཀུན་སློང་འདི་འཁྱེར་དགོས་ད་རེད་དེ། རྟག་པར་འདི་བསམ་བློ་སླེབས་ཀྱི་མི་འདུག་ཨ། མང་ཆེ་མཚམས་མཚམས། ད་རྗེས་མ་ང་མི་ལུས་ཡག་ཞིག་ལེན་ན་འགྲིག་ས་རེད། ན་ཚ་དཀའ་ལས་དཔེ་འདུག་ད་ང་འདི་གི་ཀུ་ཅོ་སོང་ང་ཁ་ཐུག་ཅིག་ཁེ་བཟང་ཅིག་རག་ན་ལ་ཅིག་ཡོད་ར། འོ་འདི་བྱེད་ན་ར་ནི། ད་ངས་གྱོང་མ་ན་ར་སྐྱེས་བུ་ཆོས་བྱེད་རྒྱུ་དེ་སྐྱེས་བུ་ཆུང་ངུ་ལ་འགྲོ་ན། ད་གྱོང་འགྲོ་ད་ཆགས་ཀྱི་ཡོད་ར། རྗེས་མ་མི་ལུས་གཅིག་པོ་བསམ་བློ་བཏང་ར། སོ་སོ་ཆོས་བྱེད་རྒྱུ་ཚང་མ་སྐྱེས་བུ་ཆེ་གི་ཆོས་ཆགས་ཐུབ་ན་ད་རྩེ་གྲ་ར། འོ་འདི་སྐོར་ལ་བཀའ་འདྲི་ཞུ་བ་བསམ་སོང་། ག་འདྲ་ཡིན་ན་བསམ། དེ་དེ་འདྲ་ཅིག་འདུག་ངེད་ཚོ། འདི་ཅིག་འདུག་ང་ཚོ་ལ། འདི་ཟེར་བ་ཅིག་འདུག་ད་ད་ལྟ། སྐྱེས་བུ་འབྲིང་དང་ཐུན་མོང་བ། སྐྱེས་བུ་ད་ལྟ་དེ་ཆེན་པོ་ད་སྐྱེས་བུ་འབྲིང་དང་ཐུན་མོང་བ་ཟེར་ཡ་ཅིག་ཨ་ནི་ཐུན་མོང་བ་ཐུན་མོང་བ་ཟེར་ཡ་རྒྱ་འདུག་སྐྱེས་བུ་དེ་གཅིག་གཅིག་གཅིག་ཐུན་མོང་བ་ཐུན་མོང་བ་ཟེར་རྒྱ་འདུག་ད་དེ་རྒྱག་ཡ་དེ་གར་རྒྱག་ཡོད་རེད་ཟེར་བ་ཡིན་ན། ཐར་པ་སྐྱེ་བ་རྗེས་མ། བདེ་འགྲོ་ཙམ་དོན་དུ་གཉེར་བ་ཟེར་བ་ཅིག་དང་། སྐྱེ་བ་ཕྱི་མ་བདེ་འགྲོ་དོན་དུ་གཉེར་བ་ཟེར་དེ་དེ་ཁག་བཞག་དགོས་ས་རེད། ཁོ་ག་རེ་ཟེར་ན་སྐྱེ་བ་རྗེས་མ་མི་ལུས་ཡག་པོ་ཅིག་ཐོབ་པ་ཡིན་ན་ཨ་ནི་ང་དཀའ་ལས་འདུག་བསམ་པ་ཡིན་ན་སྐྱེས་བུ་ཆེན་པོ་གི་ཆོས་མ་ཡིན་པའི་གི་ངེས་པ་གང་ཡང་ཡོད་ས་མ་རེད། ཁོ་ཐུན་མོང་བ་ཐུན་མོང་བ་ཟེར་རྒྱ་འདུག་ཁོ་ག་རེ་ཟེར་ན་སྐྱེ་བ་རྗེས་མ་ང་ད་མི་ལུས་ཙམ་ཅིག་ཐོབ་ན་འགྲིག་འདུག་ད་དེ་ཐར་པ་ཟེར་ཡ་དེ་བཞག་བཞག་ད་དེ་ཨ་ནི་སངས་རྒྱས་ཟེར་ཡ་དེ་བཞག་བཞག་ཨེ་འདྲ་བསམ་མེད་བ། ཁོ་ག་རེ་ཟེར་ན་སྐྱེ་བ་རྗེས་མ་མི་ལུས་ཅིག་ཐོབ་ན་དྲན་འོ་ར། དེ་འདྲ་འདུག་ས་རེད། ཁོ་དེ་ཁོངས་གཏོགས་ལ་མཉམ་དུ་འགྲོ་བཞག་འོ་ས་རེད། དེ་ལ་གནད་འགག་ཅིག་ཡོད་ས་མ་རེད། ག་རེ་ཟེར་ན་ཆུང་ངུ་གི་བསམ་བློ་ཟེར་བ་དེ་ད་ང་རང་བདེ་འགྲོ་གི་གོ་འཕང་ཙམ་ཐོབ་ན་འགྲིག་འདུག་ད་གཞན་དགོས་ཡ་མི་འདུག་ཟེར་ཡ་ཅིག་ཡོད། འོ་འདི་ལ་སྐྱེས་བུ་ཆུང་ངུ་གི་བསམ་བློ་ཙམ། འབྲིང་ཟེར་བ་ད་ང་རང་གི་ཐར་པ་ཙམ་ཐོབ་ན་འགྲིག་འདུག་ད་སངས་རྒྱས་ཟེར་ཡ་དེ་བཞག་བཞག་ད་ཡོང་ཡ་མི་འདུག་ཟེར། འོ་འདི་ནི་བསམ་བློ་གང་ཡང་གཏོང་མི་ཡ། ཐུན་མོང་བ་ཐུན་མོང་བ་ཟེར་གཉིས་ཀ་ལ་འགྲོ་འོ་ཟེར་ཏེ། ཐུན་མོང་ཟེར་དུས་གཉིས་ཀ་ལ་ལབ་འོ་ཟེར་ད། ཨ་ལས་ལགས་སོ། འདི་ལབ་དུས་ཙམ་པ་ལ་ང་ཚོའི་ཀུན་སློང་འཁྱེར་དུས་ཙམ་པ་ལ་ཡ་ད་ང་རྗེས་མ་མི་ལུས་གཅིག་པོ་ཐོབ་ཙམ་འགྲིག་གི་འདུག་ད་ང་གཞན་པ་གང་ཡང་དགོས་མི་འདུག་བསམ་ན་ནི་བརྒྱ་ཆ་100 འོ་དེ། ཆོས་ལ་འགྲོ་དགོས་པ་བྱས། ད་འདི་མིན་པ་བྱས་འོ་ད་ང་དམིགས་ཡུལ་ཆེན་པོ་དེ་སངས་རྒྱས་གོ་འཕང་ཐོབ་པ་ཡིན་ས་ཡིན་ན་ང་གནས་སྐབས་རིང་ང་དེ་ལ་ང་འདུག་གོམ་པ་ག་ལེ་ག་ལེ་འགྲོ་མ་ཐུབ་ན་ནི་རྗེས་མ་མི་ལུས་ཆེད་དུ་ང་འདི་བྱེད་ཐུབ་ན་ལབ་ན་ཁྱེད་ན་ཨ་ནི་འདི་ནི་སྐྱེས་བུ་ཆེ་གི་ཆོས་ལ་ཆགས་འགྲོ་གི་ར། ཁ་ཚ་ཐུན་མོང་ཨ་ལས་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ད་བསམ་བློ་བཏང་ད་དེ་ལ་ཙམ་དེ་བཞག་ཡ་མི་འདུག་ཨ། ད་འདི་བྱེད་ཀྱི་ཡིན་ཟེར་ནས་མ་འོངས་ང་མ་ཕིའུ་ཅར་གོལ་དེ་ང་ཕ་གི་ཡིན་ཟེར་ལབ་ཅིག་ལགས་སོ་ལགས་སོ། ད་དེ་ལ་སུ་རེད། རྟ་མགྲིན་རེད། སྔོན་པོ་ཅིག་བྲིས་ཏེ་ཕར་མེད་པ་ཅིག་ད། ང་མ་རེད་དགེ་བཤེས་ལགས། ངས་ཁ་ཁ་བྲིས་མེད། ད་མི་གཞན་དག་ཅིག་མིན་འགྲོ། ངས་ཁ་ཁ་བྲིས་མེད་དེ། མི་གཞན་དག་ཅིག་འགེར། ང་མེད་པ་ཅིག་ཐོབ་མི་འདུག་འདི་བྲིས་ཚར་འདུག་འདི་དགེ་བཤེས་ལགས། ཉན་ཐོས་དང་རང་རྒྱལ་ཚོ་འགོག་བདེན་ཐོབ་ཡོད་ལབ་པ་རེད། ཐོབ་ར་འགོག་བདེན། ཉན་ཐོས་དང་འདི་ཚོ་ཨེ། ཁོང་ཚོ་ཐར་པ་ཐོབ་ར་ད། མེད་པ་བཟོ་བ་ཡིན་ཤག་དེ་ལ་འགོག་བདེན་བརྩི་དགོས་ར། འགོག་བདེན་ཐོབ་པ་བརྩི་དགོས་ར། ཉན་ཐོས་དང་རང་རྒྱལ་འགོག་བདེན་ཐོབ་པ་བརྩི་རེད། འཕགས་པ་ཆགས་ཚར་དུས་གང་གར་འགོག་བདེན་ཐོབ་འགྲོ་རེད། འགོག་བདེན་ཐོབ་འགྲོ་འཕགས་པ་ཆགས་འགྲོ་དུས། ཉན་ཐོས་དང་རང་རྒྱལ་དེ་ཚོ་ཐོབ་ཡོད་རེད། འཕགས་པ་ཆགས་འགྲོ་དུས་ཐོབ་ཡོད་རེད། ད་ཆོས་གྲོགས་ག་བ་རེད་འདུག་ང་ཚོ་དེ་རིང་ཞི་བའི་ དགེ་བཤེས་ལགས་ང་བཀའ་འདྲི་ཞུ་ཡ་དགོངས་འགལ་མེད་པ་ཅིག་ད་ལྟ་སྐྱབས་འགྲོ་ད་འགྲོ་དུས་ཙམ་མ་སོ་སོ་གི་ད་འཇིགས་སྐྲག་ཅིག་ཡོད་པ་དེ་སྐྱབས་འགྲོ་དེ། ངན་སོང་གི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་ འཁོར་བ་གི་ངན་སོང་གི་སྡུག་བསྔལ་གྱི་འཇིགས་སྐྲག་ཅིག་ཡོད་པ་ལ། དེ་ལས་འཇིགས་པའི་གི་ནི་སྐྱབས་སུ་འགྲོ་ས་ནི་བླ་མ་དཀོན་མཆོག་གསུམ་ཟེར་ཡོད་མ་རེད་ལ། རེད་རེད། དེ་ལས་སྐྱབས་འགྲོ་དེ་རྒྱུ་ལབ་གི་འདུག་རྒྱུ་གཉིས་ནི། སྐྱབས་འགྲོ་དེ་མིང་དེ་ནི་རང་ལ་ཡོད་རེད་ལབ་གི་འདུག་དེ་ག་རེ་རེད། མིང་དེ། ད་སྐྱབས་འགྲོ་ལས་ད་ག་རེ་ཟེར། རྒྱུ་གཉིས་ཀྱི་སོ་སོ་གི་དམྱལ་བ་ནང་འགྲོ་བ་ཡིན་ན་ད་འཇིགས་སྐྲག་ཅིག་ཡོད་ར། རེད་རེད་རེད། དེ་བྱས་ཨ་ནི་གཅིག་སྐྱབས་འགྲོ་དེ་དེ་བྱས་ཨ་ནི་གཅིག་ནི་དེ་འཇིགས་སྐྲག་དེ་ལས་ཕན་ཡག་གི་ད་བླ་མ་དཀོན་མཆོག་གསུམ་ལ་ཨ་ནི་སྙིང་ཐག་པ་ནས་ཕར་དེ་ད་བློས་བཀལ་ནས་ག་ལོ་རེད་ཡིད་ཆེས་བྱས་ནས་གཅིག་ཡོད་ར། དེ་བྱས་ཨ་ནི་དེ་ལས་ཡ་སྐྱབས་འགྲོ་དེ་ལས་རྒྱུ་རེད་བ། ད་སྐྱབས་འགྲོ་གི་གཅིག་སོ་སོ་གི་རང་ལ་རྒྱུད་ལ་སྐྱབས་འགྲོ་བྱེད་ལབ་ད་དེ་ག་རེ་རེད། དེ་ཡིན་གྱི་ད་ལྟ། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡིད་ཆེས་པ་ཟེར་ལབ་རེད་རོ། སྐྱབས་འགྲོ་ཟེར་བའི་གི་ཚིག་གི་དེ་བཞག་འོང་དུས། རྒྱུ་གཉིས་ཟེར་ལབ་ཡོང་དུས། འཁོར་བ་ལ་ཞེད་སྣང་སྐྱེ་དགོས་ཀྱི་རེད། ཁྱོད་རང་རྒྱུ་ཟེར་ལབ་འོང་དུས་དང་པོ་དེ་ལ་འཁོར་བ་ལ་ཞེད་སྣང་སྐྱེ་དགོས་ཀྱི་རེད། ངན་སོང་ལ་ཞེད་སྣང་སྐྱེ་དགོས་ཀྱི་རེད་ཟེར་རོ། ད་དེའི་གི་དེ་གཉིས་ལ་དང་པོ་ཞེད་སྣང་སྐྱེ་བྱེད། ད་དེའི་གི་སྡུག་བསྔལ་དང་ཞེད་སྣང་དེ་ལས་སྐྱོབ་པའི་གི་ནུས་པ་དེ་དཀོན་མཆོག་ལ་ཡོད་རེད་བསམ་པའི་གི་ཡིད་ཆེས་དེ་དགོས་ཀྱི་ཡོད་རེད་ཟེར་རོ། ཡིད་ཆེས། ཨ་ནི། ད་དེ་འདྲའི་གི་ཡིད་ཆེས་དེ་ལ་སྐྱབས་འགྲོ་ལབ་རེད། ཡིད་ཆེས་ཀྱི་འདུག་སོ་སོའི་སེམས་ནང་ལ་ད་དེ་ལས་ད་དེ་ལ་དེ་སྐྱོབ་པའི་གི་ནུས་པ་དཀོན་མཆོག་གསུམ་ལ་ཡོད་རེད་བསམ་པའི་བསམ་བློ་ཅིག་འདུག་བསམ་བློ་ཅིག་འདུག་འོ་དེ་ལ་སྐྱབས་འགྲོ་ལབ་རེད། དེ་ཁྱོད་རང་རྒྱུད་ལ་ཡོད་རེད་དེ་སེམས་དེ། ཁྱོད་རང་གི་བསམ་བློ་དེ་ཁྱོད་རང་རྒྱུད་ལ་ཡོད་རེད་བ། འོ་དེ་ལ་འོ་དེ་ཁྱོད་རང་རྒྱུད་ཀྱི་སྐྱབས་འགྲོ་རེད། ཁྱོད་རང་རྒྱུད་ལ་ཡོད་རེད། ཁྱོད་རང་སེམས་རེད་དེ། སྐྱབས་འགྲོ་དེ་ཁྱོད་རང་རྒྱུད་ལ་ཡོད་རེད། སྐྱབས་ཡུལ། སྐྱབས་ཀྱི་ཡུལ་དེ་དཀོན་མཆོག་གསུམ་བཞག་སྐྱབས་འགྲོ་དེ་སོ་སོའི་རྒྱུད་ལ་ཡོད་དགོས་རེད། ཡིད་ཆེས་དེ་རེད། ཡིད་ཆེས་དེ་སོ་སོའི་རྒྱུད་ལ་ཡོད་རེད་བ། ལ་རེད། འོ་དེ་ལ་སྐྱབས་འགྲོ་ལབ་རེད། འོ་དེ་ཁྱོད་རང་རྒྱུད་ལ་ཡོད་རེད། ཟེར་བ་ཆགས་སོང་། དེ་ད་སོ་སོ་གི་སྐྱབས་འགྲོ་ད་རྒྱུ་གཉིས་ལ་ཡ་ད་གལ་སྲིད་གྲོངས་ན་ནི་ད་དམྱལ་བ་འགྲོ་དུས་ཙམ་མ་ནི་ད་ཡི་དྭགས་དང་དེ་དུད་འགྲོར་སྐྱེ་གི་རེད་བསམ་པ་གི་འཇིགས་སྐྲག་དེ་བྱས། དེ་ལས་ནི་སྐྱོབ་པའི་གི་ནི་བླ་མ་དཀོན་མཆོག་གསུམ་ཡོད་རེད་བསམ་དེ་ང་རང་གི་སེམས་ནང་དྲན་པ་དེ་ང་རང་ང་ལ་ཡོད་རེད་ལབ་དགོས་རེད། འོ་དེ་སེམས་དེ་ཁྱོད་རང་རྒྱུད་ལ་ཡོད་རེད་ལབ་དགོས་རེད། སེམས་དེ་ཁྱོད་རང་སེམས་རེད་ལབ་དགོས་རེད། ལགས་ལགས་ལགས། ད་འགོ་ སྐྱབས་འགྲོ་ཁྱོད་རང་རྒྱུད་ལ་ཡོད་རེད་ཟེར་ཡ་དེ་སེམས་དེ་ཁྱོད་རང་སེམས་རེད། སེམས་དེ་ཁྱོད་རང་རྒྱུད་ལ་ཡོད་རེད་ལབ་དགོས་རེད། ཁྱོད་རང་སེམས་དེ། ལགས་ལགས་ལགས། ཐུགས་རྗེ་གནང་། ཤོག་གྲངས་ག་བ་རེད་དོ། དེ་རིང་། ཤི་ལ་འདི་114་འགོ་ནས་རེད། 114་རེད། འགོ་དེ་ནས་རེད། ཨོ་ཡ། ད་དེ་ཡིན་ན་ང་ཚོ་ད་དེ་ནས་ལ་སྟབས་བདེ་བོ་རེད། ཚང་འགྲོ་གི་འདུག་དེ་རིང་དེ། ཞེ་དྲག་ཅིག་མི་འདུག་ཙམ་ལས་མཚན་ཉིད་པ་མིན་པས་ཟེར། ད་དེ་འདྲས་ལབ་སོང་། ག་རེ་ཟེར་ན་དེ་འདྲས་ཀྱི་ལབ་སོང་། ཁ་སང་དེ་བ་ལ། ད་མི་ཁ་ཤས་འདྲས་ལབ་རེད་ཟེར་བ། བྱང་ཆུབ་སེམས་ཀྱི་སྡོམ་པ་བསྐྱེད་ཟེར། བྱང་ཆུབ་མཆོག་ཏུ་སེམས་བསྐྱེད། ད་འགྲོ་ད་ནང་རྟ་མགྲིན་གྱིས་ལབ་སོང་། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བསམ་པའི་བསམ་བློ་ཅིག་ཡོད། དེའི་འོག་ལ་བྱང་ཆུབ་སེམས་བསྐྱེད་པ་དེ་ད་ངས་དུས་ནམ་ཡང་གཏོང་གི་མིན་བསམ་པའི་བསམ་བློ་ཅིག་ཡོད། དེའི་འོག་ལ་ཨ་ནི་ད་ངས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་གི་ཡིན་བསམ་པའི་གི་དམ་བཅའ་སོགས། དེ་དངོས་གནས་རེད་དྲན་གི་འདུག་གས་ཟེར་ཁྱོད་རང་། དེ་དངོས་གནས་མ་རེད་ད་ཟེར། ང་ཚོ་ཁོ་ད་དེ་འདྲའི་འདྲ་བོ་འདྲ་བོ་བློ་སྦྱོང་དུ་ཡོད་རེད་མ་གཏོགས་པ་ལ་དངོས་གནས་མ་རེད་ད་ཟེར། ཙམ་ལས་མཚན་ཉིད་པ་མིན་པས། མཚན་ཉིད་པ་མིན་པས་ཟེར་ལ་དངོས་གནས་མ་རེད་ལབ་པ་རེད། ད་ལྟ་ལབ་དེ་ཡ་དེ་ཁྱོད་རང་གི་རྒྱུད་ལ་བྱང་ཆུབ་སེམས་དངོས་གནས་ཡོད། ད་ལྟ་བྱང་ཆུབ་སེམས་སྐྱེས་སོང་བསམ་པ་ཡིན་ན་དེ་མ་རེད་ད་ཟེར། བློ་སྦྱོང་དུས་དེ་འདྲའི་སྦྱོང་གི་རེད་ལབ་པ་རེད་ཟེར། བྱང་ཆུབ་སེམས་དཔའ་ཁོ་རང་ཚོའི་རྒྱུད་ལ་དེ་ཡོད་རེད་མ་གཏོགས་ང་ཚོའི་རྒྱུད་ལ་དེ་ཡོད་མ་རེད་ད་ཟེར། ང་ཚོ་ད་ལྟ་བློ་སྦྱོང་ཐོག་འདྲའི་སྦྱོང་གི་རེད་ཟེར་ལབ་པ་རེད་ཟེར། ད་ང་ཚོ་ལྟ་བུ་ལབ་པ་རེད། ང་ཚོའི་རྒྱུད་ལ་ད་ལྟ་བྱང་ཆུབ་སེམས་ཡོད་མ་རེད་བ། ང་ཚོའི་རྒྱུད་ལ། ཨ་ནི་སྦྱོང་བའི་སྐབས་སུ་དེ་འདྲའི་བྱས་ནས་སྦྱོང་དགོས་རེད་ད་ཟེར། སློབ་ཁྲིད་ཁྲིད་ཡོད་ར། ད་ལྟ་དེ་ཁ་ཤས་ཀྱིས་སློབ་ཁྲིད་ཁྲིད་ཡོད་ས་མ་རེད། ང་རང་རྒྱུད་ལ་དངོས་གནས་སྐྱེས་ཚར་ཡོད་ས་རེད། དྲན་མཁན་ཡོད་ས་རེད། དེ་མ་རེད་ད་ཟེར། ཁྱོད་རང་སློབ་ཁྲིད་ཁྲིད་བསྡད་ཡོད་རེད་ཟེར་དེ་རེད་བ། འཆད་པར་འགྱུར་བའི་གི་ཕྱིར་ཟེར། ད་བཤད་ཀྱི་ཡིན་ཟེར་འོག་ལ་རོ། འཆད་པར་འགྱུར་བའི་གི་འཆད་པར་འགྱུར་བའི་ཕྱིན་དྲུག་གི་སྐོར་ཡང་། ཕྱིན་དྲུག་ཟེར་བ་དེ། ཕ་རོལ་ཕྱིན་པ་དྲུག་ཡིན་པ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས། འཆད་པར་འགྱུར་བ་ཟེར་དུས་འོག་ལ་བཤད་ཀྱི་ཡིན་ལབ་རོ། འོག་ལ་བཤད་ཡག་གི་ད་ལྟ་ན་གཞི་ནས་བཤད་ཡག་ཡིན། འོག་ལ་བཤད་ཡག་གི་ཕ་རོལ་ཏུ་ཕྱིན་པ་དྲུག་གི་སྐོར་ཡང་། རྒྱལ་སྲས་ཀྱི་སྤྱོད་པ་ལ། རྒྱལ་སྲས་སྤྱོད་པ་ཟེར་དུས་བྱང་ཆུབ་སེམས་དཔའི་གི་སྤྱོད་པ། སྤྱོད་པ་ཟེར་བ་དེ་ཁོ་རང་ཚོ་གི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དེ་ཚོ་ལ་བྱང་ཆུབ་སེམས་སྤྱོད་པ་ལབ་རེད། སློབ་པའི་གི་ཉམས་མྱོང་ལ་བག་ཆགས་འཇོག་པས་ཟེར། ད་ང་ཚོ་གི་སོ་སོ་ལ་ཨེགས་པི་རི་ཡན་སི་རག་ཡག་གི་ཆེད་དུ། ཉམས་མྱོང་བཟོ་ཡག་གི་ཆེད་དུ། ཡང་ན་བག་ཆགས་འཇོག་ཡག་གི་ཆེད་དུ། གཞི་རྟེན་ཙམ་དུ་དགོངས་ནས་ཟེར། ཁྱོད་རང་འདི་འདྲའི་འདི་འདྲའི་ཉམས་ལེན་གྱིས། ཕར་ཕྱིན་དྲུག་འདི་འདྲའི་ཉམས་ལེན་གྱིས། ཨ་ནི་བྱང་ཆུབ་སེམས་ཉམས་ལེན་འདི་འདྲའི་གྱིས་ལབ་དེ་ཡ་དེ་ཁྱོད་རང་བག་ཆགས་འཇོག་ཡག་གི་ཆེད་དུ་རེད་ཟེར། དངོས་གནས་ཁྱོད་རང་རྒྱུད་ལ་སྐྱེས་ཡོད་མ་རེད་ད་ཟེར། འོག་ལ་ཕ་རོལ་ཏུ་ཕྱིན་པ་དྲུག་སྐོར་ལ་བཤད་གི་རེད། དེ་ཡང་ཁྱོད་རང་རྒྱུད་ལ་ང་སྦྱིན་པའི་ཕར་ཕྱིན་ཐོབ་སོང་། ཚུལ་ཁྲིམས་ཕར་ཕྱིན་ཐོབ་སོང་། བཟོད་པའི་ཕར་ཕྱིན་ཐོབ་སོང་ཟེར་ན་ཁྱོད་རང་འཕྲོ་འགྲོ་གི་ཡོད་ད་ཟེར། ཁྱོད་རང་བག་ཆགས་བཞག་ཡག་ཆེད་དུ་རེད། མ་འོངས་པ་ལ་བྱང་ཆུབ་སེམས་དཔའ་ཆགས་འགྲོ་དུས་འདི་འདྲའི་འདི་འདྲའི་ཆགས་རེད། འདི་འདྲའི་འདི་འདྲའི་ཆགས་རེད་ལབ་ཡོད་རེད་པ། ཁྱོད་རང་རྒྱུད་ལ་སྐྱེས་སོང་ལབ་ཡོད་མ་རེད་ད་ཟེར་ཏེ་བག་ཆགས་བཞག་ཡག་ཆེད་དུ་རེད་ཟེར། གཞི་རྟེན་ཟེར་དུས་བེ་སིག་འདྲ་བོ་རྨང་གཞི་འདྲ་བོ་ཅིག་ལབ་རོ། ཨ་ནི་གཞི་རྟེན་ཙམ་དུ་དགོངས་ནས་ཟེར། དགོངས་ཟེར་བ་དེ་དེ་འདྲའི་བསམ་ནས་ཟེར་ལབ་རོ། སྔོན་གྱི་བཤེས་གཉེན་རྣམས་ཀྱིས་དེ་འདྲའི་བསམ་ནས་སྔོན་མའི་གི་དགེ་བའི་བཤེས་གཉེན་དགེ་རྒན་དེ་ཚོ་གིས་སྐྱེས་བུ་གསུམ་གྱི། སྐྱེས་བུ་གསུམ་གྱི་ཉམས་ཁྲིད་ཟེར། ཉམས་ཁྲིད་ཟེར་བ་དེ་སློབ་ཁྲིད་དེ་རེད་ལ་ཡིན་པ། དགེ་རྒན་ཁོ་རང་ལ་ཉམས་མྱོང་ཡོད་པ་བྱས། སློབ་ཕྲུག་ལ་ཉམས་མྱོང་གི་སྟེང་ནས་མར་སློབ་ཁྲིད་ཁྲིད་དེ་ཡ་དེ་ལ་ཉམས་ཁྲིད་ལབ་རེད་ལ་ཡིན་པ། ཉམས་ཁྲིད་ཟེར་བ། དམར་ཁྲིད་ཟེར་བ་དེ་ཚིག་གཅིག་ནས་གཅིག་ང་ཚོ་གི་སློབ་ཁྲིད་ཁྲིད་ཐོག་དེ་རེད། ཚིག་གཅིག་ནས་གཅིག་ཚིག་འགྲེལ་བརྒྱབ་ནས་འགྲོ་ཐོག་དེ་ལ་དམར་ཁྲིད་ལབ། ཉམས་ཁྲིད་ཟེར་བ་དེ་དགེ་རྒན་ཁོ་རང་ལ་ཉམས་མྱོང་ཡོད་པ་བྱས། ད་ཁྱོད་རང་འདི་འདྲའི་ཅིག་གོམས་ཏེ་འདི་འདྲའི་ཅིག་སླེབས་རེད། ད་སེམས་འདི་འདྲའི་བྱང་ཆུབ་སེམས་འདི་འདྲའི་སྐྱེས་ཏེ་འདི་འདྲའི་ཅིག་སླེབས་རེད། འདི་འདྲའི་ཅིག་ད་འདི་འདྲའི་སླེབས་རེད་ཟེར་ཁོ་རང་གི་ཨོན་ཨེགས་པི་རི་ཡན་སི་ཡ་ད་དེ་འདྲའི་ཁྲིད་པ་དེ་ལ་ཉམས་ཁྲིད་ལབ་རེད་རོ། ཉམས་ཁྲིད་རིང་བ་ལ། ཁ་ཤས་ལམ་རིམ་དང་དེ་ཚོ་ཁྲིད་ཡོང་དུས་ལོ་ལོ་ཁྲིད་རེད། ལོ་ཐོག་ད་ང་ཚོ་ལོ་གཉིས་འགྲོ་ཡོད་རོ། ཡིན་ན་ཡང་ང་ཚོ་དུས་རེ་ལ་ཉི་མ་རེ་ཆུ་ཚོད་རེ་རེ་མ་གཏོགས་ཡོད་མ་རོ། སྔོན་མ་དེ་བ་ལ་ལོ་ཚོ་ལ་འོང་དུས་ཉིན་རྟག་པར་ལ་ཆུ་ཚོད་2-3་དེ་འདྲ་ཁྲིད་བཞག་ཡོད་ཀྱི་རེད། འོ་དེ་འདྲའི་ལོ་དང་ཟེར་རོ། ཐུང་བ་ལ་ཟླ་བའི་བར་ཙམ་དུ། ཐུང་བ་དེ་ཚོ་ཟླ་བ་ཁ་ཤས་ཁྲིད་བཞག་རེད་ཟེར་རོ། ཉམས་ཁྲིད་མཛད་པ་ཡིན་བྱས་ཟེར། ཨེ་འདྲ་ཉམས་ཁྲིད་ཁྲིད་ཡོད་རེད་ཟེར། དེ་བྱེད་དུས་ཁྱོད་རང་འདི་འདྲ་ཅིག་སླེབས་རེད། དེ་ནི་བྱང་ཆུབ་སེམས་སྐྱེ་དུས་འདི་འདྲས་སྐྱེ་ཡོད་རེད། ཨ་ནི་ཚོར་བ་འདི་འདྲས་ཅིག་སླེབས་རེད། ཨ་ནི་འདི་འདྲས་སྐྱེ་ཡོང་རེད་ཟེར། འོ་དེ་འདྲས་ཀྱི་ཉམས་མྱོང་ཡོད་ཅོག་དེ་ཚོ་གི་ཉམས་ཁྲིད་བྱེད་ཐོག་དེ་འདྲས་བྱེད་ཀྱི་རེད་ཟེར། དེ་ལྟར་མིན་པར་ཟེར། དེ་མ་ཡིན་པ་བྱས་ཁྱོད་རང་གི་དངོས་གནས་ཀྱི་ཁྱོད་རང་བསམ་དེ་ཅོག་དེ་ལྟར་མིན་པ་ཟེར། དངོས་གནས་བྱས་ན་དེ་འདྲས་རེད་ཟེར། དེ་ལྟར་མིན་པར། དེ་མ་ཡིན་པ་ཡང་། ལྷག་བསམ་རྣམ་དག་འགྲན་ནུས་ཀྱི་སྙིང་རྗེ་ཆེན་པོ་ཟེར་ལབ་འོང་དུས། ད་ཁྱོད་རང་དེ་མ་ཡིན་པ་བསམ་བློ་གཏོང་ཅིག་ཁྱོད་རང་བསམ་བློ་གཏོང་བ་ནང་བཞིན་ཅིག་བྱས་ནས་ཅིག་སོང་བ་ཡིན་ན་ཡང་ཡང་ཁོ་རང་ཡོད་མ་རེད་ད། ད་ངས་དཔེ་ཅིག་བཞག་དགོས་སོ་ཁྱོད་རང་རོ། ད་དེ་གང་ཟག་ལྔ་པ་ཆེན་པོ་དཔེ་བཞག་དགོས། དེ་ལྟར་མིན་པ་ཁྱོད་རང་གི་བསམ་བློ་གཏོང་སྟངས་ནང་བཞིན་ཡིན་ན་ཡང་ཡང་ཡོད་མ་རེད། ངས་དཔེ་ཅིག་བཞག་དགོས། ལྷག་བསམ་རྣམ་དག་ཟེར་བ་དེ། རྒྱུ་འབྲས་མན་ངག་བདུན་གྱི་ནང་ནས་ག་བ་ག་རེ་རེད་དེ། ལྷག་བསམ་རྣམ་དག་ཟེར་བ་དེ། ནམ་བར་ག་བ་རེད། རྒྱུ་དང་། ལྷག་བསམ་རྣམ་དག་བྱང་ཆུབ་སེམས། དྲུག་པ་རེད། དྲུག་པ། དྲུག་པ། དྲུག་པ་རེད། ནམ་བར་དྲུག་པ་རེད་བ། ནམ་བར་དྲུག་པ་བྱས། འདྲེན་མཁན་དེ་དེ་འདྲེན་ཟེར་དུས་དེ་སྐྱེ་མཁན་དེ་པྲོ་ཌིའུ་སི་བྱེད་མཁན་དེ་ལྔ་པ་དེ་རེད་བ། ལྔ་པ་དེ་སུ་རེད། སྙིང་རྗེ་ཆེན་པོ། སྙིང་རྗེ། སྙིང་རྗེ་ཆེན་པོ། ད་མགོ་ནས་ཁྱོད་རང་ཉེ་གནས་ལ་མ་ཤེས་དྲི་བྲལ་དྲི་བཟོ་ཡིད་འོང་བྱམས་པ། ཨ་ནི་སྙིང་རྗེ་ཆེན་པོ། དེ་བར་དུ་ལ། ལྷག་བསམ་རྣམ་དག་འདྲེན་ནུས་ཀྱི་སྙིང་རྗེ་ཆེན་པོ་ཟེར་ལབ་འོང་དུས་སྙིང་རྗེ་ཆེན་པོ་ཡོད་པ་ཙམ་གྱིས་ཀྱི་ལྷག་བསམ་རྣམ་དག་ལག་སོན་འདྲེན་ཐུབ་མ་རེད་ད། ལག་སོན་སྐྱེ་ཐུབ་མ་རེད། ཇེ་ནེ་རེཊ་བྱེད་ཐུབ་མ་རེད། ཚད་དང་ལྡན་པ་ཅིག་ཆགས་ཡོང་དུས་ཨ་ནི་ལྷག་བསམ་རྣམ་དག་སྐྱེ་གི་རེད། དེ་འདྲའི་ཚད་དང་ལྡན་པ་ཅིག་ཆགས་པ་ལ། འདྲེན་ནུས་ཀྱི་སྙིང་རྗེ་ཆེན་པོ་མཚན་ཉིད་པ་རྒྱུད་ལ་སྐྱེས་ཀྱི་བར་དུ་སྒོམ་པ་ལྟ་བུ་ལ་མཚུངས་ཏེ་དཔེ་དེ་ཅིག་བཞག་ཅེས་ཟེར། ད་དངོས་གནས་ཀྱི་ལྷག་བསམ་རྣམ་དག་དེའི་འོག་ལ་སྐྱེ་ཐུབ་མཁན་གྱི་མ་ཆགས་བར་དུ་ལ་སྙིང་རྗེ་ཆེན་པོ་བར་དུ་བར་སྒོམ་དགོས་ན་མ་ཤེས་དྲི་བྲལ་དྲི་བཟོ་ཡིད་འོང་བྱམས་པ། ཨ་ནི་སྙིང་རྗེ་ཆེན་པོ་དེ་བར་དུ་སྙིང་རྗེ་ཆེན་པོ་ཚད་ལྡན་མ་ཆགས་བར་དུ་སྒོམ་རྒྱག་ནས་ཅིག་འགྲོ་དགོས་པ་ཡིན་ན་ཁྱོད་རང་འདི་སློབ་ཁྲིད་རང་རེད་མ་གཏོགས་པ་ལ་ཁྱོད་རང་ལབ་པ་ཙམ་གྱིས་རྒྱུད་ལ་སྐྱེས་སོང་རྒྱུད་ལ་སྐྱེས་སོང་དྲན་པ་ཡིན་ན། ལས་སླ་བོ་ཁྱོན་ནས་མ་རེད་ད་ཟེར་ལབ་པ་རེད། ད་སྐྱེ་སྐྱེ་བར་དུ། ཨ་ནི། ད་འདི་གསུངས་དུས་ད་ཁ་སང་ད་ལྷ། ད་སྙིང་རྗེ་ཆེན་པོ་བར་དུ་གསུངས་རོ། ལྔ་པ་གསུངས་སོ། འདི་གསུངས་དུས་སྙིང་རྗེ་ཆེན་པོ་བར་དུ་ཨ་ནི་ག་རེ། སྨོན་པ་བྱང་ཆུབ་ཀྱི་སེམས་འདྲ་བོ་ཆགས་ཀྱི་རེད། འདི་བར་ལ་ག་ཟེར་ན། དེ་ལབ་པ་རེད་ད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། སྨོན་པ་སེམས་བསྐྱེད་པ། འཇུག་པའི་སྡོམ་པ་ལེན་པ་སོགས་གསུམ་འདུག་གསུམ་དེ་ད་ལྟ་ལབ་དེ་ཡ་དེ་དངོས་གནས་དེ་ལབ་ཡོད་མ་རེད་ད་ཟེར། ད་ལྟ་ དངོས་གནས་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་སྐྱེ་གི་རེད། ཁོ་ཚོ་ཚོམ་དེ་རིམ་པས་བྱས་ནས་སྐྱེ་གི་རེད། ད་ལྟ་ང་ཚོ་ལ་ལབ་དེ་ཡ་དེ་དངོས་གནས་དེ་ལབ་ཡོད་མ་རེད་ད། སྒོམ་ན་འདི་འདྲས་སྒོམ་གི་རེད། སློབ་སྦྱོང་བྱས་ན་འདི་འདྲས་བྱེད་གི་རེད། འགྲོ་ན་འདི་འདྲས་འགྲོ་གི་རེད། དེ་ལབ་དེ་ཡོད་རེད་ད་ལབ་ཡོད་ད་ལྟ་དེ། ད་ལྟ་ལམ་སྟོན་གི་ཡོད་རེད་བ། འགྲོ་སྟངས། ལམ་སྟོན་བྱེད་པ་རེད་ང་ཚོ། ལམ་སྟོན་ལགས་སོ། འོ་འདི་འདྲས་བྱེད། འདི་འདྲས་སོང་འདི་འདྲས་སོང་ཟེར་ཤོག་ཟེར་ཡག་ཅོ་གའི་ཌི་འདྲ་བོ་བྱེད་དེ་ཡོད་རེད་ད། ཁྱོད་རང་དེ་འཁྲུག་ཡག་ཡོད་མ་རེད་ད་ལབ་ཡོད། ད་དངོས་གནས་དེ་འགྲོ་དུས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། གཉིས་པ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ལེན། འཇུག་སྡོམ་ཟེར་བ་དེ་བྱང་ཆུབ་སེམས་དཔའ་ལ་རིམ་པས་བྱས་ནས་ཁོ་ཚོ་ཚོ་འགྲོ་དགོས་རེད་ལབ་སོང་། ཁོ་ཚོ་ཚོ་རིམ་པས་བྱས་ནས་འགྲོ་དགོས་རེད་ལབ་སོང་། ད་ད་ལྟ་ང་ཚོ་ལ་ལབ་ཡག་དེ། སང་ཉིན་བྱང་ཆུབ་སེམས་དཔའ་ཆགས་ན་འདི་འདྲས་འདི་འདྲས་ཆགས་དགོས་རེད་ལབ་ཡོད་རེད། ཁྱོད་རང་རྒྱུད་ལ་སྐྱེས་ཡོད་མ་རེད་ད། མི་ཁ་ཤས་འཁྲུག་བྱས་ནས་ང་རང་རྒྱུད་ལ་སྐྱེས་འདུག་ས་རེད་དྲན་འདུག་ཨ་ཟེར། ཁྱོད་རང་མིས་ཨན་ཌར་སི་ཊེན་ཌི་མ་བྱེད་ཟེར་ཁྱོད་རང་། ཧ་གོ་སོང་། དེ་ཁྱེར་བ་ལྷག་བསམ་ན། རྣམ་དག་འདྲེན་ནུས་ཀྱི། མཚན་ཉིད་པ་རྒྱུད་ལ་སྐྱེས་ཀྱི་བར་དུ་ཟེར་ལབ་ཡོང་དུས་སྐྱེས་ཀྱི་བར་དུ་ཟེར་དུས་ད་སྔོན་མའི་གི་ཚེ་རེད་དོ། མ་སྐྱེས་བར་དུ་ཟེར་ཡ་དེ་རེད་རོ། ལྷག་བསམ་རྣམ་དག་རྒྱུད་ལ་མ་སྐྱེས་བར་དུ་གོམས་པ་ལྟ་བུ་ལ་མཚུངས་ཏེ། མཚུངས་ན་ཟེར་དུས་དཔེ་ཆ་བཞག་ན་ཨེག་ཛམ་པལ་ལ་བྱས་པ་ཡིན་ན། བཤེས་གཉེན་བསྟེན་ཚུལ་ནས་ད་ལམ་རིམ་ལ་འོ་རོ། ལམ་རིམ་གྱི་ས་བཅད་དང་པོ་དེ་བཤེས་གཉེན་བསྟེན་ཚུལ་རེད་བ། བཤེས་གཉེན་བསྟེན་ཚུལ་ཞེས། དེ་ནས་ཁྱོད་རང་ཉམས་ལེན་བྱས་ནས་བཤེས་གཉེན་བསྟེན་ཚུལ་གྱི་ཉམས་ལེན་དེ་ཡག་པོ་ཆགས། དེ་ནས་དལ་འབྱོར་སྒོམ་རྒྱུ། དེ་ནས་དལ་འབྱོར་གྱི་ཉམས་ལེན་ཡག་པོ་ཆགས། དེ་འདྲའི་བྱས་ནས་རེ་རེ་རེ་སྒོམ་བཅུག་ནས་བྱས་ཡོང་བ་ཡིན་ན། ལམ་རིམ་ཁྲིད་ཐོག་གི་ནང་བཞིན་ཨ་ནི་སྒོམ་བརྒྱབ་ནས་སོ་སོའི་ཉམས་མྱོང་གི་བཟོ་བཅུག་པ་ཡིན་ན། བཤེས་གཉེན་བསྟེན་ཚུལ་ནས་བཟུང་། ཞི་ལྷག་བར། ཞི་ལྷག་ཟེར་བ་དེ། ཞི་གནས་དང་ལྷག་མཐོང་ཟེར་བ་དེ་ལམ་རིམ་གྱི་མཐའ་མཐའ་དེ་རེད། མགོ་མགོ་བཤེས་གཉེན་བསྟེན་ཚུལ་རོ། ཁོ་མཐའ་མཐའ་དེ་ཞི་ལྷག་རེད། དེ་བར་དུ་ལ་ཞི་ལྷག་གི་བར་ཉམས་ལེན་མཐའ་དག་དེ་ལྟར་བྱེད་པ་ཞིག་ལ་ཉམས་ཁྲིད་དེ་ངོས་འཛིན་དགོས་ན་ཟེར། ཨེ་འདྲའི་སློབ་ཁྲིད་ཀྱི་ལོ་གཅིག་ཟེར་ཟླ་ཁ་ཤས་ཁྲིད་བཞག་ཆོག་དེ་ཁྱོད་རང་གི་ཉམས་ཁྲིད་རེད་དྲན་འདུག་བ་ཡིན་ན་ཟེར། ད་ཉམས་ཁྲིད་ཟེར་ན་སོ་སོའི་རྒྱུད་ལ་སྐྱེས་བྱས་ནས་ད་རིམ་པས་རིམ་པས་འགྲོ་བ་རེད་དྲན་འདུག་ན། ཡུན་རིང་པོར་དུས་ཚོད་དཔེ་རིང་པོ་འགོར་གི་རེད། དེ་འདྲའི་བྱས་ནས་ཉམས་མྱོང་སྟེང་ནས་མར་ཁྲིད་བྱེད་དགོས་ན། ཚེགས་ཆེན་པོ། ཚེགས་ཟེར་བ་ཚ་འགྲེང་བུ་ཚེ་ག་ས་ཚེགས་ཟེར་བ་དེ་དཀའ་ལས་ལ་འོ་རོ། དཀའ་ལས། ཚེགས་ཆེན་པོ་དཀའ་ལས་ཆེན་པོ་གི་གྲུབ་དགོས་པ་དག་དུས་ཚོད་རིང་པོ་འགོར་རེད་ལ། དཀའ་ལས་ཆེན་པོ་རྒྱག་དགོས་རེད་ལ། སྙིགས་དུས་ཀྱི་ཚེ་ཐུང་། ད་ན་སྙིགས་མའི་གི་ད་ན་སྙིགས་དུས་ཀྱི་ཚེ་ལབ་དང་དུས་སྙིགས་མ་ཟེར་ལབ་འདུག་དོ། དེ་རེད། ས་ཉ་བཏགས་སྙ་གི་གུ་སྙིགས་ག་ས་སྙིགས་ཟེར་བ། སྙིགས་དུས་ཀྱི་ཚེ་ཐུང་ཟེར། ད་ངེད་ཚོ་ཚེ་ཐུང་ཐུང་རེད་ལ། སྔོན་མའི་མི་དེ་ཚོ་ལོ་ཁྲི་དང་སྟོང་ཕྲག་དེ་འདྲ་ཐུབ་རེད་ཟེར་ལབ་པ་རེད། ད་ང་ཚོ་གི་ད་ལྟ་ལོ་100་ཐུབ་ཡོད་མ་རེད་བ། ལོ་50 60 70 80 ཤི་འགྲོ་གི་ཡོད་ར། ཨེ་འདྲའི་ཅིག་ལ་འབད་མེད་དུ་འགྲུབ་པར་འགྱུར་བ་མི་སྲིད་དོ། ལས་སླ་བོ་གི་འབད་མེད་ཟེར་དུས་དཀའ་ལས་རྒྱག་མ་དགོས་པ་ཨེ་འདྲའི་འགྲུབ་གི་རེད་དྲན་ན་ཡོང་ཡ་ཡོད་མ་རེད་ཟེར་རོ། ད་ལྟ་སློབ་ཁྲིད་ཁྲིད་དེ་ཡང་འདི་ལོ་གཅིག་གཉིས་ཀྱི་སློབ་ཁྲིད་ཚར་འགྲོ་ཡ་དེ་ཉམས་ཁྲིད་གཅིག་པོ་བྱས་ནས། སློབ་ཁྲིད་བྱས་ན་མར་རྒྱུད་ལ་སྐྱེས་ན་འདི་འདྲ་སྐྱེ་གི་རེད། འདི་འདྲ་སྐྱེ་གི་རེད། འདི་འདྲ་སྐྱེ་གི་རེད་ཟེར་སློབ་ཁྲིད་ཁྲིད་དེ་ཡོད་རེད་མ་གཏོགས་ཁྲིད་པ་ནོར་ཏོག་སོ་སོ་རྒྱུད་ལ་སྐྱེ་གི་རེད་དྲན་བསྡད་པ་ཡིན་ན་དེ་ནོར་འཁྲུལ་རེད། ད་སྐྱེ་ཐུབ་མ་རེད་ཟེར་ལས་སླ་བོ་ག་ཡོད་རེད་ཟེར་འདྲ་ལབ་སོ་སྐྱེ་ཆོག་ཆོག་ཡོད་མ་རེད། ད་མི་ཁ་ཤས་ཀྱིས་སོ་སོ་རྒྱུད་ལ་སྐྱེ་བ་སྦྱར་ནས་ཚིག་འགྲེལ་རྒྱག་འོས་ས་རེད་དོ། ད་ལྟ་དཔེ་བཤད་ནས་ལབ་བཞག་ཆོག་ནས་ཁོ་རང་ཚོ་ཨེག་སི་པི་ལེ་ནེ་ཤན་བྱེད་འོས་ས་རེད་དོ། འོ་དེ་ནོར་འཁྲུལ་རེད། དེ་འདྲའི་ཚིག་འགྲེལ་རྒྱག་ཡ་ཡོད་མ་རེད། དེ་གཅིག་དགེ་བཤེས་ལགས། སྙིགས་དུས་ལབ་ན་གང་གསུངས་པས། སྙིགས་དུས་ཟེར་དུས། དུས་སྙིགས་མ་ལྔ་ཟེར་ལབ། དུས་སྙིགས་མ་དེ་ལབ་མི་འདུག་ངེད་ཚོ་ནམ་རྒྱུན། དེ་ལབ་རེད། ཌི་ཇེ་ནེ་རེ་ཤན། ག་ལབ་རེད། རེད། ཌི་ཇེ་ནེ་རེ་ཤན་རེད། ལགས་ལགས། དུས་སྙིགས་མ་ཟེར་ཡ་དེ་རེད་དེ། ལགས་ལགས། ཨ་ལས། ད་ཉ་བཏགས་སྙ་གི་གུ་སྙེ་གི་སྙེགས་ཟེར་ལབ་རོ། སྙེགས་ཟེར་ལབ་དུས་ངེད་ཚོ་ལ། ཁ་ལག་རྙིང་མ་དེ་མར་ཤོག་ཤོག་ལབ་མི་འདུག་ལགས་ལགས། ཨེ་འདྲའི་ཆང་འདྲ་བོ་བསྐུས་ན་མི་ཡི་ལ་ཅིག་འདི་འདྲ་ཅིག་འདུག་ངེད་ཚོ་བོང་གུའི་ཨམ་ཅོག་ད་ཨེ་འདྲ་བཟོ་རོ། དེའི་ནང་ལ་ནག་ཚེ་ནག་ཚེ་མང་པོ་ཅིག་གླེང་འདུག་རྙིང་མ་ལབ་འདུག་དེ་ཕར་ཤོག་ཤོག་ལབ། དེ་ནང་བཞིན་དུས་ཚོད་དེ་མ་འདི་འདྲའི་ཆགས་འགྲོ་དུས་ལྷག་ཏོག་དེ་ལ་རུབ་ཐོ་སོགས་འདྲ་ལབ་དུས་རྙིང་མ་ཟེར་དུས། ལགས། ཐུགས་རྗེ་གནང་། དྲི་བ་གཏོང་ཨ། ཁྱོད་ཚོ་དྲི་བ་གཏོང་། ངེད་ཚོ་ད་ལྟ་འདི་གི་ད་གིན་ངེད་ཚོ་ཉི་མ་རེ་ལ་འདི་གཉིས་ཀ་དགོས་འདུག་ངེད་ཚོ་སྒྲོམ་གཞི་ཅིག་བཟོ་དགོས་འདུག་གཞུང་གི་སྒྲོམ་གཞི་ཅིག་བཟོ་དགོས་འདུག་སྒྲོམ་གཞི་དེ་ཡོད་ན་ཨ་ནི་དཔེ་ཆ་ག་བ་བསླབ་ན་གོ་བདེ་བོ་ཅིག་ཡོད་རེད། སུས་སློབ་ཁྲིད་ཉན་པ་ཡིན་ན་འོ་འདི་ནས་འགྲོ་གི་འདུག་འདི་ནས་འགྲོ་གི་འདུག་དམིགས་ཡུལ་འདི་ཤེས་འདུག་འདི་ཤེས་འདུག་བསམ་བསམ། མདོ་སྔགས་ག་རེ་ཤེས་པ་ཡིན་ན་གོ་གི་རེད། སྒྲོམ་གཞི་དེ་གོ་གི་རེད། སི་ཊག་ཅར་དེ་གོ་གི་རེད། གཉིས་པ་དེ་ལ་ཚིག་གི་འགྲེལ་བ་དེ་གོ་གི་རེད། ཚིག་གི་འགྲེལ་བ་རེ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 ་ཚིག་འགྲེལ་བྱེད་ཡ་དང་། ཨ་ནི་དེ་གཉིས་དུས་ན་དཔེ་ཆ་མ་ཤེས་པའི་དོགས་པ་ཡོད་མ་རེད། དཔེ་ཆ་མ་ཤེས་པ་ལྷག་ས་ཁོ་རང་ཡོད་མ་རེད། ཁྱོད་རང་ཚོ་ལྷག་ཡིན་ལབ་ན་ལྷག་ས་ཡོད་མ་རེད། ད་དེ་གཉིས་ད་ཧ་གོ་ན། ད་ང་ཚོ་ད་ལྟ་ཚིག་འགྲེལ་ལ་འགྲོ་གི་ཡོད་རེད། ཚིག་མ་གོ་ཆོག་དེ་ཚོ་ལ་གཙོ་བོ་ལྟ་དགོས། ད་གོ་བ་ག་འདྲས་ལེན་འདུག་ཚིག་སྔ་མ་ཕྱི་མ་གཉིས་ག་འདྲས་སྦྱར་འདུག་ཚིག་མ་འདྲ་བ་གོ་བ་ག་འདྲས་ལེན་འདུག་དེ་ལ་ལྟ་དགོས། ད་ཚིག་འགྲེལ་འགྲོ་བའི་སྐབས་སུ། དེས་ན་ད་རྒྱུ་མཚན་དེ་འདྲས་ཀྱི་ཡིན་པ་ཡིན་ཙང་། གོང་དུ་ནས་བཤད་ཡིན་པ། རྒྱུ་འབྲས་མན་ངག་བདུན་གྱི་ རྒྱུ་འབྲས་མན་ངག་བདུན་ཡིན་པའི་ཤེས་ཡིན་པ། ཐ་མ་དེ་ལ་མཐར། སེམས་བསྐྱེད་པ་དེ་ལ། ད་རྒྱུ་འབྲས་མན་ངག་བདུན་གྱི་ཐོག་ན་ཐ་མ་སེམས་བསྐྱེད་དེ་རོ། སེམས་བསྐྱེད་པ་དེ་ལ། གྲངས་མེད་གསུམ་གྱི་འགོ་བརྩམས་པས། སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་ཀྱི་རེད། ལབ་ཡ་རྒྱུ་ངེད་ཚོ་ཚོགས་སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་ཀྱི་རེད་ཟེར་བ་དེ། བྱང་ཆུབ་སེམས་བསྐྱེད་ནས་ལབ་ཡོད་རེད་ད་ཟེར། འགོ་བཙུགས་ས་དེ་ག་ནས་ལ་འགོ་བཙུགས་ཀྱི་རེད་ཟེར་ན། བྱང་ཆུབ་སེམས་བསྐྱེད་དུས་བྱང་ཆུབ་སེམས་དཔའ་ཆགས་རོགས། བྱང་ཆུབ་སེམས་དཔའ་ཆགས་ནས་ད་བསྐལ་ཆེན་གྲངས་མེད་གསུམ་ཟེར་བ་དེ་བརྩི་གི་རེད་མ་གཏོགས། དེའི་སྔོན་ལ་ག་ཚད་ཟེར་ཁྱོད་རང་སྐྱེ་བ་ག་ཚད་བླངས་ཡོད་ན་བསོད་ནམས་ཚོགས་ག་ཚད་བསགས་ཡོད་ན་ཁྱེད་ཚོ་རྩིས་མེད་རེད་ཁྱོད་རང་། རེད་བ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་ན་དེ་རྩིས་མེད་རེད། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་ན་དེ་རྩིས་མེད་རེད། བྱང་ཆུབ་སེམས་ག་དུས་སྐྱེས་སོང་ན་ད་དེ་ནས་ལ་སོང་སྟེ་བསྐལ་ཆེན་གྲངས་མེད་ཀྱི་ཚོགས་གཅིག་འགྲོ་སོང་གཉིས་འགྲོ་སོང་གསུམ་འགྲོ་སོང་ད་དེ་འདྲའི་ལོ་བརྒྱ་འགྲོ་སོང་སྟོང་འགྲོ་སོང་ཨེ་འདྲ་བརྩི་ཡ་ཡོད་རེད། ད་བརྩི་ས་དེ་ནས་བརྩི་དགོས་རེད། དེ་གསལ་པོ་ཆགས་སོང་། ནམ་རྒྱུན་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ཟེར་བ་ག་ནས་འགོ་བཙུགས་རེད་ཟེར་ན། བྱང་ཆུབ་སེམས་དཔའ་ཆགས་ནས་འགོ་བཙུགས་རེད། དེ་འདྲ་བརྩི་རེད། དེའི་སྔོན་ལ་བསོད་ནམས་ཡེ་ཤེས་ཚོགས་ག་ཚད་བསགས་པ་ན་ཁྱེད་ཚོ་རྩིས་མེད་རེད། དེའི་ཁོངས་ལ་གཏོང་མ་རེད། རེད་བ། ག་གེ་ཅིག་གཏོང་མ་རེད། རྒན་ལགས། དེའི་གི་གྲངས་ཀ་དེ་བྱང་ཆུབ་སེམས་ཆགས་ནས་བརྩི་གི་རེད་ལབ་ཡ་ཅོ་ར། ད་བྱང་ཆུབ་སེམས་ཆགས་ཡ་དེ། བྱང་ཆུབ་སེམས་བསྐྱེད་ནས། བྱང་ཆུབ་སེམས་བསྐྱེད་ནས་བརྩི་གི་རེད་ལབ་ཡ་ཅོ་ར། ད་བྱང་ཆུབ་སེམས་བསྐྱེད་དེ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་བསྐྱེད་དགོས་ཀྱི་རེད་ལབ་ཡ་དེ་ར། ཉིན་མཚན་ཀུན་ཏུ། ཨ་ནི་བྱང་ཆུབ་སེམས་བསྐྱེད་དེ་བཅོས་མ་མ་ཡིན་པ་བསྐྱེད་ཚར་ནས་ཨ་ནི་གཞི་ནས་གྲངས་ཀ་བརྩི་གི་རེད། ཨ་ནི་བྱང་ཆུབ་སེམས་བཅོས་མ་མ་ཡིན་པ་བསྐྱེད་ལམ་དེ་ཡང་རྒྱུ་འབྲས་མན་ངག་བདུན་ཞེས་སོགས་ཀྱི་དང་པོ་འདི་ཚང་མ་འགྲོ་ཐུབ་པ་དང་། ཨ་ནི་ལྷག་བསམ་བསྐྱེད་ཚར་བ་དང་ཨ་ནི་བྱང་ཆུབ་སེམས་བསྐྱེད་ཚར་ན་ཨ་ནི་གཞི་ནས་བྱང་ཆུབ་སེམས་སྤྱིར་བཏང་གི་སྐྱེ་བ་བརྩི་བ་བྱས། ཨ་ནི་འདི་ནས་བཅོས་མ་མ་ཡིན་པ་ཅིག་སྐྱེ་ཐུབ་ན་ཨ་ནི་འདིའི་རྗེས་ནས་གྲངས་ཀ་ཆགས་ཀྱི་ཡོད་རེད་ལབ་པ་རེད་ད། ཨ་རེད། ཨ་ལས་ལས་སོ། འདི་འདུག་བྱང་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་འབྲས་བུ་བྱང་ཆུབ་ཀྱི་སེམས་ཟེར་བ་དེ་ག་དུས་སྐྱེས་སོང་ན་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་སྐྱེས་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་རེད། ཁོ་རང་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རེད། དེའི་འོག་ལས་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་ལབ་དགོས་ཡ་ཡོད་མ་རེད། ཁོ་ད་རང་རེད། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་དང་ཨ་ནི་གཅིག་པ་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་བ་གཅིག་པ་རེད། ཁོ་ལོགས་ཀ་ཞིག་ཡོད་མ་རེད། འདི་ལ་དུ་རྒྱུ་འབྲས་མན་ངག་བདུན་གྱི་བང་རིམ་འགྲོ་སྟངས་གཞིར་བཟུང་གི་འབྲས་བུ་བྱང་ཆུབ་སེམས་སྐྱེས་ཚར་དུས་ཙམ་པ་ལ་འདི་བྱང་ཆུབ་སེམས་བཅོས་མ་མ་ཡིན་པ་སྐྱེ་བ་ཆགས་འགྲོ་གི་རེད། ད་རེད། ཁོ་ལ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ལབ་གི་རེད། འབྲས་བུ་ཟེར་ལབ་འདུག་འབྲས་བུ་ཟེར་བ་དེ་ག་ལབ་པ་རེད་ཟེར་ན། རི་ཛལ་ཊི་ལབ་པ་རེད། རི་ཛལ་ཊི་དེ་ག་དུས་ཐོབ་རེད་ཟེར་ན། བྱང་ཆུབ་སེམས་དེ་ག་དུས་སྐྱེས་སོང་ན། ཨ་ནི་རི་ཛལ་ཊི་རག་རེད་ད་ཟེར། རི་ཛལ་ཊི་རག་རེད་ད་ཟེར་ལ། བཅོས་མ་མ་ཡིན་པ་དེ་སྐྱེས་རེད་ད། བྱང་ཆུབ་སེམས་བཅོས་མ་མ་ཡིན་པ་དེ་སྐྱེས་རེད་ད། ཨ་ནི་རི་ཛལ་ཊི་ག་རེ། ཁྱོད་རང་བྱང་ཆུབ་སེམས་དཔའ་ཆགས་ཡོད་རེད་ད་ཟེར་ལབ་ཡོད་རེད། ཨ་ལས་ལོས། ཨ་ནི་ཨ་ད་གལ་སྲིད་ང་ཚོ་སོ་སོ་གི་གལ་སྲིད་བསམ་བློ་བཏང་སྟངས་འདི་ག་ལ་བཏང་གི་ཡོད་ན། ཉིན་མཚན་ཀུན་ཏུ་མེད་ན་ཡང་བྱང་ཆུབ་སེམས་བཅོས་མ་ཅིག་སྐྱེ་བ་ཁོངས་ལ་བརྩིས་ན་འགྲིག་གོ་རེད། འགྲིག་གོ་རེད་རེད། བཅོས་མ་ཡོད་རེད། ང་ཚོ་རྒྱུད་ལ་བཅོས་མ་ཡོད་རེད། ཨ་ལས་ལོས་ལོས། ཐུགས་རྗེ་གནང་། བཅོས་མ་ཡོད་ཡོད་རེད་ང་ཚོ་རྒྱུད་ལ། དགེ་བཤེས་ལགས། ང་ཚོ་ཚེ་འདི་ལ་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་ཡོད་ན་བཅོས་མ་མིན་འདུག་དེ་འདྲ། སྐྱེ་ད་འབད་རྩོལ་བྱེད་མ་འབད་རྩོལ་བྱེད་མ་བྱེད་རོགས་ད་དེ་ག་འདྲ་ཡིན་ན། ད་ཡི་ག་ཁྱོད་ག་ཚད་ཟིན་ད་ག་ཚད་སླེབས་འོ་ད་ཧ་ཡི་ག་གོ་མ་སོང་ད་དེ་འདྲ་ལ་ར་སྐྱེ་ཐུབ་ཀྱི་ཡོད་ན་བསམ་གྱི་ཚེ་འདི་ལ་ད་གཞུག་མ་བག་ཆགས་ལ་བཞག་ན། ད་བག་ཆགས་བཞག་འགྲོ་ད་ཡ་ཡ་སླེབས་འགྲོ་རོགས། ད་དེ་ཡིན་ད་ངེད་ཚོ། བསྐྱེད་པ་དེ་ལ་གྲངས་མེད་གསུམ་གྱི་འགོ་བརྩམས་པས། བྱང་ཆུབ་ཏུ་ཐོག་མར་སེམས་བསྐྱེད་པ་ལ་དེ་ལྟ་བུའི་དགོས་ཞེས་ཟེར། སེམས་ཅན་མཚན་ཉིད་པའི་དབང་དུ་བྱས་ནས་ཟེར། སེམས་ཅན་དངོས་གནས་དེ་ལབ་ཡོད་ད་ཟེར། གོང་ལ་བཤད་དེ་ཡ་དེ་ད་གིན་ལབ་དེ་ཡ་དེ་མ་ཤེས་ཁྲིད་ཁྲིད་ཚེའུ་སོ་ཡི་ཧོ་བྱམས་པ་ཟེར་ཡ་དེ་ཚོ་སེམས་ཅན་དངོས་གནས་པའི་སྐད་ཆ་ཅོ་ཅོ་བཤད་དེ་ཡོད་རེད། ཁྱོད་རང་འཁྲུག་ཅིག་ཁྱོད་རང་རྒྱུད་ལ་ཡོད་ཆོག་དེ་དངོས་གནས་ཡིད་དྲན་དེ་དེ་མ་རེད་ཟེར། དེ་རྦད་དེ་ལོག་རེད་ཟེར། ད་ལྟ་དེ་ལབ་དེ་ང་ཚོ་རྒྱུད་ལ་ཡོད་ཆོག་དེ། ཁོ་སློབ་ཁྲིད་ཁྲིད་ཀྱི་གའི་ཌི་འདྲ་བོ་བྱས་ཀྱི་རྗེས་མ་སྐྱེས་ན་འདི་འདྲ་སྐྱེ་རེད་འདི་འདྲ་སྐྱེ་རེད་ལབ་ཡོད་རེད། གོང་ལ་བཤད་དེ་ད་དངོས་གནས་དེར་ད་བྱང་ཆུབ་སེམས་དཔའ་ཁོ་རང་ཚོ་གི་རྒྱུད་ལ་སྐད་ཆ་བཤད་དེ་ཡོད་རེད། ངེད་གཉིས་ཤེས་ས་དང་ལོགས་པ་ཅིག་བཞག་དགོས་རེད། བྱང་ཆུབ་སེམས་དཔའ་ཁོ་རང་ཚོ་ལ་ད་ག་རང་རེད། གོང་ལ་བཤད་པ་ནང་བཞིན་འགྲོ་དེ་ཡོད་རེད། ང་ཚོ་དེ་ལ་སླེབས་ཡོད་མ་རེད། ང་ཚོ་དེ་ལ་མཉམ་དུ་སྤྲེལ་སྤྲེལ་གཏོང་ཡ་ཡོད་མ་རེད། ལོགས་གཉིས་བཞག་དགོས་ཡོད་རེད། པེ་རེག་ཊི་ཤི་ནར་གཉིས་བཞག་དགོས་རེད། ང་ཚོ་ཁོ་རྗེས་མཐུན་པ་ཟེར་ལབ་སོགས་ཁོ་འདྲ་བོ་འདྲ་བོ་ཅིག་བྱེད་བསྡད་ཡོད་རེད། ཁོ་དེ་ལ་སྐྱོན་མ་ལབ་རེད། གང་ག་ལ་སྐྱོན་མ་ལབ་རེད། ཡ་ཅོ་གཞུང་ལ་བཤད་དེ་ཡ་ཆ་ཆ་འགྲོ་དེ་ཡ་དེ་སྐྱོན་མ་མ་ཡིན་པ་ལབ་རེད། གཉིས་བཤད་དགོས་རེད། ཁྱོད་རང་སྤྲེལ་སྤྲེལ་གཏོང་ཡོང་འདུག་གང་ག་ད་ལྟ་དེ་རོ། དེ་ཅི། ལམ་གྱི་གོ་རིམ་ལྟར། ལམ་གྱི་གོ་རིམ་ཟེར་དུས་ད་ཀྱི་རིམ་པ་འདྲ་བོ་ཅིག་ཡོད་རོ། ལམ་གྱི་གོ་རིམ་ལྟར། ཁྲིད་དམིགས་སུ་ངོ་སྤྲད་པ་འཕྲོར་ཏེ། ལམ་དངོས་གནས་དེ་ཡིན་ནའི་ལས་མ་ཤེས་དྲི་བྲལ་ཚུལ་དབྱེ་བ་བཤད་མ་ཟད་རིམ་པས་ཁྱེད་དུ་འགྲོ་ཡོད་རོགས་ཟེར། ད་དེ་ལམ་གྱི་གོང་ན་དེ་ཁྲིད་དམིགས་ལབ་དུས་སློབ་ཁྲིད་བྱེད་པ་རོ། སློབ་ཁྲིད་བྱེད་པ། དམིགས་ཟེར་བ་དེ་ཨེ་འདྲས་འདྲས་གོམས་དགོས་དང་ཨེ་འདྲས་འདྲས་གོམས་དགོས་དང་ཟེར་དམིགས་ཟེར་བ་དེ་དེ་རོ། ཁྲིད་དམིགས་སུ་ངོ་སྤྲད་པ་ར་ཟེར་ངོ་སྤྲོད་བྱེད་འོ་རེད་ཟེར་ང་ཚོ་རོ། དཔེ་ཆའི་ནང་ལ་ལབ་བྱ་ཆོག་ད་ང་ཚོ་ལ་ངོ་སྤྲོད་བྱེད་ཀྱི་ཨིན་ཊྲོ་ཌིའུས་བྱེད་དེ་ཡོད་རེད་ཟེར་རོ། འོ་འདི་འཕྲོ་དེ་ཁྱོད་རང་འཕྲོ་འགྲོ་འདུག་ཟེར་རོ། མིས་ཨན་ཌར་སི་ཊེན་ཌི་བྱེད་འགྲོ་འདུག་ཟེར་ད་ལྟ་དེ་རོ། དམིགས་སྐོར་དང་སེམས་བསྐྱེད་ཆོ་གས་བཟུང་བ་སོགས་ནས་རང་ཉིད་བྱང་སེམས་ཚོགས་ལམ་པར་ཁས་བླངས་ཤིང་རློམ་ན་དེ་ལས་ཤིན་ཏུ་རྨོངས་པ་མེད་པའི་གོ་བ་བཞག་འཚལ། དེ་རེད་རོ། དམིགས་སྐོར་ཟེར་བ་དེ་དེ་རེད། དམིགས་སྐོར་ཟེར་བ་དེ་དམིགས་པ་གཏད་དུས་སྒོམ་རྒྱབ་དུས་འདི་འདྲས་འདི་འདྲས་རྒྱབ་དགོས་རེད་ཟེར་དམིགས་སྐོར་ཟེར། སེམས་བསྐྱེད་ཆོ་གས་བཟུང་བ་ཟེར། ང་ཚོ་སེམས་བསྐྱེད་ཆོ་གས་ཟིན་ཡོད་རོ། ང་ཚོ་རོ་ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ནམ་རྒྱུན་སྐྱོར་ཡོད་རོ་ཡ། ང་ཚོ་སེམས་བསྐྱེད་ཆོ་གས་ཟིན་ཡོད་རོ། ཨེ་རེད། འགྲོ་ཀུན་སྲིད་ཡིན་གྱི་པ་ལས་གྲོལ་ཕྱིར། གྲུབ་པའི་བྱང་ཆུབ་ཐོབ་པར་འདོད་པའི་ཚེ། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ། སྲོག་གི་ཕྱིར་ཡང་མི་གཏོང་གསུངས་པ་ཅན། ཞེས་དང་། སྔོན་གྱི་བདེ་གཤེགས་ཀྱིས། གང་ཕྱིར་ཐུགས་ནི་བསྐྱེད་པ། གང་ཕྱིར་སེམས་མེད་བསླབ་པ་ལ། དེ་དག་རིམ་བཞིན་གནས་པ། བདག་གིས་འགྲོ་ལ་ཕན་དོན་དུ། གང་ཕྱིར་རིམ་པ་བཞིན་དུ་བསླབ་པར་བགྱི། ཨེ་འདྲ་བྱེད་ཡོད་རོ་ཡ། ང་ཚོ་ཆོ་གས་ཀྱིས་བཟུང་ཡོད་རོ། འོ་འདི་ཚོ་ཆོ་གས་ཀྱིས་བཟུང་བ་སོགས་ནས་དེ་ཚོ་གང་ག་དེ་ལ་རང་ཉིད་བྱང་སེམས་ཚོགས་ལམ་པར་ཁས་བླངས་ཤིང་། ད་ང་དེ་ཚོ་ཆ་ཚང་སྐྱོར་ཟེར་དུས་ང་བྱང་སེམས་ཚོགས་ལམ་པ་ཡིན་ས་རེད་བསམ་དེ་ག་དེ་འདྲ་ཡོད་ས་རེད་ཟེར། སོ་སོ་བྱང་ཆུབ་སེམས་དཔའ་བྱང་སེམས་ཚོགས་ལམ་པ་ཡིན་ཟེར་ལབ་དེ་ག་ཁས་ལེན་ཟེར་དུས། རློམ་ན། རློམ་ཟེར་བ་དེ་ཀོན་སི་ཌར་ཟེར་ཡ་དེ་རེད། ཁོ་རང་བསམ་དེ་ག་སྐྱོར་ར་ང་འདི་ཡིན་བསམ་སྐྱོར་ར། འོ་དེ་རློམ་ན། དེ་ལས་ཤིན་ཏུ་རྨོངས་པས། དེ་འདྲའི་སི་ཊུ་པིཌ་ལབ་རེད་རོ། རྨོངས་ཟེར་བ་དེ་སི་ཊུ་པིཌ་ལབ་རེད་རོ། ཤིན་ཏུ་རྨོངས་པ་ཟེར་དུས་ཝེ་རི་སི་ཊུ་པིཌ་ལབ་རེད་རོ། མེད་པའི་གོ་བ་བཞག་འཚལ། ཁྱོད་རང་ཧ་གོ་བ་གྱིས། ད་དེ་འདྲའི་ལྐུགས་པ་འདྲ་བོ་སྐྱེ་ཡོད་མ་རེད། དེ་འདྲའི་གླེན་ཐང་འདྲ་བོ་སུ་སྐྱེ་ལ་ཡོད་མ་རེད་ཟེར། འདིའི་ད་ལྟ་ང་ཚོ་ནམ་རྒྱུན་ཐུགས་སྒྲུབ་བླ་མའི་རྣལ་འབྱོར་སྐབས་སུ་ཆོ་ག་སྐྱོར་དེ་ཡ་དེ་ཚོ་སྐྱེ་ཐོག་གི་དམིགས་པ་བྱེད་ཐོག་སྐོར་གྱི་བཤད་དེ་རེད་མ། དེ་ཡི་ཆོ་ག་སྐྱོར་ཆོག་ད་བྱང་ཆུབ་ཀྱི་སེམས་དཀྱུས་མ་སྐྱེ་ཆོག་ག་ང་དཀྱུས་མ་མ་ཡིན་པའི་རབ་རེད་ལབ་དེ་བ་ན་ད་དེ་ལས་གླེན་པ་ཆེ་ཡ་སུ་ཡོད་རེད། ད་དེ་དཀྱུས་མ་དང་དཀྱུས་མ་མ་ཡིན་པ་གཉིས་ཁྱད་པར་ཕྱེ་དགོས་ཡོད་རེད། ང་ཚོ་ཆོ་ག་ད་སྐྱོར་དེ་ཡ་ད་ག་ང་དཀྱུས་མ་རེད། དཀྱུས་མ་མ་ཡིན་པ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་རེད་མ་གཏོགས་ང་ཚོ་རྒྱུད་ལ་ཡོད་མ་རེད། དེ་གཉིས་ཀ་ཀ་སྤྲེལ་སྤྲེལ་གཏོང་འགྲོ་འདུག་རྒྱུ་མཚན་དེ་དག་གིས་ཁྱེར་ན། རྒྱུ་མཚན་དེ་འདྲས་ཀྱི་མང་བ་ཡོད་པ་ཡིན་ཙང་། ལམ་དུ་མ་ཞུགས་ནས། རེད་བ། ད་ལམ་ལ་མ་ཞུགས་པ་ང་ཚོ་ལབ་རོ། ལམ་དུ་ཞུགས་དུ་མ་ཞུགས་ཟེར་དུས་སེམས་བསྐྱེད་སྐྱེ་དུ་མ་སྐྱེ་ལབ་རོ། སེམས་བསྐྱེད། ངེས་འབྱུང་གི་བསམ་པ་དཀྱུས་མ་མ་ཡིན་པ་གང་ཟག་དེའི་རྒྱུད་ལ་སྐྱེ་བ་ཡིན་ན། གང་ཟག་དེ་ལམ་དུ་ཞུགས་པའི་གང་ཟག་ལབ་ཀྱི་རེད་རོ། ད་ང་ཚོ་ངེས་འབྱུང་གི་བསམ་པ་དཀྱུས་མ་མ་ཡིན་པ་མེད་པ་ཡིན་ཙང་ལམ་དུ་མ་ཞུགས་པའི་གང་ཟག་ལབ་རེད་རོ། ད་ང་ཚོ་ལམ་དུ་མ་ཞུགས་པའི་གི་གང་ཟག་ལམ་དུ་མ་ཞུགས་པ་ནས་འཇུག་ལྡོག་ལ་རིངས་པར་བྱེད་ཀྱང་། ད་ཁ་ཤས་འདི་འདྲས་འདུག་བ། ལམ་ལ་ཁྱོན་ནས་མ་ཞུགས་བྱས། ངེས་འབྱུང་གི་བསམ་པ་དཀྱུས་མ་མ་ཡིན་པ་རྒྱུད་ལ་ཁྱོན་ནས་མ་སྐྱེ་བ་བྱས། བྱང་ཆུབ་ཀྱི་སེམས་ཁྱོན་ནས་མ་སྐྱེ་བ་སོ་སོའི་རྒྱུད་ལ་མེད་པ་བྱས། བྱང་སེམས་ཀྱི་སྡོམ་པ་ལེན་ཡག་ལ་བྲེལ་བ་ཤུགས་རྒྱབ་དེ་ཡ་དེ་འདྲས་རེད་ཀྱི་འདུག་ད་ང་ཚོ་སོགས་རེད་ལབ་རེད། ང་ཚོ་ག་དུས་ཡིན་ན་ཨང་ཞུ་གི་འགྲོ་དགོས་རེད། ང་ཚོ་ག་དུས་ཡིན་ན་བྱང་སེམས་ཀྱི་སྡོམ་པ་ལེན་དགོས་ཡོད། ད་ང་ཚོ་ཞེ་པོ་ལེན་བསྡད་ཡོད་རེད་རོ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཏེ་ད་བྱང་སེམས་ཀྱི་སྡོམ་པ་ཅིག་ལེན་ཡག་རིངས་ཟེར་བ་དེ་བྲེལ་བ་ལབ་རེད། བྲེལ་བ་ཞེ་པོ་རག་གི་གི་རིང་ང་ས་རིངས་ཟེར་ཡག་གི་འདུག་ཨ་ནི་བྲེལ་བ་ཞེ་པོ་རིངས་པར་བྱེད་ཀྱང་ཟེར། ཨ་ནི་ཉོན་མོངས་པ་མང་ཞིང་ཟེར། ང་ཚོ་ཉོན་མོངས་དཔེ་མང་པོ་རེད། གཉེན་པོ་ཆུང་བས། གཉེན་པོ་ཟེར་ལབ་འོང་དུས་ཕར་ཁ་གཏད་རྒྱག་མཁན་དེ་རོ། ཉོན་མོངས་ཀྱི་གཉེན་པོ། ཨ་ནི་ཁ་གཏད་རྒྱག་མཁན་འདི་ཚོ་རོ། ཆུང་བས། དུས་འདིར། ད་ལྟའི་གི་དུས་ཚོད་འདི་ལ་ཉོན་མོངས་དཔེ་ཤུགས་ཆེན་པོ་རེད། ད་སྔོན་མ་རྒྱལ་བ་ལྔ་པ་ཆེན་པོའི་སྐབས་སུ་ཨ་ནི་ཉོན་མོངས་ཤུགས་ཆེ་བ་ཡིན་ན་ད་ད་ལྟ་ད་ག་ཡི་འདི་ཡི་རེད། ད་ང་ཚོ་མ་གོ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 ་ཡོད་རོ། ད་ལྟ་ཞེ་པོ་དེ་ཆགས་ཚར། ཨ་ནི་དུས་ཚོད་འདིར། རྩ་ལྟུང་སོགས། རྩ་ལྟུང་ཟེར་བ་དེ་བྱང་སེམས་ཀྱི་རྩ་བའི་གི་ལྟུང་བ་18། ཨ་ནི་ཉེས་བྱས་46ཟེར་ཡ་གི་བརྩི་ཡ་ཡོད་རེད། རྩ་ལྟུང་ཟེར་དུས་རྩ་བ་ཟེར་དུས་རུཊ། ཨ་ནི་ཁོ་སྡིག་པ་ཆེ་ག་དེ་ལབ་ཡོད་རེད། ཉེས་བྱས་ཟེར་བ་དེ་སྡིག་པ་ཆུང་ཆུང་དེ་ལབ་ཡོད་རེད། ད་བྱང་སེམས་ཀྱི་སྡོམ་པ་ལེན་ཚར་བའི་གཞུག་ལ་ཁས་ལེན་ཡོད་རེད། ད་སྡོམ་པ་ཡོད་རེད། ད་དེ་ཁས་ལེན་ཡོད་རེད། ད་རྩ་ལྟུང་སོགས་བཟུང་མ་ནུས་ན། ཁས་ལེན་ལེན་ལེན་ཅིག་ཨ་ནི་ཁྱོན་ནས་བཟུང་མ་ཐུབ་ན། སྡོམ་པ་དེ་ཚོ་ཁྱོན་ནས་བཟུང་མ་ཐུབ་ན། སངས་རྒྱས་ཀྱི། གཟིགས་ཟེར་དུས་བྱང་ཆུབ་སེམས་དཔའ་ཀྱི། བཅས་པ་ཀྱི། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀྱི། ལྷ་ཀྱི། བཅས་པའི་གི་འཇིག་རྟེན་མཐའ་དག་བསླུས་པར་འགྱུར་བས། བསླུས་ཟེར་བ་དང་མགོ་སྐོར་གཏོང་རེས་རོ། ཆིད་བྱེད་རེས། ཁྱོད་རང་གིས་གཅིག་གཅིག་བྱེད་ཀྱི་ཡིན། གཉིས་གཉིས་བྱེད་ཀྱི་ཡིན་ལ། ཨ་ནི་ཁྱོན་ནས་མ་བྱས་པ་ཡིན་ན་ཁོ་ཚོ་ལ་མགོ་སྐོར་གཏོང་བར་འགྱུར་གྱི་རེད། བསླུས་པར་འགྱུར་བ་སོགས། དགེ་བཤེས་ལགས་ལྷ་དང་། དགོངས་དག་དགེ་བཤེས་ལགས་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ལབ་ན་སེམས་ཅན་ཐམས་ཅད་ལ་གོ་དགོས་རེད། སེམས་ཅན་ཐམས་ཅད་ལ་གོ་རོ། ངས་ག་རེ་ཟེར་ན། འདི་རོ། འགྲོ་ཀུན་སྲིད་ཡིན་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པས་ཟེར། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར་སྲོག་གི་ཕྱིར་ཡང་མི་གཏོང་གསོལ་བ་ཅིག་ཁས་ལེན་ཚར་བ་ངེད་ཚོ་གི་རོ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐོབ་ནས་སྦྱིན་པ་གཏོང་། ཁོ་ཚོ་སློབ་སྦྱོང་ག་རེ་བྱས་པ་དེ་བྱེད་ཀྱི་ཡིན་ལབ་ཚར་བ། ཁས་ལེན་ཚར་བ། ཁས་ལེན་ཚར་བའི་གཞུག་ལ་ཨ་ནི། གཅིག་ལག་བསྟར་མ་བྱས་ན་གང་ག་མགོ་སྐོར་གཏོང་རེད། ཐམས་ཅད་མགོ་སྐོར་གཏོང་རེད་ཟེར་བ། མགོ་སྐོར་གཏོང་བས་བསླུས་པར་འགྱུར་བ་སོགས་ཉེས་དམིགས་མཐའ་ཡས་པས། མཐའ་ཡས་ལབ་དུས་ཨེན་ལེས་ལབ་རོ། མཐའ་ཟེར་བ་དེ་ང་ཚོ་མཐའ་ཀླས་པས། མཐའ་ཀླས་པ། ཤེས་པས། མཐའ་ཀླས་པ་ཟེར་དུས་མང་པོ་ཞིག་ལབ་ཟེར། འདི་མཐའ་ཀླས་པ་ཡས་པ་རེད་མི་འདུག་མཐའ་ཀླས་པ་ཟེར་ལབ། ཀ་ལབ་ད་ལ་ཟེར་ཀླས་ཟེར་ལབ་དུས་མང་པོ་ཞིག་ལབ་ཟེར། མཐའ་ཡས་པ། དགག་བྱ་ཆེ་ཞིང་དགོས་པ་ཆུང་བ་ལ་གང་སྟེ། ད་དེ་འདི་དགག་བྱ་ཆེ་དགོས་པ་ཆུང་ཟེར་དུས། དགག་བྱ་དང་དགོས་པ་ལ་ལྟ་དགོས་རེད་ཟེར་ལབ་འདུག་ངེད་ཚོ་ཨེ་རེད། ལས་ཀ་ག་རེ་བྱས་པ་ཡིན་ན། ཁེ་བཟང་དང་གྱོང་ལ་ལྟ་དགོས་རེད་ཟེར་ལབ་འདུག་ལས་ཀ་ག་རེ་བྱས་པ་ཡིན་ན་ཁེ་བཟང་མང་བ་འདུག་ན་དེ་ལས་ཀ་དེ་བྱས་བཞག་རྙོག་དྲ་ཏོག་ཙམ་མེད་ཆོག་ཏུ་ཡོད་མ་རེད། གྱོང་མང་བ་རང་འདུག་ན་དེ་ལས་ཀ་དེ་མ་བྱས་ཆོག་ཡོད་མ་རེད་ཟེར་ལབ་རོགས། དགག་བྱ་དང་དགོས་པ་ཟེར་བ་དེ་རེད་རོ། ཕན་ཐོགས་མང་བ་འདུག་ན་དེ་ལས་ཀ་དེ་བྱས་ཤོག་ཟེར་ལབ་འདུག་ངེད་ཚོ། ཨ་ནི། གྱོང་མང་བ་འདུག་ན་དེ་ལས་ཀ་དེ་མ་བྱེད་ལབ་འདུག་ཀམ་པེར་བྱེད་ཡ་རེད་ལབ་འདུག་ལས་ཀ་ག་རེ་ཡིན་ན། ཨ་ནི་ནོར་འཁྲུལ་མེད་ཆོག་ཡོད་མ་རེད། སྡུག་ག་མེད་ཆོག་ཡོད་མ་རེད། ཡག་ག་རྐྱང་རྐྱང་ཡོད་མ་རེད། སྡུག་ག་རྐྱང་རྐྱང་ཡོད་མ་རེད། དེ་གཉིས་ཨ་ནི་ག་རེ་ཤུགས་ཆེ་འདུག་ན་དེ་བྱེད་ཡ་རེད་ཟེར་ལབ་འདུག་དེ་བྱེད་འོང་དུས་ད། སྡོམ་པ་ཁྱོན་ནས་བཟུང་མ་ཐུབ་ན་ལབ་པར། སྡོམ་པ་ཁྱོན་ནས་བཟུང་མ་ཐུབ་ན་དགག་བྱ་ཆེ་ཞིང་དགོས་པ་ཆུང་བ་ལ་གང་སྟེ། དངོས་བརྒྱུད་ཀྱི། དངོས་བརྒྱུད་ཟེར་དུས། དངོས་ཟེར་བ་དེ་སོ་སོ་གི་དངོས་སུ་བླ་མ་དཔེ་ལྟ་རྒྱལ་བ་རིན་པོ་ཆེ་ལྟ་བུ་ལབ་རོགས། ངེད་ཚོ་དངོས་སུ་མཇལ་ཡོད་རོགས། རྒྱལ་བ་རིན་པོ་ཆེ། བརྒྱུད་པའི་གི་བླ་མ་ཟེར་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་བླ་མ་ཁྲི་བྱང་རིན་པོ་ཆེ་དང་གླིང་རིན་པོ་ཆེ་དང་། ཨ་ནི་ད་དེ་ནས་ཡ་དེའི་བླ་མ་ཇོ་བོ་རྗེ་ལ་སོགས་པ་དེ་བརྒྱུད་པའི་གི་བླ་མ་ཟེར་ཡ་དེ་ལབ་རོགས། ངེད་ཚོ་ཌའི་རེཀ་ཨིན་ཌའི་རེཀ་ཟེར་ཡ་ཇོ། འོ་དེ་འདྲའི་གི་བླ་མ་ལབ་རོགས། ཨ་ནི་བརྒྱུད་པའི་གི་བླ་མ་དམ་པ་རྣམས་ཀྱིས་རྡོ་རྗེའི་བློ་དང་བསྟུན་ཏེ་མཛད་པ་ཡིན་ནོ། ག་རེ་ཟེར་བ་ཡིན་ན། གང་ག་ལ་དེ་བྱེད་ཡ་ཡོད་མ་རེད་ཟེར། བྱང་སེམས་ཀྱི་སྡོམ་པ་སྤྲད་ཡ་ཟེར་ཡ། དབང་བསྐུར་ཡ་ཟེར་ཡ་དང་རྩ་ཆེན་པོ་རྐྱང་རྐྱང་བྱེད་ཡ་ཡོད་མ་རེད། ཕར་ཕྱོགས་ཀྱི་འདི་བཟུང་ཐུབ་ས་རེད་དམ་མ་རེད་ལྟ་གི་ལྟ་གི་བྱས་ནས། ཨ་ནི་བྱང་སེམས་ཀྱི་སྡོམ་པ་ལེན་ཡ་ཟེར་ཡ་འདྲ་བོ་འདྲ་དང་བྱང་སྡོམ་ལེན་ཡ་ཟེར། གཙོ་བོ་ཕར་ཕྱོགས་མི་དེ་ལ་ལྟ་དགོས་རེད། དེའི་སྡོམ་པ་བཟུང་ཐུབ་ས་རེད་དམ་མ་རེད། བཟུང་ཐུབ་མི་འདུག་ན། ཨ་ནི་དེ་ལ་དེའི་ཤུགས་བརྒྱབ་ནས་ཡིད་ཆེས་མེད་གཉིས་དབང་བསྐུར་ཡ་དང་བྱང་སེམས་སྡོམ་པ་གནང་ཡ་དང་དེ་ཚོ་བྱེད་ཀྱི་ཡོད་མ་རེད། དེ་མ་ཡིན་ཡིན་ཙང་དེ་འདྲ་ཅིག་ལབ་སོང་། ཁ་ཅིག་ལ་བྱང་སེམས་ཀྱི་སྡོམ་པ་དང་པོ་ལེན། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་རེད་ལབ་སོང་། དེ་ཚེ། ཁ་ཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེའི་འོག་ལ་བྱང་སེམས་ཀྱི་སྡོམ་པ་ལེན་གྱི་རེད་ལབ་སོང་། ད་གང་ཟག་འདྲ་མི་འདྲ་ཡོད་རེད་ལབ་སོང་། ཡ་ཅོ་གོང་དེ་ནས་ལས་གང་ཟག་ཁག་གཉིས་ཡོད་རེད་ལ། ཁག་གཉིས་ཡོད་དགོས་རྒྱུ་མཚན་དེ་དེ་རེད། ཁ་ཤས་ཀྱིས་སྡོམ་པ་བཟུང་ཐུབ་མ་རེད། སྡོམ་པ་བཟུང་མ་ཐུབ་པ་ཡིན་ཙང་དེ་ལ་སྡོམ་པ་མང་པོ་ཅིག་གནང་བྱ་བ་ཡིན་ན་མ་འོངས་པ་ལ་དེའི་སྡོམ་པ་བཟུང་མ་རེད། ཉེས་པ་མང་པོ་བསགས་འགྲོ་གི་རེད། དེ་ལ་སྡོམ་པ་མ་གནང་བྱ་བྱས་ན་ཡག་གི་རེད། ཁ་ཤས་ཀྱིས་སྡོམ་པ་བཟུང་ཐུབ་རེད། བཟུང་ཐུབ་པ་ཡིན་ཙང་། བྱང་ཆུབ་སེམས་དཔའ་མ་ཆགས་པའི་སྔོན་ལ་བྱང་སེམས་ཀྱི་སྡོམ་པ་མང་པོ་ལེན་བྱས་ན་དེ་ཡག་ག་ཡོད་རེད། དེ་ཡིན་པ་ཡིན་ཙང་། དེ་ཁོ་གང་ཟག་ལ་བསྟུན་ནས་བཤད་ཡག་རེད་མ་གཏོགས་པ་ལ་འདི་ཡོད་མ་རེད། སྐར་མ་ཁ་ཤས་ལྷག་འདུག་མི་འདུག་ངེད་ཚོ། ད་དེ་ནས་ལས་འདི་ཅི་རེད་ཤག་ད་དེ་ཚར་གི་འདུག་ད་ངེད་ཚོ། བྱང་སེམས་ཀྱི་སྡོམ་པ་ཟེར་བ་དེ། ད་འདི་འདི་རེད་ཤག་ད་ཞུ་ཞུ་ཚིག་འགྲེལ་མེད་ན་འགྲིག་ས་རེད། ད་ངེད་ཚོ་འདི་རེད་ཤག་ཨེ་འདྲས་ཀྱི་ཡོད་རེད། བར་སྐབས་ཀྱི་ཚིགས་སུ་བཅད་པ་ཟེར་བ་དེ་དཔེ་ཆ་དེ་ཚོ་ནང་ལ་སླེབས་རེད་མང་པོ། ག་རེ་ཟེར་ན། རྩོམ་རྒྱག་ཟེར་དུས་ད་ཁོ་རང་དབྱིངས་འདྲ་བོ་ཕར་ཕྱིན་ནས། ཨ་ནི་སྙན་ངག་བྲིས་རེད། སྙན་ངག་པ་དེ་ཚོ་ཁོ་རང་ཚོ། ད་ཁ་ཤས་ཀྱིས་གང་གི་ལུས་ཤེས་འདྲ་བོ་འདིའི་ནང་ལ་བླུགས་རེད། ཁ་ཤས་ཀྱིས་ད་ས་མེ་སོ་རྒྱག་ཡག་གི་ཆེད་དུ་རྩོམ་ཐུང་ཐུང་འདྲ་བྲིས་ཀྱི་རེད། ད་འདི་དེའི་ལམ་རིམ་གྱི་འགྲེལ་པ་དེ་དེ་འདྲ་གང་མ་རེད། གང་ཟག་ལྔ་པ་ཆེན་པོ་ཁོ་རང་གིས་བརྩམས་བཞག་རྒྱུ་རེད། ད་ག་ས། ད་ངེད་ཀྱིས་ཀློག་བཞག་ཡིན་ད་དེ། ད། དེ་ས་སྙན་ངག་གང་ཟག་ལྔ་པ་ཆེན་པོ་དེ་སྙན་ངག་མཁས་པ་ཞེ་པོ་རེད། དེ་བྱེད་དུས་ཞེ་པོ་ཅིག་ཚིག་འགྲེལ་ཐེབས་ས་མ་རེད་ངས། སྨྲས་པ། དེ་འདྲས་ཀྱི་ལབ་ཡིན་ད། ཉམས་མྱོང་གོ་ཡུལ་ཤར་བའི་མྱུ་གུ་དག་ཟེར་བ། ད་ང་རང་གི་ཉམས་མྱོང་བསགས་བཞག་ཆོག་གོ་བའི་གི་ཡུལ་ཟེར་ལབ་འོང་དུས་ཕར་ཕྱོགས་ཀྱི་སོ་སོ་གི་ཨན་ཌར་སི་ཊེན་ཌིང་ག་རེ་གོ་བསྡད་པ་དེ་སོ་སོ་གི་བློ་ལ་ཤར་བསྡད་ཆོག་དེ་མྱུ་གུ་ལྟ་བུ། ད་དེ་ལ་ཞིང་ཁ་ལ་སྐྱེས་བསྡད་ཆོག་མྱུ་གུ་ཟེར་ཡོད་རྩྭ་ལྟ་བུ་དེ་དེ་ལྟ་བུ་དཔེ་བཞག་པ་ཡིན་ན་ཟེར། ང་རང་གི་གོ་ཚུལ་ཤེས་ཚུལ་དེ་ཨ་ནི་མྱུ་གུ་ལྟ་བུ་ལ་དཔེ་བཞག་པ་ཡིན་ན་ཟེར་རོ། དཀའ་སྤྱད་བརླན་གཤེར་དྲོད་ཀྱིས་ཉེར་དམིགས་པས། མྱུ་གུ་དེ་ལ་ཆུ་བླུགས། ཨ་ནི་བརླན་ཟེར་བ་དེ་རློན་པ་ལབ་རོ། ཆུ་རློན་པ་བྱེད། གཤེར་ཟེར་བ་དེ་ད་དྲོད་འདྲ་བོ་དེ་ཏག་ཏག་ཅིག་དགོས་རོ། གྲང་མོ་ཆགས་པ་ཡིན་ན་མྱུ་གུ་སྐྱེ་གི་མ་རོ། ཨ་ནི་ཚ་བོ་ཞེ་པོ་ཆགས་ན་ཚིག་འགྲོ་རོ། བརླན་གཤེར་ཏག་ཏག་ཅིག་དགོས་རོ། དེ་བཞིན་དུ་ཨ་ནི་ང་རང་གི་དཀའ་ལས་བརྒྱབ་པ་ཡིན་ཟེར་རོ། དཀའ་སྤྱད་ཏག་ཏག་ཡོད་ཆོག་ཅེས། དཀའ་སྤྱད་བརླན་གཤེར་དྲོད་ཀྱིས་ཉེར་དམིགས་པས། ཆུ་དང་བརླན་གཤེར་ཡོད་པ་ཡིན་ན་ཨ་ནི་མྱུ་གུ་དེ་ཡག་པོ་ཡར་སྐྱེ་ཡོང་རོ། དེ་བཞིན་དུ་ང་རང་གི་ཧ་གོ་བསྡད་ཆོག་དེ་དཀའ་ལས་བརྒྱབ་པ་ཡིན་པ་ཡིན་ཙང་ ཨ་ནི་འབྲས་བུ་དེ་སྨིན་སོང་ཟེར་ང་རང་གི་རེད་བ། ཉེར་སྨིན་པས། རྟོགས་པ་ཚད་མེད་འབྲས་བུ་གཡུར་ཟ་བ་ཟེར་བ། ད་རྟོགས་པ་ཚད་མེད་ཟེར་སོ་སོ་གི་ཉམས་མྱོང་བསགས་བཞག་རྒྱུ་དེ་འབྲས་བུ་གཡུར་ཟ་བ་ཟེར་དུས་ཕུན་སུམ་ཚོགས་པ་ཟེར་ལབ་པ་རེད་བ། ད་ཞིང་ཁ་དེ་མར་བཏབ་བྱས་ཨ་ནི་དེ་ལ་ཆུ་བླུགས་བྱས་པ་ན་འབྲས་བུ་ཕུན་སུམ་ཚོགས་པ་ཅིག་སྐྱེ་གི་རེད་བ། འབྲས་དང་གྲོ་དང་ག་རེ་ཡིན་ན་དེ་ནང་བཞིན་ང་རང་གི་དཀའ་ལས་རྒྱབ་ང་རང་གི་ཧ་གོ་རྒྱུ་དེ་ཨ་ནི་བྱས་པ་ཡིན་ཙང་འབྲས་བུ་ཕུན་སུམ་ཚོགས་པ་ཅིག་གྱུར་སོང་། གཡུར་ཟ་བ་ཟེར་དུས་ཕུན་སུམ་ཚོགས་པ་ལབ་པ་རེད། ཐེག་གསུམ་སྤྱད་པ་བགྲོད་པ་གཅིག་པའི་ལམ། ད་རེད། ད་ནི་ང་ཚོ་ལ་ཡིན་པ་ཐེག་པ་གསུམ་དེ་ལ་ཨ་ནི་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ། སོ་སོ་སྐྱེ་བོ་འཕགས་པ། གང་ག་ལམ་ཀ་འདི་མ་གཏོགས་འགྲོ་ས་ཅིག་ཡོད་མ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འདི་མ་གཏོགས་པ་ལ་འགྲོ་ས་ཅིག་ཡོད་མ་རེད། ཨ་ནི་འདི་ལས་ལྷག་ས་འགྲོ་ས་ག་གེ་ཅིག་ཡོད་མ་རེད། ཐམས་ཅད་དེ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སངས་རྒྱས་ས་ལ་འགྲོ་དགོས་རེད། ལམ་ཀ་གཅིག་རེད། ང་ཚོ་གང་ག་ཁ་ཤས་ཉན་ཐོས་ལ་ཞུགས་ན་འདྲ། ཁ་ཤས་རང་རྒྱལ་ལ་ཞུགས་ན། ཁ་ཤས་སོ་སོ་སྐྱེ་བོ་ཡིན་ན། ཁ་ཤས་འཕགས་པ་ཡིན་ན། གང་ལྟར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་འགྲོ་ས་ལམ་ཀ་གཅིག་ལ་འགྲོ་དགོས་རེད། ང་ཚོ་བགྲོད་པ་གཅིག་པའི་བགྲོད་ཟེར་དུས་འགྲོ་ས་རེད་བ། གཅིག་པའི་གི་ལམ་ལམ་ཀ་གཅིག་རྐྱེན་ངན་ཐོག་ཏུ་བབས་པའི་མཚོན་རྣོན་པོ། ད་རྐྱེན་ངན་པ་འདྲ་བོ་དེ་འདྲས་བྱུང་བ་བྱས། དཔེར་ན་མྱུ་གུ་དེ་ལ་སྟོབས་ཤེད་ཀྱི་མཚོན་རྣོན་པོ་ཟེར་བ་གྲི་འདྲ་བོ་ངར་པོ་དེ་འདྲས་ཀྱིས་འཁྱེར་ཡོང་བ་ཡིན་ན་རེད་བ། མཚོན་རྣོན་པོ། འགྲོ་ན། ཕ་མར་ངེས་ལུགས་གཟུགས་དྲངས་ཡོང་ཟེར་བ། ད་དཔེར་ན་དེ་ང་ཚོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་བྲལ་ཡག་གི་ཆེད་དུ་ཁོང་ཁྲོ་སློང་ཡག་དང་མི་དཔེ་མ་རབས་དེ་འདྲས་བྱུང་སོང་བ་ཡིན་ན་ཡང་ད་ངས་གི་བྱང་ཆུབ་སེམས་དེ་གཏོང་གི་མེད་ཟེར་བ། མྱུ་གུ་དེ་གྲི་རྣོན་པོ་ཅིག་གིས་ཨེ་འདྲས་གཏུབ་ན་གཏུབ་མ་ཐུབ་པ་ནང་བཞིན་ངས་གི་ཁས་བླངས་བྱ་རྒྱུ་དེ་རྩ་བ་ཉིད་ནས་མེད་པ་བྱེད་གི་མེད་ཟེར་བ། སྙིང་རྗེའི་བདུད་རྩི་ལྷག་བསམ་འཆི་བ་མེད། སྙིང་རྗེ་ཟེར་བ་དེ་ད་བྱང་ཆུབ་སེམས་ཀྱི་ཡར་སྐྱེད་གཏོང་བྱེད་ཡོད་ན་མེད་ན་རོགས་པ་དེ་སྙིང་རྗེ་དེ་རེད་དོ། སྙིང་རྗེ་ཡོད་པ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་གི་འདུག་འོ་དེ་དཔེར་ན་ཆུ་ལྟ་བུ་ཡོད་ན་མྱུ་གུ་དང་དེ་ཚོ་སྐྱེ་ཡས་དེ་གཙོ་བོ་དེ་ཆགས་ཏེ་ཡོད་རེད། དེ་བཞིན་དུ་སྙིང་རྗེ་ཤུགས་ཆེན་པོ་ཅིག་ཡོད་ན་བྱང་ཆུབ་སེམས་དེ་མེད་པ་ཆགས་མ་རེད། ཨ་ནི་ངས་སྙིང་རྗེ་ལ་བརྟེན་ནས་བྱང་ཆུབ་སེམས་དེ་མུ་མཐུད་ནས་ག་ཚད་མི་དགོས་ག་ཚད་མི་དེ་ཚོ་གིས་ཅིག་བྱས་པ་ཡིན་ན་ངས་གཏོང་མེད། མི་འཆི་བ་འཆི་བ་མེད་པ། གྲུབ་ཟིན་རྒྱལ་སྲས་ནམ་མཁའི་པད་མོ་བཞིན། ད་སྔས་མ་རྒྱལ་སྲས་དེ་ཚོ་གིས་ནམ་མཁའ་ལ་མེ་ཏོག་སྐྱེ་བ་ནང་བཞིན་བྱང་ཆུབ་སེམས་དེ་ཚོ་ཉམས་ལེན་བྱེད་དེ་འདུག་དཔེ་རོ། ནམ་མཁའ་ལ་ད་ཀྱི་མེ་ཏོག་དེ་ཚོ་ཡར་ནམ་མཁའ་ལ་ཡར་སྐྱེ་ཡོང་བ་ཡིན་ན་ཁྲ་སིང་སིང་འདྲ་བོ་ཆགས་རོ་ཡ། ཤིང་སྡོང་དེ་ཚོ་ཡར་ནམ་མཁའ་ལ་ཡར་སྐྱེ་འོང་དུས་སྙིང་རྗེ་བོ་ཡོང་འདུག་འོ་དེ་ནང་བཞིན་བྱང་ཆུབ་སེམས་དཔའ་དེ་ཚོ་གིས་བྱང་ཆུབ་སེམས་དེ་ཉམས་ལེན་བྱས་ཡོད་རེད། ཐེག་ཆེན་ལམ་གྱི་གྲོགས་ཚོར་མཁའ་ལྟར་ཡངས། ད་ཐེག་པ་ཆེན་པོ་གི་ལམ་གྱི་འགྲོ་སྟངས་དེ་ནམ་མཁའ་ཡང་ནང་བཞིན་གུ་ཡངས་པོ་དེ་འདྲ་ཡོད་རེད། ཨ་ནི་དེ་ལ་བྱང་ཆུབ་སེམས་ཟེར་བ་དེ་ནམ་མཁའ་ནང་ལ་འདི་འདྲ་ཤིང་སྡོང་སྐྱེ་བ་ནང་བཞིན་མེ་ཏོག་སྐྱེ་བ་ནང་བཞིན་གུ་ཡངས་པོ་དེ་འདྲ་ཅིག་སོ་སོ་ཉམས་ལེན་བྱེད་ས་ཡོད་རེད། རྒྱལ་པོ་མཁས་པའི་གསུང་རབ་མཚོ་ལྟར་ཟབ། རྒྱ་གར་གྱི་དཔེ་ཆ་བོད་ཀྱི་དཔེ་ཆ་མཁས་པ་དེ་ཚོ་གིས་གསུངས་བཞག་ཆོག་དཔེ་ཆ་དེ་ཚོ་རྒྱ་མཚོ་ནང་བཞིན་དཔེ་གཏིང་ཟབ་པོ་ཞེ་པོ་ཅིག་ཧ་གོ་ཁག་པོ་འདུག་གཏིང་ཟབ་པོ་ཞེ་པོ་རེད་ཤག་ལས་སླ་བོ་ཅིག་ཧ་གོ་ཡ་རེད་མི་འདུག་གཏིང་དང་ཟབ། དེང་དུས་སྐྱེ་བོ་བློ་གྲོས་མུན་ལྟར་གནག་དེང་སང་མི་དེ་ཚོ་གི་རྣམ་འགྱུར་དེ་མུན་པ་ནང་བཞིན་གསལ་བོ་ཞེ་དྲག་མི་འདུག་ཨ་ནི་གོ་ཁག་པོ་རེད། རྒྱལ་པོའི་དཔེ་ཆ་དེ་ཚོ། མཁས་བླུན་ཕལ་གྱི་རྣམ་འགྱུར་རྩྭ་ལྟར་ཕྲ། དེ་རེད་རོ། མཁས་པོ་དང་མཁས་པ་ཟེར་དུས་མཁས་པའི་མིང་རེད། བླུན་ཟེར་བ་དེ་དེ་ས་དེ་ཙམ་གྱི་སྐྱོན་པོ་མེད་ཀྱོག་ལ། ཕལ་ཆེ་བ་དེ་གི་རྣམ་འགྱུར་ཁོ་རང་ཚོ་བརྩམས་ཆ་ཀྱོག་གི་དཔེ་ཆ་རྩོམ་པ་པོ་དེ་ཚོ་ལ་རྣམ་འགྱུར་དཔེ་རིག་པ་ཚ་བོ་ཞེ་པོ་འདུག་རྩྭ་ནང་བཞིན་དཔེ་ཕྲ་བོ་རིག་པ་ཕྲ་མོ་ཞེ་པོ་འདུག་ཟེར་དུས་རིག་པ་ཡག་པོ་ཞེ་པོ་ཡོད་པའི་སྐད་ཆ་རེད། ཤབ་པའི་སྐད་ཆ་བཤད་ཡོད་རེད། ཨ་ནི། དེ་ཕྱིར་བློ་དམན་རྣམས་ལ་དཀའ་བའི་བདུད། ད་དཔེ་ཆ་ལབ་བྱ་ཆོག་འདིའི་ནང་ལོགས་ལ་ལམ་རིམ་དཔེ་ཆ་དེ་ཚོ་ནང་ལབ་བྱ་ཆོག་ན་ཁག་པོ་ཞེ་པོ་ཅིག་འདུག་ཨ་ནི་དཔེ་ཆ་དེ་མཁྲེགས་པོ་ཞེ་པོ་འདུག་གཏིང་ཟབ་པོ་ཞེ་པོ་ཅིག་འདུག་ཡིན་པ་ཡིན་ཙང་ངེད་ཀྱིས་འགྲེལ་བཤད་དེ་བྱ་བ་ཡིན། བློ་དམན་ཟེར་དུས་རྣམ་དཔྱོད་ཞེ་དྲག་མེད་ཀྱོག་དེ་ཚོ་གི་དཀའ་བའི་གི་མདུད་པ་ཟེར་དུས། ཐག་པ་ཅིག་མདུད་པ་བརྒྱབ་བྱ་བ་ན་བཀྲོལ་ཐུབ་མི་འདུག་ཟེར། ངས་མདུད་པ་དེ་བཀྲོལ་བྱ་ཡོད། མདུད་པ་དེ་བཀྲོལ་བྱས་དུས་ཨ་ནི་ཅ་ལག་གང་ག་ལེན་ཆོག་ཆོག་འདྲ་བོ་ཆགས་ཏེ་ཡོད་ར། དང་པོ་དམ་བྱ་ཆོག་འདྲ་བོ་ཅིག་འདུག་ཟེར་ནས་ངས་གང་ག་མདུད་པ་བཀྲོལ་བྱ་ཡོད་ཟེར། ཨ་མདུད། ལེགས་བཤད་སོར་མོའི་འཕྲུལ་གྱིས་རབ་གྲོལ་བས། ཨ་ནི་དེ་ངས་བཤད་བྱ་ཆོག་དཔེ་ཆ་དེ་མདུད་པ་བརྒྱབ་ན་སེན་མོ་གིས་ཨེ་འདྲས་བྱས་ནས་བཀྲོལ་བྱ་རོགས་ཟེར། དེ་ནང་བཞིན་ངས་བཀྲོལ་བྱ་ཡོད་ཟེར། གསལ་བོ་དཔེ་བཟོ་བྱ་ཡོད་ཟེར། ལམ་རིམ་དེ་དེ་ཚོ་ནང་ལ་གོ་ཁག་པོ་ཡོད་ཀྱོག་དེ་ངས་གི་གོ་བདེ་བོ་བཟོ་བྱ་ཡོད་ཟེར། འདྲེན་པ་ལོགས་སྤྱོད་འཁོར་ལོ། བང་མཛོད་ནས་འདྲེན་པ་ཟེར་དེ་འདི་ལ་མིག་པ་དེ་ལ་རོ་འདྲེན་པ། ཨ་ནི་དེ་ལ་འདི་ནས་མར་བཤད་ཡོང་ཡོད་ར། སྐད་ཆ་བཤད་ཡོང་དུས་ལྔ་པ་ཆེན་པོ་གི་འདི་ནས་མར་ཁ། ཨ་ནི་ལོགས་སྤྱོད་འཁོར་ལོ་ཟེར་ལབ་འོང་དུས་དེ་ལ་ང་ཚོ་སྔགས་སྐད་ཆ་བཤད་ཡོད་རེད། དེ་ལ་འཁོར་ལོ་འཁོར་ལོ་ཡོད་ལ། དེ་ལ་འཁོར་ལོ་གཅིག་དེ་ལ་འཁོར་ལོ་གཅིག་རྩ་མདུད་འཁོར་ལོ་ཟེར་རྩ་ཚོ་མདུད་པ་ལྟ་བུའི་འཁོར་ལོ་དེ་འདྲ་ཡོད་ལ། འོ་འདི་ནས་མར་ངས་བཤད་བཞག་ཡོད་ཁ་ནས་མར། ཨ་ནི་ཤེས་ལྡན་འདོད་འཇོའི་དངོས་པོ་འཛད་དུ་མེད། ད་ཅི། ཤེས་པ་དང་རྣམ་འགྱུར་ད་ཁྱོད་རང་ཚོ་ཤེས་འདོད་ཡོད་ཀྱོག་དེ་ཚོ་ལ་ངས་གི་འདོད་འཇོ་གི་བ་ཟེར་བ་དེ་ག་ཚད་གི་ཤེས་འདོད་ཡོད་པ་ག་ཚད་གི་རིག་འདོད་ཡོད་ན་འཛད་ཡག་མེད་ཀྱོག་གི་སི་ཊོ་རི་ནང་ལ་ཅ་ལག་ལེན་པ་ནང་བཞིན་ལེན་ཆོག་ཆོག་ཡོད་ཟེར། འདིའི་ནང་ལ་ག་ཚད་ལེན་ན་ལེན་ཡག་ཡོད་ཟེར། ད་ཁྱོད་རང་ཚོ་རྣམ་འགྱུར་བེད་སྤྱོད་གཏོང་ཐུབ་ན་འདིའི་ནང་ལ་ལེན་ཡག་ཡོད་ཟེར། ཅེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་ཁོང་རང་གི་ ཁོ་རིག་ལ་ད་ཡག་པོ་ཞེ་པོ་ཅིག་དེ་བྲིས་ཤོག་ཟེར་དེ་འདྲས་ཅིག་གསུངས་འདུག་གངས་རི་ར་བས་བསྐོར་བའི་ཞལ་སྔ་ནས། ཕན་ཐོགས་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཁྱབ་པའི་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ད་རྗེས་མ་ང་ཚོ་འདི་ད་ལྟ་བྱང་སེམས་ཀྱི་རྩ་ལྟུང་18་ཟེར་ཡ་ཅིག་ཡོད་རེད། འདི་ངོ་སྤྲོད་དེ་བྱེད་ཡིན་ད་ང་ཚོ། བྱང་སེམས་ཀྱི་སྡོམ་པ་ལེན་ལེན་ལེན་བཟུང་ཡག་ག་རེ་ཡིན་ཧ་མ་གོ་ནི་མི་འདུག་ང་ཚོ་རྩ་ལྟུང་18་ཟེར་ཡ་ཅིག་ཡོད་རེད། སློབ་ཚན་རེ་རེ་ནང་ལ་ལྔ་ས་ལྔ་ས་འདྲའི་ངོ་སྤྲོད་བྱེད་དུ་འགྲོ་ཡིན་ད་ང་ཚོ། དེ་ཅིག་ཤེས་པ་ཡིན་ན་ཡང་རྩ་ལྟུང་བཟུང་ཡག་ད་ག་རེ་རེད་འདུག་ཧ་གོ་བ་ཡིན་ན། ཡང་བྱང་སེམས་ཀྱི་སྡོམ་པ་རྟག་པར་ལེན་བསྡད་ཡོད་རེད། ང་ཚོ་བཟུང་དགོས་ཡ་ག་རེ་རེད་འདུག་ཁ་ཤས་ཁ་ཤས་འགར་མི་གོ་བ་འགར་ཧ་མ་གོ་བ་འགར་དེ་ཅུང་མང་པོ་ཅིག་ཡོད་ར། སོ་སོ་ཧ་གོ་ན་བ་དེ་ད་འགར་དགོས་ཡ་གལ་མི་འདུག་བསམ་བཟུང་བསྡད་རོ། ཨ་ནི་ག་ལེ་ག་ལེ་རིམ་པས་རིམ་པས་ཀྱི་རྩ་ལྟུང་དེ་ཏེས་ཏེས་སུ་ངོ་སྤྲོད་བྱེད་གི་བྱེད་འགྲོ་ཡི་ད་དེ། ཚིག་འགྲེལ་གཅིག་པུ་མ་ཡིན་པ་མཚམས་མཚམས་ཡང་ཤོག་རྡོག་རྡོག་ཏེས་ཏེས་སུ་བཟོ་དགོས་འདུག་ང་ཚོ་སློབ་ཚན་ཆ་ཚང་ས་ས་དུས་སེམས་ནང་ལ་ཉར་ཡ་འོ་ཅོག་ཅིག་དགོས་འདུག་ཉར་ཡ་ཅིག་མེད་ན་སློབ་ཚན་འགྲོ་འགྲོ་འགྲོ་མཐའ་མེད་ལྟ་རྒྱུ། ང་ཚོ་ཕ་ཡུལ་ན་དེ་ལ་རེད། དྲེད་མོང་ཟེར་ཡག་ཅིག་ཡོད་རེད། དོམ་འདྲ་བོ་ནག་པོ་ཅིག་འདུག་རོ་ཡི་ག་དེ་གི་འཕྱི་བ་ཟིན་པ་ནང་བཞིན་ལ་རེད། འཕྱི་བ་ཟེར་ཡག་ཅིག་ཡོད་རེད། དེ་ས་འོག་ལ་འཛུལ་བསྡད་མཁན་ཅིག་ཡོད་རེད། འཕྱི་བ་ཟེར་ཡག་འོ་དེ་ཁོ་གིས་ཟེར་དགུན་ཁ་དེ་འདྲའི་གློག་བྱས་ནས་ཁོ་ཚོ་ཉལ་དེ་ས་ཟིན་འདུག་ཨ་ནི་གཅིག་ཟེར་དེ་བ་ལ་ཕར་གཡུག་དེ་ཤོར་འགྲོ་འདུག་ཡང་གཅིག་ཟེར་དེ་བ་ལ་ཕར་གཡུག་ཡང་གཅིག་ཟེར་ད་མེད་ད་ཅི་གཅིག་མ་གཏོགས་ལྷག་མི་འདུག་ཁོ་གང་ག་དེ་ལ་ཟེར་འདུག་དྲན་ད་ཨེ་འདྲ་རེ་རེ་ཅིག་ཤོར་འགྲོ་འདུག་ཡང་། དཔེ་དེ་ལ་ཡོད་རེད་དགེ་བཤེས་ལགས་འཕྱི་བ། རེད། འཕྱི་ཕྲུག་ཅིག་འཕྱི་བའི་པགས་པ་ཨེ། འཕྱི་ཕྲུག་ཆུང་ཆུང་ཅིག་འཕྱི་བ་ནང་བཞིན་ཅིག་རེད། ལ་སྐྱ་ཤད་ འཕྱི་ཕྲུག་འདྲ་པོ་ཅིག་ ཨ་ལས་སྐྱ་ཤད།